དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་རེས་གཟའ་ཉི་མའི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་དེ་རིང་རེས་གཟའ་ཉི་མ་རེད། ཨ་ནི་དེའི་ནང་ནས་ད་ལྟ་ང་རང་ཚོ་ཨ་ནི་བཙན་བྱོལ་འམ་སྐྱབས་བཅོལ་བོད་མིའི་སྤྱི་ཚོགས་ནང་ཨ་ནི་ད་ཅིག་སྤྱི་ཚོགས་ཀྱི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་ལ་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁ་སང་གུས་པས་འཕྲོད་བསྟེན་དང་འབྲེལ་བའི་གཏམ་བཤད་ཐད་གཏོང་འདི་ནང་ལ་ཕུལ་ཡིན། ཨ་ནི་དེ་རིང་ད་ཡང་བསྐྱར་དེ་རིང་འཕྲོད་བསྟེན་བཤད་པ་ཡིན་ན་ཏོག་ཙམ་ཅིག་ཉོབ་སི་སི་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་རིང་ང་རང་ཚོ་ཨ་ནི་ཅིག་སྐྱབས་བཅོལ་འམ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དང་མཐུན་པའི་ཨ་ནི་ང་རང་ཚོ་མི་མང་གིས་ནམ་རྒྱུན་དུ་ཆབ་སྲིད་ལ་དོ་སྣང་ག་འདྲས་བྱེད་དགོས་ཀྱི་ཡོད་མེད། འོ་འདི་འདྲས་ཅིག་སྐོར་ལ་ཆོལ་གསུམ་མི་མང་དང་ལྷག་པར་དབུས་གཙང་རྒྱ་ཆེའི་མི་མང་ངོས་ནས་གོང་ས་མཆོག་སྐུ་ཚེ་ཁོང་གི་དགོངས་གཞི་འདི་བརྟན་དགོས་ན་ཨ་ནི་ང་ཚོས་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་འོ་འདིའི་སྐོར་ལ་སྐད་ཆ་བཤད་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རེད་པ། ད་ག་ནང་བཞིན་ངས། ད་ག་ནང་བཞིན་ད་ལྟ་ངས་འདིའི་ནང་ལོགས་ལ་ཡུ་ཊུབ་ནང་ལོགས་ལ་འདི་བླུགས་བཞག་ཡོད། རྣམ་པ་ཚོས་འདི་གཟིགས་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ནི་རྒྱ་མིས་བོད་ལ་དབུ་མའི་ལམ་སྤྲོད་འདོད་ཡོད་ཟེར་ཡ་ཞིག་འོ་འདི་ཧང་སང་གི་གནད་འགག་ཆེན་པོ་རེད་རེད་བ། དེ་འདྲ་སོང་ཙང་ང་རང་ཚོ་གི་ཆབ་སྲིད་པ་ཡིན་པ་ཡིན་ནའི་རེད། ཨ་ནི་འཐབ་རྩོད་པ་ཡིན་པ་ཡིན་ནའི་རེད། བོད་པ་གཅིག་གི་ལ་རྒྱ་ཡོད་མཁན་ཡིན་པ་ཡིན་ནའི་རེད། ཨ་ནི་གཅིག་ང་རང་ཚོ་གི་བོད་པའི་གནས་སྟངས་དེ་ག་འདྲའི་རེད་འདུག་རྒྱ་མིས་འདི་ལ་ག་འདྲའི་ཅིག་ལྟ་སྟངས་བྱེད་ཀྱི་འདུག་གས། ཨ་ནི་ང་ཚོ་ལ་སྟོབས་ཤུགས་ག་རེ་འདུག་གས། རྒྱ་མི་ལ་སྟོབས་ཤུགས་ག་རེ་འདུག་གས། ང་ཚོ་ལ་རྒྱབ་སྐྱོར་ག་འདྲ་འདུག་གས། རྒྱ་མི་ལ་རྒྱབ་སྐྱོར་ག་རེ་འདུག་གས། འཛམ་གླིང་རྒྱལ་སྤྱིས་ང་ཚོ་ལ་ག་འདྲ་ལྟ་གི་འདུག་གས། དེ་ཚོའི་གནས་སྟངས་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོ་འདིའི་ནང་ལོགས་ལ་དྲི་བ་ག་རེ་བཏང་ཡོད་ནའི་དྲི་བ་བཏང་ཞུ་རོགས། དེ་འདྲ་སོང་ཙང་དེ་རིང་གི་འདི་ང་རང་ཚོ་བཙན་བྱོལ་བོད་མིའི་ཨ་ནི་ཅིག་བོད་པ་སྐྱབས་བཅོལ་བ་ཅིག་གི་འགན་ཡོད་པའི་སྐད་ཆ་བཤད་ཀྱི་ཡོད། དམངས་གཙོའི་ཐོབ་ཐང་ཡོད་པའི་སྐད་ཆ་བཤད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མས་སོ་སོ་གི་འགན་འཁྲི་ཡིན་བསམ་པ་ཅིག་བྱེད་དགོས་ཀྱི་ཡོད་རེད། འདི་ཆབ་སྲིད་པ་ཅིག་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད། འོ་འདི་དང་པོ་གསལ་པོ་བྱས་ནས་བཤད་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ད་ཅིག་ང་ཚོ་སྤྱི་ཚོགས་བོད་གཞིས་བྱེས་མཉམ་འཛོམས་ཅིག་མ་བྱུང་ན་བསམ་པའི་ཨ་ནི་ཅིག་ད་ཀྱི་གཟུགས་དེ་རྒྱ་མི་མ་ཡིན་པ་བོད་པ་བྱས། སེམས་ལ་རྒྱ་མི་ཞུགས་པ་བདུད་ཞུགས་པ་འདི་འདྲའི་དང་། ཨ་ནི་ཡང་ཅིག་དངོས་གནས་ཁོ་རང་གི་གནད་དོན་ཁྱོན་ནས་ཧ་མ་གོ་བ་འདི་འདྲ་ཡིན་པ་ཡིན་ན། ཨ་ནི་འདིའི་ནང་ལོགས་ལ་ངས་སྐད་ཆ་བཤད་ཡོང་དུས་ད་ནི་དངོས་གནས་ཁོ་རང་སྙིང་ལ་ཟུག་རྒྱག་གི་རེད། དེ་འདྲ་སོང་ཙང་ནི་རྣམ་པ་ཚོས་འདིའི་གནད་དོན་ཉན་པའི་སྐབས་ལ་ཨ་ནི་ཅིག་སེམས་ལྷོད་པོ་ཅིག་དང་ཨ་ནི་ང་རྒྱལ་དང་ཨ་ནི་རང་རྒྱལ་གཞན་ཕམ་དང་དེ་འདྲའི་འཁྱེར་ནས་ཡོང་རྒྱུ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་སྐད་ཆ་ཉན་པའི་བརྒྱུད་རིམ་ལ་ཨ་ནི་ཅིག་གནད་དོན་འདི་གཉིས་ཀ་ཟུར་ལ་བཞག་ནས་ཨ་ནི་དཔྱད་པ་བྱས་ནས་ཡོང་དགོས་ཀྱི་ཡོད་རེད། ངས་བཤད་པའི་འདི་ནས་མ་དཔྱད་པ་དེ་ཚོ་ལ་ག་འདྲའི་ཡོང་གི་འདུག་རེད་བ། དེ་འདྲ་སོང་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གལ་ཆེ་ཤོས་གཅིག་དགའ་འོས་པའི་གཏམ་གཅིག་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་ཚང་མ་ལ་རེད་བ། ད་རྒྱ་གི་རྒྱུག་ཁྱི་ཡིན་ན་གནས་ཚུལ་ཐ་དད་རེད། དོལ་འདྲེ་ཡིན་ན་གནས་ཚུལ་ཐ་དད་རེད། དེ་མིན་ཨ་ནི་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ཅིག་ཐུགས་ཀྱི་དགོངས་གཞིའི་བར་ལ་འགྲོ་མཁན་ཡིན་པ་ཡིན་ནའི་རེད། གང་ལྟར་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ཅིག་ཆོས་ཀྱི་སློབ་མ་ཡིན་པ་ཡིན་ནའི་རེད། འོ་ང་རང་ཚོ་སྤྱི་བོ་གནམ་བསྟན་ཚང་མ་ལ་དགའ་འོས་པའི་གཏམ་གཅིག་ང་རང་ཚོ་ལ་དཔོན་པོ་བཟང་པོ་འཕགས་པ་སྤྱན་རས་གཟིགས་ལྟ་བུ་ཅིག་ཡོད་རེད། ད་ག་ནང་བཞིན་ཁོང་གིས་ད་ད་རིང་ཉེ་ཆར་རང་མོན་གྷོ་ལ་ཨ་ནི་ཅིག་ཐེངས་གཅིག་མ་རེད་གཉིས་མ་རེད་གསུམ་བཞི་ཅིག་ཨ་ནི་ང་ལོ་130་ལྷག་བཞུགས་ཀྱི་ཡིན་གསུངས་ནས་ཨ་ནི་ང་རང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་དངོས་གནས་ཁོ་རང་གི་ད་ཅིག་སེམས་ལ་གཡོ་འགུལ་ཐེབས་ཡག་གི་རང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་གནད་དོན་དང་བོད་ཀྱི་ལ་རྒྱ་མེད་མཁན་ཚོ་ལ་དངོས་གནས་ཀྱི་ཟོག་པོའི་ནང་ལ་བ་སྤུ་ལངས་ཡག་གི་བཀའ་མོལ་དེ་འདྲ་གསུངས་ཡོང་དུས་ད་ནི་ཨ་ནི་འདི་ང་ཚོ་སེམས་ཤུགས་དེ་ཆེ་རུ་འགྲོ་དགོས་ཡག་ཅིག་དང་ང་ཚོ་གི་བོད་ཀྱི་ཨ་ནི་ཅིག་བླ་མ་ཅིག་ལ་ཆ་བཞག་ནའི་རེད། དབུ་ཁྲིད་ཅིག་ལ་ཆ་བཞག་པ་ཡིན་ནའི་ནི་ཁོང་གིས་དངོས་གནས་ཁོ་རང་གི་ད་ཅིག་ཐུགས་ཀྱི་དགོངས་གཞི་ཟེར་ནའི་རེད། ཁོང་གིས་ཅིག་ཞུམ་མེད་ཀྱི་སྙིང་སྟོབས་ཟེར་ནའི་རེད། འོ་འདི་ག་འདྲས་ཤིག་འདི་ང་ཚོ་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་ད་ང་ཚོས་རྒྱལ་དབང་དོན་གྱི་བདག་པོ་མཆོག་དགུང་ལོ་130་ལྷག་ཁོང་གིས་བཞུགས་ཀྱི་ཡིན་ཟེར་ཞལ་བཞེས་གནང་བ་འདི་ཨ་ནི་ཁོང་གི་དགོངས་གཞི་འདི་འགྲུབ་ཡག་གི་ཆེད་དུ་ ཁོང་གི་སྐུ་ཚེ་ག་ཚོད་ཀྱི་མང་བརྟན་པ་ཡིན་ནའི་དེ་ཙམ་གྱིས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་འདི་ཨ་ནི་དཀའ་ངལ་ཉུང་བ་དང་སེལ་ཡག་མགྱོགས་པ་དང་འོ་འདི་འདྲའི་གི་གནད་དོན་ཆེན་པོ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ཁོང་གི་དགོངས་གཞི་འདི་སྒྲུབ་ཡག་ཆེད་དུ་དང་པོ་ང་རང་ཚོ་ཆོལ་ཁ་གསུམ་གྱི་མདོ་དབུས་ཁམས་གསུམ་གྱི་སྐྱབས་བཅོལ་ནང་ལ་བསྡད་མཁན་གྱི་བོད་པ་ཚོ་གི་ག་རེ་བྱེད་དགོས་རེད་པས། བོད་ནང་ལ་བཞུགས་མཁན་བོད་པ་ཚང་མས་ཀྱི་བྱེད་ཀྱི་ཡོད་རེད། ད་མདོ་དབུས་ཁམས་གསུམ་ཚང་མས་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་བཞིན་དུ་འགྲོ་གི་ཡོད་རེད། ད་སྐྱབས་བཅོལ་ནང་བསྡད་མཁན་གྱི་མི་རེ་ཟུང་ཅིག་གིས་རེད་པ། ད་ང་རང་ཚོ་དབུས་གཙང་གི་མི་རེ་ཟུང་ཅིག་མདོ་སྨད་ཀྱི་མི་རེ་ཟུང་ཅིག་ཨ་ནི་མདོ་སྟོད་ཀྱི་མི་རེ་ཟུང་ཅིག་གིས་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་རེད། འདི་ང་རང་ཚོ་ད་ཅིག་བློ་གཟུ་བོར་གནས་བསྡད་མཁན་ཚང་མས་ཧ་གོ་བའི་ཐོག་ནས་རྒྱལ་བ་དོན་གྱི་བདག་པོ་མཆོག་གི་ཨ་ནི་ཅིག་དགོངས་གཞི་དང་མཐུན་པའི་ཨ་ནི་ཅིག་ཆབ་སྲིད་ཀྱི་མི་སྣ་བྱེད་ཀྱི་ཡིན་ཟེར་མཁན་སྲིད་སྐྱོང་། སྲིད་སྐྱོང་ལྟ་བུ་ཅིག་ག་འདྲས་ཤིག་གདམ་དགོས་ཀྱི་ཡོད་རེད་ལབ་ཡིན་ན། སྲིད་སྐྱོང་ལྟ་བུ་དེ་ཚོ་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དང་མ་མཐུན་པའི་གི་ལས་ཀ་བྱེད་མཁན་ཅིག་བྱུང་པ་ཡིན་ན་རྒྱལ་བ་དོན་གྱི་བདག་པོ་མཆོག་ཐུགས་ཕམ་ཡོང་གི་རེད། དེ་འདྲ་བའི་ཐུགས་ཕམ་དེ་གིས་ཁོང་གི་སྐུ་ཚེ་ལ་བར་ཆད་ཡོང་མི་སྲིད་པ་མ་རེད། ད་ག་ནང་བཞིན་ང་རང་ཚོ་གི་དཔྲལ་ཀོག་སྒང་ལ་ཡོད་པའི་ཨ་ནི་བསོད་ནམས་འདི་ཁྲིད་སྲིད་ཀྱི་རེད། ད་ག་ནང་བཞིན་སྤྱི་འཐུས། སྤྱི་འཐུས། ང་རང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་སུ་འདྲ་ཅིག་ཡིན་པ་ཡིན་ནའི་རེད། ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཡིན་ནའི་རེད། ཨ་ནི་ཡོ་རོབ་དང་དེ་འདྲའི་གི་སྤྱི་འཐུས་ཡིན་པ་ཡིན་ནའི་རེད། སྤྱི་འཐུས་ག་འདྲའི་ཡིན་པ་ཡིན་ནའི་ད་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དང་དགོངས་གཞི་དང་མཐུན་པའི་ཨ་ནི་སྤྱི་འཐུས་གདམ་དགོས་ཀྱི་ཡོད་རེད་མ་གཏོགས་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན། བཀའ་དེ་ལ་ཨ་ནི་ཡིད་ཆེས་མེད། འབྲས་བུ་ཐོབ་ཡོད་མ་རེད་ཟེར་མཁན་ལ་སོགས་པ་འདི་འདྲའི་གི་སྤྱི་འཐུས་ང་ཚོའི་གྲོས་ཚོགས་ནང་སྤྱི་འཐུས་གྲངས་ཀ་ཐེབས་ཡག་ཡོད་རེད། འདི་ཚོ་ལ་ང་ཚོས་དུས་ནམ་ཡང་རྒྱབ་སྐྱོར་བྱེད་རྒྱུ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། ད་རྒྱུ་མཚན་དེ་ལ་བརྟེན་ནས་དེ་ཚོས་གང་བྱུང་མང་བྱུང་གྲོས་ཚོགས་ནང་ལོགས་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་ཨ་ནི་རང་དབང་ཡོད་དུས་འདི་ཁྲིམས་ལ་གཏུག་ཡག་གི་གཞི་ཅིག་མེད་དུས་ད་ནི་གང་བྱུང་མང་བྱུང་བཤད་ནས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཐོན་ཡོང་གི་འདུག་དཔེར་ན་ད་ལྟ་ང་རང་ཚོ་གི་དགེ་ལུགས་ཀྱི་སྤྱི་འཐུས་གཉིས་ཀྱི་ཐོག་ལ་སྤྱི་འཐུས་གཉིས་ཀྱིས་དེ་སྔ་གྲོས་ཚོགས་ནང་ལ་སྐད་ཆ་གང་བྱུང་མང་བྱུང་བཤད་ནས་ད་གནས་ཆུང་གི་དེ་ནས་མར་བཀའ་ལུང་ཕེབས་ནས་ད་དགེ་ལུགས་ཀྱི་དགོན་སྡེ་ཁག་གི་འདི་འདྲའི་བཏང་ནས་ད་འདིའི་བར་དུ་ལ་ཡང་དགེ་ལུགས་དང་གནས་ཆུང་བར་དུ་དཀྲུག་ཡག་དང་དགེ་ལུགས་དང་དགེ་ལུགས་བར་དུ་དཀྲུག་ཡག་གི་ཨ་ནི་བསམ་སྦྱོར་ངན་པ་དེ་འདྲའི་གི་དེ་ཅིག་མང་པོ་བྱས་ཡོང་གི་འདུག་འོ་འདི་དང་འདི་འདྲ་བའི་གནས་ཚུལ་གྱིས་ང་ཚོ་ལ་བར་ཆད་ཟེར་ཡ་དེ་འདི་ལ་བར་ཆད་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ཡིན་ནའི་རེད། མདོ་སྨད་ཀྱི་སྤྱི་འཐུས་ཡིན་ནའི་རེད། དབུས་གཙང་གི་སྤྱི་འཐུས་ཡིན་ནའི་རེད། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ནའི་རེད། ད་ཆོས་ལུགས་འམ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ནའི་རེད། ཡོ་རོབ་དང་ཡོ་རོབ་ཨ་རི་ལ་སོགས་པ་བྱང་ཨ་རི་ལ་སོགས་པ་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་རབ་བྱུང་རབ་ལ་བྱུང་པ་ཡིན་ན་དབུ་མའི་ལྟ་བ་གཤག་བཅོས་བྱེད་མཁན་གྱི་གང་ཟག་ཤ་སྟག་ཅིག་སླེབས་ཐུབ་ན་ཡག་པོ་ཡོད་རེད། རེད་པ། གལ་སྲིད་དེ་མ་བླུགས་པ་ཡིན་ནའི་ནི་རང་བཙན་ལྟ་གྲུབ་པ་བླུགས་པ་ཡིན་ནའི་རང་བཙན་ཁ་ལ་འཁྱེར་མཁན། རང་བཙན་གྱི་ལྟ་གྲུབ་ཀྱིས་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་འགོག་རྐྱེན་སྤྲད་མཁན། རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་ལ་འགོག་རྐྱེན་སྤྲད་མཁན། བོད་མི་མང་སྤྱི་འཐུས་ཀྱི་ཨ་ནི་གཏན་འབེབས་སྤྱི་མོས་ཀྱིས་གཏན་འཇགས་བྱས་པའི་བོད་མིའི་འཐབ་རྩོད་ཀྱི་ལམ་ཁ་འདི་ལ་འགོག་རྐྱེན་སྤྲད་མཁན། འོ་རང་བཙན་ཁ་འཁྱེར་བ་འདི་འདྲའི་གི་རིགས་བླུགས་པ་ཡིན་ན་ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ནུས་པ་མེད་པ་བཟོ་མཁན་གྱི་རང་བཙན་ཁ་འཁྱེར་བ་དེ་ཚོ་བླུགས་པ་ཡིན་ན་ང་ཚོ་གི་ཨ་ནི་ཅིག་དངོས་གནས་ཁོ་རང་གི་ད་ང་ཚོ་ནོར་ཚར་བ་རེད། རྒྱལ་བའི་སྐུ་ཚེ་ལ་བར་ཆད་ཡོང་གི་རེད། དེ་འདྲ་སོང་ཙང་འདི་ངེས་པར་དུ་ང་ཚོ་ཤེས་དགོས་ཀྱི་ཡོད་རེད། ངས་རང་བཙན་འཐབ་རྩོད་པ་མ་བླུགས་ཟེར་གྱི་མེད། རང་བཙན་འཐབ་རྩོད་པ་བླུགས་པ་ཡིན་ན་རང་བཙན་འཐབ་རྩོད་པའི་ངོ་བོ་སྒང་ནས་དབུ་མའི་ལམ་གྱི་སྲིད་བྱུས་དང་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི། ལྷག་པར་དུ་གཞིས་བྱེས་མཉམ་འཛོམས་ཡོང་ཡག་ལ་ཨ་ནི་ཅིག་མཐུན་འགྱུར་བྱེད་མཁན་དགེ་མཚན་སྒྲུབ་མཁན་གྱི་རང་བཙན་འཐབ་རྩོད་པ་བླུགས་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་གྲོས་ཚོགས་ནང་ལ་ཡོད་པའི་ད་ལྟའི་རང་བཙན་འཐབ་རྩོད་པ་དེ་ཚོའི་གྲངས་མི་ཉུང་ཤས་ཅིག་རང་བཙན་ཁ་འཁྱེར་བ་རེད་མ་གཏོགས་དོན་དམ་པའི་རང་བཙན་འཐབ་རྩོད་པ་མ་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ང་ཚོ་སེམས་ལ་བཞག་དགོས་འདུག་རེད་བ། འདི་སེམས་ལ་མ་བཞག་པ་ཡིན་ན་ད་ང་ཚོ་གི་ཨིན་ཅིག་གཉན་འཕྲང་གི་དུས་ཚོད་དེ་ད་ད་ལྟའི་དུས་ཚོད་དེ་ལ་རེད། ང་རང་ཚོ་གི་2090འི་བར་དུ་དེ་ཚོ་ལ་གཉན་འཕྲང་གི་དུས་ཚོད་གཉན་འཕྲང་གི་དུས་ཚོད་བཤད་བསྡད་ཡོད་རེད། དེ་དུས་གཉན་འཕྲང་གི་དུས་ཚོད་མ་རེད། ད་གཉན་འཕྲང་གི་དུས་ཚོད་འདི་རེད། གང་ཟེར་ན་རྒྱལ་བ་དོན་གྱི་བདག་པོ་མཆོག་དགུང་གྲངས་90ལ་ཕེབས་ཡོད་རེད། ད་དུང་གི་ཁོང་གི་ཅིག་ཞུམ་མེད་ཀྱི་སྙིང་སྟོབས་འམ་ཨེ་ནི་བོད་ལ་གཟིགས་པ་ཆེན་པོས་ཨེ་ནི་130བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད་པ། ད་དེ་འདྲ་བའི་ཁོང་གི་ཨེ་ནི་ཅིག་ད་ག་རེ་ཞུ་དགོས་རེད། ཞེ་ས་ཞུས་པ་ཡིན་ན་ད་ཅིག་ཐུགས་ཀྱི་ང་རང་ཚོ་ལ་གཟིགས་པ་ཆེན་པོ་འདི་ང་ཚོས་དུས་ནམ་ཡང་ཨེ་ནི་ཅིག་ཆུད་ཟོས་སུ་གཏང་རྒྱུ་ཡོད་མ་རེད། དེ་འདྲ་སོང་ཙང་ད་ད་ལྟ་ང་ཚོ་ལ་ང་རང་གི་དུས་བལྟས་པ་ཡིན་ན་དུས་ཚོད་ད་ལྟ་འདུག་ད་དུང་གི་ར། དེ་འདྲ་སོང་ཙང་གནས་ཚུལ་དེ་ཚོའི་གྲངས་དེ་ཨེ་ནི་ས་ཡིག་རྒྱག་ཐེངས་གཅིག་གི་ཁྱད་པར་འགྲོ་གི་རེད། རེད་པ། ཆབ་སྲིད་ཀྱི་འཕོ་འགྱུར་ཟེར་ཡག་དེ་ཚོའི་གྲངས་ས་ཡིག་དང་ས་ཡིག་གི་ཁྱད་པར་འགྲོ་གི་ཡོད་རེད། འདུག་བལྟས་པ་ཡིན་ན་ཨེ་ནི་ལོ་ནས་ལོ་འགོར་འགྲོ་ཡག་དེ་འདྲ་ཡོད་རེད་དེ། སྐབས་གཅིག་ལ་ཨེ་ནི་ཉི་མ་གཉིས་གསུམ་ནང་ལ་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་ཞེ་པོ་དེ་འདྲ་ གཙང་སེལ་ཆགས་འགྲོ་གི་རེད། འོ་འདི་འདྲའི་གི་གནས་ཚུལ་ལ་བསམ་བློ་བཏང་ནས་ཨ་ནི་ང་ཚོས་ད་ང་རང་ཚོ་གི་སྲིད་སྐྱོང་ཡིན་ནའི་རེད། ཨ་ནི་ཅིག་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་གྱི་སྲིད་སྐྱོང་དགོས་ཀྱི་ཡོད་རེད། སྲིད་སྐྱོང་དགོས་ཉིད་ཀྱི་འདྲ་དགོས་ཀྱི་ཡོད་མ་རེད། དབུ་མའི་ལམ་ལས་ཡིན་མདོག་མདོག་རང་བཙན་ལས་ཡིན་མདོག་མདོག་ལྷག་པར་དུ་ཨ་ནི་རང་བཙན་ཁ་འཁྱེར་བ་དེ་ཚོ་མཉམ་དུ་ག་དུས་ནས་བཟའ་བཏུང་དང་ཨ་ནི་ཅིག་མཉམ་ཟ་མཉམ་འདུག་བྱེད་མཁན་དེ་ཚོ་དང་ཨ་ནི་ད་ག་ནང་བཞིན་དོལ་འདྲེ་དང་ཨ་ནི་ཅིག་མཉམ་ཟ་མཉམ་འདུག་བྱེད་མཁན་གྱི་དངོས་ཤུགས་བརྒྱུད་གསུམ་ནས་མཉམ་ཟ་མཉམ་འདུག་བྱེད་མཁན་གྱི་སྲིད་སྐྱོང་ང་ཚོ་ལ་རྩ་བ་རང་ནས་དགོས་ཀྱི་ཡོད་མ་རེད། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་ཀྱི་ནང་ལོགས་ཡིན་པ་ཡིན་ནའི་རེད། མདོ་དབུས་ཁམས་གསུམ་གྱི་སྤྱི་འཐུས་ནང་ལོགས་ཞུ་བསྡད་ཀྱི་ཡོད་ངེས་རེད་བ། དེ་འདྲ་སོང་ཙང་ཨ་ནི་རང་བཙན་པ་ཡིན་པ་ཡིན་ན་ད་ངས་ཁྱེད་རང་ཚོ་ལ་དཔེ་ཆུང་ཆུང་བཞག་གོ། སྤྱི་འཐུས་ནང་ལོགས་ལ། ད་ལྟ་ཨོ་སི་ཀྲོ་ལི་ཡ་གི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ཁོ་རང་ང་རང་གི་འདུག་བལྟས་པ་ཡིན་ན་ཁོ་རང་གི་ལྟ་བ་འདི་རང་བཙན་མེད་ན་བསམ་གྱི་འདུག་ཡིན་ནའི་ཁོ་རང་གི་དབུ་མའི་གི་སྤྱི་འཐུས་ཀྱི་ནང་ལ་ལངས་ནས་དབུ་མའི་ལམ་གྱི་སྒྲིག་གཞི་དེ་ལ་ཤར་བསྐྱོད་བྱེད་ཡ་དང་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ཕར་འགྲོ་ནས་རང་བཙན་དང་འབྲེལ་བའི་ལས་དོན་ག་རེ་སྤེལ་བ་ཡིན་ནའི་དབུ་མའི་ལམ་གྱི་རྒྱབ་སྐྱོར་ལ་ནུས་པ་ལ་ཕན་ཐོགས་ཡོད་པའི་ཨ་ནི་ཅིག་རང་བཙན་གྱི་ལས་འགུལ་ཡང་ཀྱང་སྤེལ་གྱི་འདུག་ཨ། ཁོ་རང་གི་ལྟ་གྲུབ་འདི་ཚོ་གནད་འགག་ཆེན་པོ་རེད། ང་ཚོ་གཞོན་སྐྱེས་ཚོ་ཤེས་དགོས་ཀྱི་ཡོད་རེད་བ། ཨ་ནི་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཁག་ཅིག་ཡོད་རེད། རང་བཙན་ལྟ་གྲུབ་ཀྱི་ཁ་ནས་འཁྱེར་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་སྡུག་ཅག་ཡིན་པ་ཅིག་དང་། རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དེ་ཨ་ནི་དགོངས་གཞི་དེ་བེད་སྤྱོད་ལོག་པ་བཏང་ཡག་ཅིག་དང་། ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཨ་ནི་ཅིག་ག་དུས་ཡིན་ནའི་གཞིས་བྱེས་མཉམ་འཛོམས་མ་བྱུང་ན་བསམ་པའི་ཀུན་སློང་ཡོད་མེད་དང་བསམ་བསམ་གྱི་དོགས་པ་ཡོད་མཁན་གྱི་རང་བཙན་ཁ་འཁྱེར་བ་འདི་ཚོ་གིས་ཨ་ནི་ང་ཚོའི་གི་ད་ལྟ་བར་དུ་སྤྱི་ཚོགས་དཀྲུགས་བསྡད་ཡོད་རེད། ད་ལྟ་བར་དུ་ཅིག་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ལ་མང་པོ་ཅིག་གི་འབྲས་བུ་ཐོན་ཡོད་མ་རེད། འབྲས་བུ་ཧང་སང་ཡང་ཐོན་ཡོད་རེད། འབྲས་བུ་ཐོན་ལ་ཉེ་བ་མང་པོ་ང་རང་ཚོ་གི་རང་བཙན་ཁ་འཁྱེར་བའི་དཀྲུག་ཤིང་བརྒྱབ་ནས་ཨ་ནི་འབྲས་བུ་ཐོན་ཐུབ་ཡོད་མ་རེད་མ་གཏོགས་གཞན་འབྲས་བུ་ཐོན་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་སྲིད་སྐྱོང་དང་ཨ་ནི་ཅིག་ད་མི་མང་ཚོ་གིས་ཤེས་དགོས་ཡ་དེ་ག་རེ་རེད། ཨ་ནི་ཁོ་ངའི་ཕ་ཡུལ་གཅིག་པ་རེད། ཁོ་ང་ཚོའི་ལུང་པ་གཅིག་པ་རེད། ཁོ་དང་ང་ལྟ་བ་གཅིག་པ་རེད་ཟེར་ལབ་ཡིན་ན་ཁྱེད་རང་གིས་བོད་མིའི་འགན་འཁྱེར་གྱི་ཡོད་མ་རེད། བོད་མི་རིགས་བོད་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་གི་དཀའ་སྡུག་དེ་ཁྱེད་རང་གི་སེམས་ནང་ལོགས་སླེབས་ཀྱི་ཡོད་མ་རེད། ཁྱེད་རང་གི་ཕྲག་པ་ལ་འཁྱེར་གྱི་ཡོད་མ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པའི་ཨ་ནི་ཅིག་ཐུགས་རྗེའི་གཟིགས་པ་དེ་ཁྱེད་རང་གིས་བཀའ་དྲིན་རྗེས་དྲན་ཞུ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་། ཁོ་ང་གི་ཕྱོགས་རེད། ཁོ་ང་གི་ཕྱོགས་རེད། ཁོ་དང་ང་རང་བཙན་ལྟ་གྲུབ་གཅིག་པ་རེད། ཁོ་དང་ང་དབུ་མ་ལྟ་གྲུབ་གཅིག་པ་རེད་མ་ལབ་བྱས། མི་འདི་གིས་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་ཅིག་ཡིན་པ་ཡིན་ན་འོ་ད་འདི་ལ་ཁྱེད་རང་འོས་འཕེན་རྐྱང་བྱེད་དགོས་རེད། འོ་འདི་མ་གཏོགས་འོ་ཁོ་ང་ཚོ་མདོ་སྟོད་གཅིག་པ་རེད། ཁོ་ང་ཚོ་དབུས་གཙང་གཅིག་པ་རེད། ཁོ་ང་ཚོ་མདོ་སྨད་གཅིག་པ་རེད། ཁོ་ང་ཚོ་ཆོས་ལུགས་གཅིག་པ་རེད་ལབ་ཡིན་ན་ནོར་བ་རེད། དེ་འདྲ་སོང་ཙང་དེ་ལ་སྤྱི་པ་གི་མི་གདམ་གི་ཡོད་རེད་མ་གཏོགས་ཁྱེད་རང་ཚོ་མདོ་སྟོད་གཅིག་པའི་མི་གདམ་གི་ཡོད་མ་རེད། ཁྱེད་རང་ཚོ་དབུས་གཙང་གཅིག་པའི་མི་གདམ་གི་ཡོད་རེད་མ་རེད། ཁྱེད་རང་ཚོ་མདོ་སྨད་གཅིག་པའི་མི་གདམ་གི་ཡོད་མ་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་མདོ་སྨད་དང་མདོ་སྟོད་གཉིས་ཀྱི་ཞེན་ཁོག་ནག་པོ་མང་པོ་བྱས་ཡོད་རེད། འདི་མ་བྱེད་ན་ཡག་པོ་ཡོད་རེད་ད། རེད་པ། མ་བྱེད་རོགས་བྱེད་ཞུ་གི་ཡིན། དབུས་གཙང་གི་ད་ལྟ་བར་དུ་རྒྱ་ཆེའི་མི་མང་གིས་ཞེན་ཁོག་རྩ་བ་རང་ནས་བྱས་ཡོད་མ་རེད་ད། དབུས་གཙང་གི་རྒྱ་ཆེའི་མི་མང་གིས་ཞེན་ཁོག་བྱས་པ་ཡིན་ན་ཨ་ནི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་སྲིད་ཁྲི་ཟུར་ལ་ཐེངས་གཉིས་ཕེབས་ཡག་གི་གོ་སྐབས་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་དབུས་གཙང་རྒྱ་ཆེའི་མི་མང་གིས་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ཅིག་སྒྲུབ་ཐུབ་ན་བསམ་པའི་ཅིག་གནས་ཚུལ་མི་དེ་གི་དངོས་ཡོད་ཀྱི་གནས་ཚུལ་ཧ་མ་གོ་ནས་མི་དེ་ལ་རྒྱབ་སྐྱོར་བྱས་ནས་གང་ལྟར་ཨ་ནི་ཅིག་མདོ་སྟོད་ཀྱི་མི་གཉིས་བཀའ་བློན་ཁྲི་པ་དང་སྲིད་སྐྱོང་ལ་བསྐོས་ཡོད་རེད། མདོ་སྨད་ཀྱི་མི་གཅིག་ཨ་ནི་སྲིད་སྐྱོང་ལ་བསྐོས་ཡོད་རེད། འདི་དབུས་གཙང་རྒྱ་ཆེའི་མི་མང་གིས་ཨ་ནི་ད་ལྟ་བར་དུ་གཞུང་དྲང་པོར་གནས་པའི་དཔང་རྟགས་དེ་འདི་རེད། དེ་འདྲ་སོང་ཙང་ཨ་ནི་མདོ་སྟོད་མི་མང་ཡིན་ནའི་རེད། མདོ་སྨད་མི་མང་ཡིན་ནའི་རེད། ཞེན་ཁོག་ནག་པོ་ཆོལ་ཁའི་ཆོལ་ཞེན་གྱི་ཞེན་ཁོག་ནག་པོ་འདི་ད་ང་ཚོ་ལ་མ་བྱེད་པ་བྱེད། ང་རང་ཚོ་བོད་ནང་ལ་བཞུགས་མཁན་གྱི་མདོ་སྟོད་མི་མང་ཚོ་དང་མདོ་སྨད་མི་མང་དེ་དག་གིས་ཨ་ནི་ཅིག་དཀའ་སྡུག་འདི་ང་ཚོའི་ཕྲག་པ་སྒང་ལ་འཁྱེར་ཐུབ་ན་ཡག་པོ་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་ནས་ཡོང་མཁན། ང་རང་བོད་ནས་ཡོང་མཁན་རེད། ཁྱེད་རང་ཚོ་མང་པོ་ཅིག་བོད་ནས་ཡོང་མཁན་ཡིན་དུས་ད་ནི་ཁྱེད་རང་ཚོ་གི་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། བོད་ནང་ལོགས་ལ་ཁྱེད་རང་ཚོ་དང་པོ་བོད་ནས་ཚུར་ཡོང་དུས་རྒྱལ་བ་རིན་པོ་ཆེ་ཡོང་གི་ཡོད་བ། བོད་མིའི་སྒྲིག་འཛུགས་དེ་འདི་འདྲའི་ཧ་གོ་གི་མེད་ཨ། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་གནས་ཚུལ་འདི་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། འདི་རེད། འདི་འདྲ་སོང་ཙང་ང་རང་ཚོ་སྒང་ལ་ཕེབས་མཁན་གྱི་མི་ཚོ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འོ་ད་ང་གི་ཕ་ཡུལ་གཅིག་པ་ང་གི་ལུང་པ་གཅིག་པ་ཟེར་ཡ་དེ་བསམ་བློ་འདི་རྩ་བ་ནས་བཏང་རྒྱུ་ཡོད་མ་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། རེད་བ། འོ་དེ་གཅིག་རེད། ད་ལྟ་ང་ཚོ་མང་པོ་གཅིག་གིས་ཆབ་སྲིད་པ་མང་པོ་གཅིག་གིས་ང་ཆབ་སྲིད་པ་མིན་ད། ང་ཨ་ནི་ཅིག་སྐྱབས་བཅོལ་བའི་ཨ་ནི་ཅིག་འགན་འཁྲི་ཡོད་པའི་གང་ཟག་ཅིག་འགན་འཁུར་བ་ཞིག་ཡིན། རེད་བ། དེ་འདྲ་སོང་ཙང་ང་རང་ཚོ་ཆབ་སྲིད་པ་མང་པོ་ཅིག་གིས་ཅིག་རང་བཙན་གླེང་ཡག་དང་ཆབ་སྲིད་ཀྱི་གནད་དོན་སྒང་ནས་རྒྱལ་ཁབ་ལ་དཔེ་རྒྱལ་ཁབ་རང་བཙན་ཡོད་པའི་རྒྱལ་ཁབ་ལ་དཔེ་བཞག་གི་འདུག་ཨ། འགྲིག་གི་ཡོད་མ་རེད། རང་བཙན་ཡོད་པའི་རྒྱལ་ཁབ་ལ་དཔེ་ཚང་མ་ང་ཚོ་ལྟ་ན་ཡོང་གི་མ་རེད། འདི་ཅིག་གསལ་པོ་ཤེས་དགོས་ཀྱི་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ག་རེ་བཤད་ཡ་ཡིན་ན། ད་ད་ལྟ་མི་མང་གི་ངོས་ནས་གལ་ཆེ་ཤོས་དེ་ད་ང་ཚོ་གི་ཕ་ཡུལ་གཅིག་པ། ང་ཚོ་གི་ལུང་པ་གཅིག་པ། ང་ཚོ་གི་རང་བཙན་ལྟ་གྲུབ་གཅིག་པ། ང་ཚོ་གི་དབུ་མའི་ལྟ་གྲུབ་གཅིག་པ་ལ་ནི་བསམ་བློ་བུ་སུ་དོག་པོ་དེ་མ་བཏང་བྱས། འོ་ཁོ་གི་བོད་གཞིས་བྱེས་མཉམ་འཛོམས་ཡོང་ཡག་ལ་ཕན་ཐོགས་ག་རེ་སྟོན་གི་འདུག་གས། ཁོ་གི་གཞིས་བྱེས་མཉམ་འཛོམས་ཡོང་ཡག་ལ་འགོག་རྐྱེན་ག་རེ་སྤྲད་ཀྱི་འདུག་གས། ཆོལ་གསུམ་མཐུན་སྒྲིལ་བཟོ་ཡག་ལ་མི་དེ་གིས་ལས་ཀ་ག་རེ་བྱས་འདུག་གས། ཆོལ་གསུམ་མཐུན་སྒྲིལ་གཏོར་ཡག་ལ་མི་དེ་གིས་ལས་ཀ་ག་རེ་བྱས་འདུག་གས། འོ་དེ་ཚོ་བལྟ་དགོས་ཀྱི་ཡོད་རེད། འོ་འདི་མ་གཏོགས་གཞན་ཁ་བདེ་པོ་ཚང་མ་གིས་བཤད་འདུག་གི་རེད། ད་ལྟ་སྲིད་སྐྱོང་ལ་ལངས་ཀྱི་ཡིན་ཟེར་མཁན་དེ་ཚོས་ག་རེ་བཤད་བསྡད་ཀྱི་འདུག་ཨ་ནི་རང་ཁ་རང་གསོ་ཟེར་ཡག་བཤད་ཀྱི་འདུག་ཨ། རང་ཁ་རང་གསོ་ཡོང་སྲིད་ཀྱི་མ་རེད། རང་ཁ་རང་གསོ་བྱུང་སོང་ན། སྨན་པ་སྟག་རག་གི་ཁང་པ་ཆུང་ཆུང་བརྗོད་འདི་ཚང་མ་ངས་རང་ཁ་རང་གསོ་བཟོ་མཁན་གྱི་སྲིད་སྐྱོང་འདི་ལ་རྩིས་སྤྲད་དགོས། ཞལ་འདེབས་རྒྱག་དགོས། བོད་གཞུང་ལ་ཞལ་འདེབས་རྒྱག་དགོས། བོད་མིའི་སྒྲིག་འཛུགས་ལ་ཞལ་འདེབས་རྒྱག་དགོས། འོ་འདི་འདྲའི་གི་ང་ལ་གདེང་ཚོད་ཡོད། ང་ཚོ་ལ་རང་ཁ་རང་གསོ་ཟེར་ཡ་དེ་ཁྱིམ་ཚང་སྒེར་རང་ཁ་རང་གསོ་ཡོང་སྲིད་ཀྱི་རེད། ཚོགས་པ་བྱེ་བྲག་པ་རང་ཁ་རང་གསོ་ཡོང་སྲིད་ཀྱི་རེད། དེ་མ་ཡིན་པ་བོད་མིའི་སྒྲིག་འཛུགས་རང་ཁ་རང་གསོ་ཟེར་ཡ་དེ་ཡིན་པ་མི་སྲིད་པའི་ཤེས་བྱ་རེད། ཇི་སྲིད་བོད་རང་བཙན་མ་ཐོབ་པ་བར་རམ་ཇི་སྲིད་དབུ་མའི་ལམ་གྱི་བདེན་མཐའ་མ་གསལ་བར་དུ། བཙན་བྱོལ་ནང་ལོགས་ལ་བསྡད་ནས་རང་ཁ་རང་གསོ་ཟེར་ཡ་དེ་ཡིན་པ་མི་སྲིད་པའི་ཤེས་བྱ་རེད། འདི་མི་མང་ལ་མགོ་སྐོར་བཏང་ཡག་གི་སྐད་ཆ་རེད། འདི་གསལ་པོ་གཅིག་ཞུ་འདོད་བྱུང་སོང་། དེ་རེད། གཉིས་པ་དེ་གཅིག་སྒྲིལ་བཟོ་གི་ཡིན་ཟེར་ཡ་དེ་ཡང་རྫུན་མ་རེད། གཅིག་སྒྲིལ་བཟོ་ཐུབ་ཀྱི་མ་རེད། དེ་ཚོ་ཚང་མ་ཨ་ནི་ཅིག་ཆབ་སྲིད་ཀྱི་མགོ་སྐོར་ནག་པོ་བཏང་གི་ཡོད་རེད། གཅིག་སྒྲིལ་བཟོ་དགོས་ཡོད་པ་ཡིན་ན་དང་པོ། གཅིག་སྒྲིལ་བཟོ་དགོས་ཡོད་པ་ཡིན་ན་དང་པོ་སྲིད་སྐྱོང་ལངས་མཁན་དེ་གིས་ང་སྲིད་སྐྱོང་ལ་ལངས་ནས་གྲོས་ཚོགས་ཀྱི་ནང་ལོགས་ལ་ངས་ཨ་ནི། ད་ལྟ་བར་དུ་ང་ཚོ་གཅིག་སྒྲིལ་འཐོར་ཡག་གི་རྒྱུ་རྐྱེན་ངོ་མ་འདི། མདོ་སྟོད་ཀྱི་སྤྱི་འཐུས་10། མདོ་སྨད་ཀྱི་སྤྱི་འཐུས་10། དབུས་གཙང་གི་སྤྱི་འཐུས་10་ལངས་སྟངས་དང་འོས་ཤོག་བླུག་སྟངས་ཐོག་ནས་འགྲིག་གི་མི་འདུག་འདི་གས་ཚང་མ་ངས་བསྒྱུར་བཅོས་བཏང་ཐུབ་ཡག་གི་ཨེ་ནི་གྲོས་ཚོགས་ནང་ལ་གྲོས་འཆར་འཁྱེར་གྱི་ཡིན། ཆོས་ལུགས་ཀྱི་སྤྱི་འཐུས་འདི་དག་ཚང་མ་ཨེ་ནི་མང་ཉུང་ག་རེ་བྱས་ནས་འགྲིག་གི་འདུག་ཡིན་ནས་འདི་གས་ལ་མི་མང་དང་སྐྱ་སེར་ཕོ་མོ་ཁྱད་མེད་ལ་འོས་བླུག་ཡག་གི་ཐོབ་ཐང་ཡོད་པས་ངས་གྲོས་འཆར་འཁྱེར་གྱི་ཡིན། འདི་འདྲས་འཁྱེར་ཐུབ་མཁན་གྱི་སྤྱི་འཐུས་སྲིད་སྐྱོང་གི་ནུས་པ་སྟོན་མཁན་ཅིག་དང་སྤྱི་འཐུས་ཅིག་བྱུང་པ་ཡིན་ན་ད་འདི་གི་བོད་སྤྱི་པའི་སྐད་ཆ་འཁྱེར་གྱི་ཡོད་རེད། ཨེ་ནི་གཅིག་སྒྲིལ་གྱི་གནད་དོན་འཁྱེར་གྱི་ཡོད་རེད། འོ་འདི་རེད། ད་ལྟ་བར་དུ་སྤྱི་འཐུས་དང་སྲིད་སྐྱོང་སུ་གཅིག་གིས་སྐད་ཆ་དེ་ཚོ་བཤད་ཡོད་མ་རེད། འོ་འདི་བཤད་མ་ཐུབ་ཡག་དེ་ག་རེ་བྱས་ནས་བཤད་ཡོད་མ་རེད་ཟེར་ན་ཁོ་ལ་འོས་ཤོག་རག་གི་མ་རེད་བསམ་པའི་ཁོ་རང་གི་ཕྱོགས་གཏོགས་ཀྱི་འོས་ཤོག་རག་གི་མ་རེད་བསམ་པའི་སེམས་ལ་ཞེད་སྣང་དང་དངངས་སྐྲག་དེ་ཡོད་རེད། དངོས་གནས་ཀྱི་བློ་གཟུ་བོར་གནས་བསྡད་མཁན་གྱི་འོས་ཤོག་དེ་ཁོས་མཐོང་གི་ཡོད་མ་རེད། ཞེན་ཁོག་ནག་པོའི་འོས་ཤོག་དེ་མཐོང་གི་ཡོད་རེད་མ་གཏོགས་མི་མང་གི་ལྷག་བསམ་གྱི་བློ་ཕྱུག་པའི་འོས་ཤོག་དེ་མཐོང་གི་ཡོད་མ་རེད། དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། འོ་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་ལ་སྤྱི་འཐུས་ནང་ལོགས་སླེབས་པ་ཡིན་ནའི་རེད། སྲིད་སྐྱོང་སླེབས་པ་ཡིན་ནའི་རེད། ག་འདྲས་ཅིག་སླེབས་པ་ཡིན་ནའི་ང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་10། མདོ་སྨད་ཀྱི་སྤྱི་འཐུས་10། དབུས་གཙང་གི་སྤྱི་འཐུས་10་འདི་ཨེ་ནི་འོས་འདི་གས་ཆོལ་ཁ་གསུམ་གྱི་སྲིད་སྐྱོང་བདམས་པ་ནང་བཞིན་འོས་ཤོག་བླུག་དགོས་ཀྱི་ཡོད། འདི་བླུགས་པ་ཡིན་ན་མ་འོངས་པ་ལ་ཨེ་ནི་གཅིག་ད་ལྟའི་སྤྱི་ཚོགས་ལ་ཡོད་པའི་རྙོག་གླེང་དར་ནག་དང་དར་དམར་ཟེར་ཡག་གི་གནས་ཚུལ་འདི་ངན་པ་སླར་གསོ་ཟེར་ཡག་གི་གནས་ཚུལ་འདི་སླེབས་ཀྱི་མ་རེད། རིམ་པས་ཕར་སེལ་འགྲོ་གི་རེད། འོ་འདི་གཅིག་གནད་འགག་ཆེན་པོ་རེད། གསལ་པོ་བྱས་ནས་ཞུ་འདོད་བྱུང་སོང་བ། འོ་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་ནི་གཅིག་དུམ་བུ་གཉིས་ཆགས་བསྡད་པ་འདི་དང་དུམ་བུ་གཉིས་གསུམ་ཆགས་པ་འདི་དང་གྲོས་ཚོགས་ནང་ལ་དུམ་བུ་གཉིས་ཆགས་པ་འདི་གཉིས་གཉིས་ག་ནས་ཡོང་གི་ཡོད་རེད། ང་ཚོ་གི་འདི་ནས་ཡང་སྤྱི་འཐུས་ཀྱི་སྒྲོམ་གཞི་སྒང་ནས་འོས་བླུག་སྟངས་སྒང་ནས་ཡོང་གི་ཡོད་རེད། འདི་མེད་པ་བཟོ་དགོས་ཀྱི་ཡོད་རེད། འདི་གཅིག་རེད། དེ་འདྲ་སོང་ཙང་ད་གལ་ཆེ་ཤོས་དེ་ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དྲི་བ་ཡོད་ན་བཏང་ཤོག་གལ་ཆེ་ཤོས་དེ་མི་མང་གི་ད་ལོ་གི་ད་འདི་ནས་ཕར་ད་ལོ་ཙམ་མ་རེད། ད་ལོ་ནས་ཞུ་འདི་ནས་ཕར་ལོ་འཆར་ཅན་གྱི་སྲིད་སྐྱོང་དང་འོས་སྤྱི་འཐུས་བདམས་སྟངས་འདི་སྒང་ལ་གཟབ་གཟབ་བྱས་ནས་མ་བདམས་ཡིན་ན་ཁྱེད་རང་ཚོ་སྨོན་ལམ་བརྒྱ་མི་དགོས་སྟོང་མི་དགོས་འབུམ་བརྒྱབ་ནས་སྐུ་ཚེ་བརྟན་པར་ཤོག་བོད་རང་བཙན་ཐོབ་པར་ཤོག་དབུ་མའི་ལམ་ཐོབ་པར་ཤོག་ལབ་ནི་ཡོང་གི་མ་རེད། དེ་ལས་ཁྱེད་རང་གི་ལོ་ལྔ་གི་ནང་ལོགས་ལ་ཤོག་གུ་དེ་ནང་ལོགས་ལ་མིང་སྲིད་སྐྱོང་བདམས་སྟངས་དེ་དང་སྤྱི་འཐུས་བདམས་སྟངས་དེ་མ་ནོར་བྱེད་དང་ཁྱེད་རང་གི་མི་ཚེ་སྟོང་ཕྲག་མང་པོ་སྨོན་ལམ་བརྒྱབ་པ་ལས་ད་ལྟ་གི་ཁྱེད་རང་གི་འོས་ཤོག་སྲིད་སྐྱོང་ཚད་དང་ལྡན་པ་ཅིག་དང་སྤྱི་འཐུས་ཚད་དང་ལྡན་པ་བླུགས་པ་འདི་ཁྱེད་རང་གི་བསོད་ནམས་མང་ང་བསགས་ཀྱི་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ཤེས་དགོས། རྒྱལ་དབང་དོན་གྱི་བདག་པོ་མཆོག་ཡིན་ནའི་ཨེ་ནི་ཅིག་སྒང་ལ་ཡོད་མཁན་མི་རེ་ཟུང་ཅིག་གིས་ཅིག་འདྲ་མི་འདྲ་བྱས་པ་ཡིན་ནའི་མི་མང་གིས་ཨེ་ནི་དངོས་གནས་ཁོ་རང་ཟིན་གྱི་རེད་ཀྱི་ཐུགས་ལ་འདི་འདྲའི་ཞིག་འཁུར་དགོས། འདི་སོང་ཙང་ང་ཚོ་ལ་དམངས་གཙོ་གནང་བ་རེད། རེད་བ། དམངས་གཙོ་གནང་ཡག་རྒྱུ་མཚན་ག་རེ། མི་མང་གིས་དངོས་གནས་ཀྱི་ད་སྒང་ལ་བསྡད་མཁན་དེ་གྱད་ཏག་ཏག་བཟོ་གི་རེད། དེ་གྱད་ཡག་པོ་བདམས་ཀྱི་རེད། དེ་གྱད་ཡག་པོ་མ་བྱས་ན་མི་མང་གིས་བཙིར་གྱི་རེད་བསམ་པའི་ཐུགས་འདི་འདྲའི་གི་རེ་བ་ཅིག་དང་ཨེ་ནི་ཅིག་ག་ལོ། ཐུགས་བསམ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨེ་ནི་ང་ཚོ་ལ་མི་མང་ལ་དམངས་གཙོ་དེ་གནང་རེད། དམངས་གཙོ་དེ་ང་ཚོས་བེད་སྤྱོད་ཚུལ་བཞིན་དུ་བཏང་ཐུབ་ན་ཡག་པོ་ཡོད་རེད། དམངས་གཙོ་དེ་ཞེན་ཁོག་ནག་པོའི་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ཞེན་ཁོག་ནག་པོ་ཡོད་མཁན་དེ་གྱད་ལས་ཕམ་གྱི་རེད། ཞེན་ཁོག་མེད་མཁན་དེ་གྱད་ཕམ་གྱི་རེད། མདོར་བསྡུས་ནས་བཤད་ན་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ཕམ་རྒྱུ་རེད། འོ་འདི་འདྲས་རེད། རྒྱ་མི་གིས་མེ་མདའ་མ་གཞུས་པ་ལ་ང་ཚོ་རང་བཞིན་གྱིས་ཕམ་འགྲོ་གི་རེད། འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། རེད་བ། ལགས་སོ། ད་འདི་ནས་མར་ངས་དྲི་བ་ཡོད་ན་ལན་རྒྱག་གི་ཡིན། འདི་ནང་ལ་སྨྱོན་པ་ཅིག་སླེབས་འདུག་སྨྱོན་པ་ཅིག་ཨོ་ད་དྲི་བ་ག་རེ་ཡོད་ནའི་རྣམ་པ་ཚོ་དྲི་བ་བཏང་ཤོག་ཨ། མཁན་པོ་བསྟན་འཛིན་ནོར་བུ། དགའ་འོས་པའི་གཏམ་ཞིག་སྤྱི་ཚོགས་ཡག་ཐག་ཆོད་ཅིག་དཀྲུགས་སོང་དེར་སོང་དེ་རང་གི་འདོད་པ་རེད་ས། རང་རྒྱལ་གཞན་ཕམ་གྱི་དོན་དེ་རང་གི་འདོད་དོན་དེ་ཡག་སྡུག་གང་ཡིན་རུང་རང་གི་ཁ་གཏད་དེ་ཕམ་བཅུག་ཡག་རེད་པ་ས། ཨོ་ད་དེའི་དྲི་བ་ཞིག་སླེབས་ཤག་མཁན་པོ་བསྟན་འཛིན་ནོར་བུ། དགའ་འོས་པའི་གཏམ་གཅིག་ས། སྤྱི་ཚོགས་ཡག་ཐག་ཆོད་ཅིག་དཀྲུགས་སོང་དེ་རང་གི་འདོད་པ་རེད། རང་རྒྱལ་གཞན་ཕམ་གྱི་དོན་དེ་རང་གི་འདོད་དོན་དེ་ཡག་སྡུག་གང་ཡིན་རུང་རང་གི་ཁ་གཏད་དེ་ཕམ་བཅུག་ཡག་རེད་པ་ས། རང་རྒྱལ་གཞན་ཕམ་ཟེར་ཡག་དེ་ད་ག་རང་རེད། རང་གི་ཁ་གཏད་དེ་ཕམ་བཅུག་ཡག་དེ་རེད། ང་ཚོ་ལ་རང་རྒྱལ་གཞན་ཕམ་གྱི་བསམ་བློ་འཁྱེར་ནས་ཡོང་གི་ཡོད་མ་རེད། རེད་པ། ཁྱེད་རང་གི་མིང་འདི་ལ་མཁན་པོ་བསྟན་འཛིན་ནོར་བུ་ཟེར་བྲིས་འདུག་ཨ། ད་ཕལ་ཆེར་མཁན་པོ་ཅིག་ཡིན་ས་རེད། དེ་འདྲ་སོང་ཙང་། རང་རྒྱལ་གཞན་ཕམ་གྱི་ལྟ་བ་དེ་འཁྱེར་ཡ་ཡོད་མ་རེད། ང་ཚོ་གི་བཙན་བྱོལ་གྱི་ཆབ་སྲིད་ཅིག་ཡིན་པ་ཡིན་ན། ད་ལྟ་ང་རང་ཚོ་གིས་ག་རེ་འཁྱེར་གྱི་ཡོད་རེད། རྒྱ་གར་ལྟ་བུའི་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ཨེ་ནི་བསམ་བློ་ཅིག་དང་ལམ་ལུགས་ཅིག་བྱས་ནས་ང་ཚོས་འགྲོ་བསྡད་ཀྱི་ཡོད་རེད། འདི་ནོར་གྱི་ཡོད་རེད། རྒྱ་གར་ལྟ་བུ་ལ་རང་རྒྱལ་གཞན་ཕམ་གྱི་འདི་བྱེད་ཡག་འདི་ཁོ་རང་ཚོ་རྒྱལ་ཁབ་ཆགས་ནས་རྒྱལ་ཁབ་རྐང་པའི་སྒང་ལ་བཙུགས་ཚར་ཡོད་རེད། རྒྱལ་ཁབ་འདི་སྦོ་ལུག་ཡག་ལ་ཧ་ཅང་དཀའ་ལས་ཁག་པོ་རེད། ཁོ་རང་ཚོ་གི་ཆབ་སྲིད་ཅིག་གི་སྒང་ནས་འདི་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རང་རྒྱལ་གཞན་ཕམ་གྱི་འདི་བྱེད་ཡ་ཡོད་མ་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ག་རེ་ཟེར་རེད། ང་རང་ཚོ་གི་དཀའ་ངལ་དེ་ག་འདྲས་སེ་སེལ་ཐུབ་ཀྱི་འདུག་གཞིས་བྱེས་མཉམ་འཛོམས་ག་འདྲས་སེ་ཡོང་། བོད་རང་བཙན་ཐོབ་དགོས་ཡོད་ན་བོད་རང་བཙན་ག་འདྲས་བྱས་ནས་ཐོབ་དགོས་ཀྱི་འདུག་དམག་རྒྱག་ནས་ཨེ་དྲག་རྒྱ་མི་ལ་མགོ་སྐོར་བཏང་ནས་ཨེ་དྲག་རེད་པ། ཡང་མིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་རྒྱ་ནག་རྒྱལ་ཁབ་དེ་གྱད་ཀྱི་རྒྱབ་སྐྱོར་ལེན་ནས་ཨེ་དྲག་འོ་འདི་རེད། ཡང་མིན་ན་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ཨེ་ནི་རྒྱ་མི་མཉམ་དུ་གྲོགས་པོ་བསྒྲིགས་ནས་ཨེ་དྲག་རྒྱ་མི་མཉམ་དུ་དགྲ་བྱས་ནས་ཨེ་དྲག་རྒྱལ་ཁབ་གཞན་དང་གཞན་མཉམ་དུ་གྲོས་བསྡུར་བྱས་ནས་ཨེ་དྲག་ང་ཚོའི་ཁྱིམ་མཚེས་རྒྱ་གར་རྒྱལ་ཁབ་མཉམ་དུ་གྲོགས་པོ་བསྒྲིགས་ནས་རྒྱ་མི་མཉམ་དུ་གྲོགས་པོ་བསྒྲིགས་ནས་ཨེ་ནི་དབུ་མའི་ལམ་གྱི་སྲིད་བྱུས་ནས་ལེན་ཐུབ་ཡག་ཨེ་དྲག་འདི་འདྲའི་གི་གནད་དོན་གྱི་སྒང་ནས་འདི་འདྲའི་གི་གནད་དོན་འདི་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ཨེ་ནི་ང་ཚོ་གི་དུས་དང་གནས་བབ་ཟེར་སྦྱོར་བ། ཁྱེད་རང་འདུག་ཟེར་དུས་ནི་མཁན་པོ་ཅིག་རེད་དོ། མཁན་པོ་ཅིག་ཡིན་དུས་ད་ནི་ནང་ཆོས་ཧ་གོ་གི་རེད། ནང་ཆོས་ཧ་གོ་གི་ཡོད་པ་ཡིན་ན་ཨེ་ནི་རང་ལ་ཨེ་ནི་ཅིག་སྐད་ཆ་འདི་གདམས་ངག་འདི་སྨིན་འདུག་སྨིན་མི་འདུག་ཨེ་ནི་རྙིང་མ་གི་ནང་ལོགས་ལ་ད་འདུག་མཁན་པོ་ལབ་པ་ཡིན་ན་ཕལ་ཆེར་ཁྱེད་རང་རྙིང་མ་ཅིག་མིན་པ་རྙིང་མའི་མཁན་པོ་ཅིག་ཡིན་ས་རེད། དེ་འདྲ་སོང་ཙང་ག་རེ་ཡོད་རེད། རྙིང་མ་གི་གཏེར་མང་པོ་ཞེ་པོ་ཅིག་གུ་རུམ་ཅིག་སྦས་ཡོད་རེད་ཞུ་གི་ཡོད་རེད་པ། གཏེར་འདི་བཏོན་ཡག་གི་དུས་ལ་བབ་འདུག་མ་འདུག་ཟེར་ཡག་གི་སྐད་ཆ་ཤོར་བ། འོ་འདི་ལ་ནད་འདི་གསོ་བའི་དུས་ལ་བབ་འདུག་མི་འདུག་འདི་ལྟ་བུ་ར་དུས་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་ཕོ་མོ་གཉེན་གྱི་གཉེན་སྒྲིག་བྱེད་པའི་སྐབས་ལ་ཨེ་ནི་མངལ་འཁོར་བའི་དུས་ཟེར་ཡག་འདི་ན་ཅིག་བར་དོའི་རྣམ་ཤེས་འདི་དང་ཕ་མ་གཉིས་ཀྱི་ལས་དང་བསོད་ནམས་འདི་གྱད་དུས་གཅིག་ལ་འཛོམས་མ་འཛོམས་སྐད་ཆ་བཤད་དགོས་པ་རེད་པ། འོ་འདི་སོང་ཙང་ཨེ་ནི་ཁོ་དུས་ལ་བབ་འདུག་མི་འདུག་ང་ཚོ་གི་རྒྱ་མི་ལ་ག་འདྲས་བྱས་པ་ཡིན་ན་རང་བཙན་ལེན་ནས་དྲག་པོ་བྱས་ནས་བྱས་པ་ཡིན་ན་ཁོ་དུས་ལ་བབ་འདུག་གས། དབུ་མའི་ལམ་གྱི་སྲིད་བྱུས་མཉམ་དུ་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་བྱས་པ་ཡིན་ན་དུས་ལ་བབ་འདུག་འོ་འདི་ལྟ་ནས་ང་ཚོ་གི་གནད་དོན་འདིའི་སྒང་ནས་འགྲོ་དགོས་དུས་ཙང་ནས་དེ་འདྲས་ལ་བྱེད་ཐུབ་མཁན་གྱི་ཨེ་ནི་ང་ཚོའི་སྤྱི་ཚོགས་ནང་ལ་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། འོ་མི་དེ་འདྲས་ག་འདྲས་ཞིག་འདུག་དེ་འདྲས་ལ་ང་ཚོ་གི་ཨེ་ནི་འོས་ཤོག་བླུག་ཡ་རེད་མ་གཏོགས། འོ་ཁོ་ང་གི་མདོ་སྟོད་ཕྱོགས་མ་རེད། ཁོ་དབུས་གཙང་གི་ཕྱོགས་རེད། ཁོ་མདོ་སྟོད་ཀྱི་ཕྱོགས་རེད། ཁོ་མདོ་སྨད་ཀྱི་ཕྱོགས་རེད་ཟེར་ཕམ་ཁ་བྱེད་ཡ་མ་རེད་དེ། རེད་པ། ཁོ་རང་བཙན་པ་རེད། ཁོ་དབུ་མ་པ་རེད། འདི་འདྲས་མ་རེད། རང་བཙན་པ་ནང་ལོགས་ལ་རང་བཙན་སྤུས་དག་འདི་འདྲས་ཡོད་རེད། རང་བཙན་ལྟ་གྲུབ་འཁྱེར་ནས་དབུ་མའི་ལམ་ལ་ཨེ་ནི་ཅིག་ཞེ་པོ་གི་ནུས་པ་ཐོན་ཡག་གི་ལས་ཀ་བྱེད་ཡག་ཡོད་རེད། རང་བཙན་ལྟ་གྲུབ་པ་བྱེད་མཁན་ཡོད་རེད་འདི་འདྲས། རེད་པ། ད་ག་ནང་བཞིན་རང་བཙན་ལྟ་གྲུབ་འཁྱེར་ནས་དབུ་མའི་ལམ་གྱི་སྲིད་བྱུས་ནུས་པ་ཐོན་པ་འདི་འདྲས་ཚང་མ་མེད་པ་བཟོ་ཡག་གི་ལས་ཀ་བྱེད་མཁན་ཡོད་རེད། གཞིས་བྱེས་མཉམ་འཛོམས་ཐུགས་སྤྲོ་ཡོད་པ་འདི་གཏོར་ལ་བཅུག་མཁན་དེ་འདྲས་ཡོད་རེད། ཤེས་དགོས་པ་རེད། ད་ག་ནང་བཞིན་དབུ་མའི་སྲིད་བྱུས་ནང་ལོགས་ལ་དབུ་མའི་ལམ་གྱི་ནང་ལོགས་ལ་དབུ་མའི་རྗེས་འཇུག་པ་རེ་ཟུང་གིས་ཨེ་ནི་རང་བཙན་པ་ཚང་མ་ཨེ་ནི་ཅིག་ཡག་པོ་མ་རེད་ཟེར་ཡག་སྐད་ཆ་བཤད་མཁན་དེ་འདྲས་ཡོད་རེད། འདི་ཚང་མ་ང་ཚོ་སྐྱོན་ཚང་མ་སྟོན་ཤེས་པ་ཞིག་དང་ལེགས་ཆ་ཚང་མ་ལེགས་སྐྱེས་བྱེད་ཤེས་པ་ཞིག་དགོས་ཀྱི་རེད་མ་གཏོགས། ཨེ་ནི་སོ་སོའི་ཕྱོགས་འདི་ལ་ནོར་འཁྲུལ་ག་རེ་ཡོད་པ་ནི་ཁས་ཁྱོན་ནས་མ་ལེན། གཞན་གྱི་ཕྱོགས་ཀྱི་ནོར་འཁྲུལ་དེ་ཆུང་ཆུང་དེ་ཚོ་སྟོན། སོ་སོའི་ཕྱོགས་ཀྱི་ནོར་འཁྲུལ་མི་དེ་ལ་ནོར་འཁྲུལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་དེ་ནོར་འཁྲུལ་མ་རེད། ཞེན་ཁོག་ནག་པོ་བྱས་པ་ཡིན་ན་ནོར་གྱི་ཡོད་རེད། བོད་པ་ཟེར་ན་འདི་འདྲའི་ཞིག་དགོས་ཀྱི་རེད་ད། རེད་པ། འོ་དེ་རེད། དེ་འདྲ་སོང་ཙང་གནད་དོན་དེ་ཚོ་ཤེས་དགོས་དེ་གལ་ཆེན་པོ་རེད། ད་ལྟ་སྐབས་སུ་བབ་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ནོར་འཁྲུལ་ཡོད་རེད། ད་ལྟ་སྲིད་སྐྱོང་ལངས་བཞིན་པའི་ཨ་ནི་སྐལ་རྡོར་ལགས་ལ་ནོར་འཁྲུལ་ཡོད་རེད། ནོར་འཁྲུལ་གཉིས་ཀ་ལ་ཡོད་རེད། སྐྱོན་གཉིས་ཀ་ལ་ཡོད་རེད། གཉིས་ཀ་ནོར་འཁྲུལ་ཡོད་དེ་གཉིས་ཀ་མི་ཡིན་པའི་ཕྱིར་ལབ་ན་འགྲིག་གི་ཡོད་རེད། འདི་རེད་པ། ནོར་འཁྲུལ་དེ་ཆེ་ཆུང་རེད། དམིགས་ཡུལ་དེ་ག་རེ་རེད་འདུག་འདི་ལ་བལྟ་དགོས་ཀྱི་ཡོད་རེད། ཁོ་གཉིས་གཉིས་ཀ་གི་དམིགས་ཡུལ་དེ་ག་རེ་རེད། སྲིད་སྐྱོང་ལ་ལངས་དགོས་པའི་དམིགས་ཡུལ། སོ་སོའི་ཁེ་ཕན་གྱི་ཆེད་དུ་རེད་དེ་བོད་མི་རིགས་ཀྱི་ཁེ་ཕན་ཆེད་དུ་ལངས་ཀྱི་འདུག་གས། འདི་ང་ཚོས་ག་ལ་གང་འཚམ་ཞིག་ཚོད་དཔག་བཏང་ཐུབ། ཚོད་དཔག་བྱེད་ཐུབ་ཀྱི་རེད་པ། ཨ་ནི་བལ་ཡུལ་གྱི་སེའུ་འདི་རྡོ་ལ་ལྟོས་ནས་བྲོ་བ་མངར་རྒྱུ་ག་རེ་ཡིན་པ་ཧ་གོ་ཟེར་ཡོད་རེད་པ། འདི་མི་ཟེར་མཁན་དེ་ལ་རྣམ་དཔྱོད་ཕྲ་ན་ཕྲན་བུ་ཅིག་ཡོད་ན་མི་དེ་གི་སྐད་ཆ་བཤད་སྟངས་ལྟ་ནས་ཧ་གོ་ཡོང་གི་རེད། འོ་འདི་འདྲ་རེད། མངོན་ཤེས་མེད་དེ་རིག་ཤེས་ཡོད་བཤད་དེ་འོ་རེད་པ། འཕན་པོ་བསྟན་འཛིན་ནོར་བུ་ལགས། མཁན་པོ་བསྟན་འཛིན་ནོར་བུ་ལགས། འོ་འདི་འདྲ་རེད། ང་ཚོ་གི་རང་རྒྱལ་གཞན་ཕམ་བྱས་པ་ཡིན་ན་ནོར་གྱི་ཡོད་རེད། འོ་དེ་རེད། ད་དྲི་བ་ཡིན་ན་བཏང་ཤོག་ཨ། ང་གི་ཡང་ཏོག་ཙམ་སྐད་ཆེན་པོ་ཡོད་རེད། ངས་ངར་གྱི་ཡོད་མ་རེད། ད་རྣམ་པ་ཚོ་དགོངས་འགལ་མེད་པ་ཞིག་ང་གི་ནམ་རྒྱུན་དུ་གཏམ་བཤད་བྱས་པ་ཡིན་ནའི་རེད། སྐད་ཆ་བཤད་པ་ཡིན་ནའི་སྐད་དེ་ད་སྔས་མ་ཆུང་དུས་སྐད་ཆེན་པོ་བརྒྱབ་ནས་རྐྱང་རྐྱང་དཔེ་ཆ་སྐྱོར་བསྡད་དུས་ད་ནི་འདི་གི་གོམས་གཤིས་ཤིག་རེད། ང་ངར་ཡོད་མ་རེད་ད། ཡང་གྲོགས་པོ་ཚོ་ལ་ལབ་ན་མ་གཏོགས། འོ་ཀ་རུ་ན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། Thank you for your kind advice and the awareness. ཀ་རུ་ན་ལགས་ལགས་སོ། འོ་འདི་འདྲ་རེད། ནི་རྣམ་པ་ཚོ་དྲི་བ་ག་རེ་ཡོད་ན་བཏོན་ཤོག་ཨ། དྲི་བ་བཏོན་འོར་ད་ག་ཚོད་ཀྱི་བགྲོ་གླེང་མང་ང་བྱས་པ་ནི་སྤྱི་ཚོགས་ལ་དེ་ཙམ་གྱིས་ནི་ཕན་ཐོགས་ཆེ་ཡོད་རེད། རེད་པ། བགྲོ་གླེང་བྱེད་དུས་ད་ནི་དང་པོ་ནས་རང་ར་ཅོ་ཀྱོག་ཀྱོག་ནང་བཞིན་འཁྱེར་ཡོང་ན་ཡོང་གི་ཡོད་མ་རེད། དང་པོ་ནས་རང་དབུ་མ་ལ་འགྲོ་རྒྱུ་ཡོད་མ་རེད། རང་བཙན་ལ་འགྲོ་རྒྱུ་ཡོད་མ་རེད། སོ་སོ་གཉིས་ཀ་སྒང་ལ་མ་འགྲོ། སོ་སོ་དཀྱིལ་མ་ལ་བསྡད་ནས་ཡོང་དགོས་པ་རེད། ངས་ད་ལྟ་དེ་ང་དབུ་མའི་སྒང་ལ་འགྲོ་གི་མེད། རང་བཙན་སྒང་ལ་འགྲོ་གི་མེད། གཉིས་ཀ་ལ་བསྡད་ནས་ཨེ་ནི་ང་ཚོ་ལ་ཁེ་ཕན་དང་དུས་ལ་སྨིན་པ་ག་རེ་འདུག་འདི་སྐད་ཆ་བཤད་ཀྱི་ཡོད། འོ་དེ་རེད། རྡོ་རྗེ་ཆང་ཆུང་ས་གནས་ཆུང་གནས་སྐྱོང་དགྲ་ལ་འདོད་པ་ཆབ་སྲིད་ནང་ལ་འབྲེལ་ལག་ཡོང་གི་འདུག་ས། ད་རྡོ་རྗེ་ཆུང་ཆུང་ལ་འདི་འདྲའི་གསུང་ཡག་ཡོད་མ་རེད། རེད་པ། ད་ཁྱེད་རང་ཚོ་མང་པོ་ཅིག་གིས་སོ་སོ་གི་ད་དཔེར་ན་ངས་ཅིག་བཤད་དགོས་རེད་པ། གལ་སྲིད་ད་ལྟའི་དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ་མདོ་སྨད་དང་དབུས་གཙང་ཡིན་པ་ཡིན་ན་ཁྱེད་རང་ཚོ་འདི་ལབ་གི་མ་རེད། རེད་པ། ཁྱེད་རང་ཚོ་འདི་རྩ་བ་རང་ལབ་གི་མ་རེད། ཨོ་ད་གནས་ཆུང་གི་བྱས་རེད། ཕལ་ཆེར་ད་ཚོད་དགེ་ལུགས་ཀྱི་སྤྱི་འཐུས་དེ་གཉིས་ཕལ་དེ་ལས་ལྷག་ག་གོ་བོ་ཕན་བདེ་འདྲ་བོ་ཅིག་མདོ་སྟོད་ཡིན་མདོ་སྨད་དབུས་གཙང་ཡིན་པ་ཡིན་ན་ད་ཚོད་ཉེས་ཐག་སེལ་ཚར་ཡོད་རེད། སྐད་ཆ་དྲང་པོ་ཡིན་ད་ངས། གོ་བོ་ཕན་བདེ་གི་གྲོས་ཚོགས་ནང་ལ་བཤད་པའི་ཨ་ནི་དབུ་མའི་ལམ་ལ་ཡིད་ཆེས་མེད། དབུ་མའི་ལམ་ལ་དད་པ་བྱེད་ས་ཡོད་མ་རེད། དབུ་མའི་ལམ་ལ་གང་སང་གང་སང་ཅིག་མ་རེད་ཟེར་ཡ་འབྲས་བུ་ཐོན་ཡོད་མ་རེད་ཟེར་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་ད། ཨ་ནི་ཁོ་ད་ལྟ་སེར་སྨད་བློ་དགའ་མཉམ་དུ་གང་བྱུང་མང་བྱུང་བཤད་ཀྱི་འདུག་འོ་འདི་འདྲའི་བཤད་མཁན་དེ་དབུས་གཙང་གི་མི་ཅིག་ཡིན་པ་ནི་ད་ཚོད་ཉེས་ཐག་རག་ཚར་ཡོད་རེད། བརྒྱ་ཆ་100་ནས་100་ཉེས་ཐག་རག་ཚར་ཡོད་རེད། མདོ་སྨད་མི་ཡིན་ན་ཉེས་ཐག་རག་གི་ཡོད་དམ་མེད་དེ་ངས་ཧ་གོ་མ་སོང་། འོ་འདི་རེད། ད་ད་ག་ནང་བཞིན་ད་ལྟ་ཁོ་གཉིས། དགེ་ལུགས་ཀྱི་སྤྱི་འཐུས་གཉིས། ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ་ཁོ་གཉིས། དབུས་གཙང་གི་གྲྭ་པ་དགེ་བཤེས་གཉིས་ཡིན་པ་ནི་ཉེས་ཐག་རག་ཚར་རེད། རེད་པ། དེ་སྔ། ད་ལྟ་སེ་ར་བྱེས་ཀྱི། ངས་དཔེ་བཞག་ཁྱེད་རང་ཚོ་ལ། སེ་ར་བྱེས་ཀྱི་མའོ་ཀྲུའུ་ཞི། ཚ་བ་ཁམས་ཚན་གྱི་དགེ་བཤེས་ཕུར་བུ་བསམ་འགྲུབ། དེ་སྔ་ལྡི་ལི་ལ་ཉེས་ཐག་རག་རེད་པ། ཉེས་ཐག་ག་རེ་བྱས་ནས་རག་རེད་པས། འོ་འདི་རེད། ཉེས་ཐག་རག་ཚར་རེད། རེད་པ། ཉེས་ཐག་རག་ཚར་རེད་ད་ཚོད། གལ་སྲིད་གོ་བོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས། དབུས་གཙང་གི་སྤྱི་འཐུས་ཅིག་ཡིན་པ་ཡིན་ན་ཉེས་ཐག་རག་ཚར་ཡོད་རེད། འོ་འདི་འདྲ་རེད། དེ་འདྲ་སོང་ཙང་ད་ཁྱེད་རང་ཚོ་གིས་ཁོ་གཉིས་མདོ་སྟོད་སོང་ཙང་ཨ་ནི་ཁྱེད་རང་ཚོ་མདོ་སྟོད་དང་རང་བཙན་ཁ་ལ་འཁྱེར་མཁན་གྱི་མི་རེ་ཟུང་གཅིག་དང་ཨ་ནི་དོལ་འདྲེ་གིས་ཨ་ནི་འདི་ལ་གནས་ཆུང་ལ་འདྲ་མི་འདྲ་ལབ་བསྡད་ཀྱི་འདུག་འོ་འདི་མ་རེད། གལ་སྲིད་ཁོ་གཉིས་དབུས་གཙང་མི་གཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་ད་ཚོད་གནས་ཆུང་ལ་ཞེ་པོ་ཅིག་ཡང་བཀྱག་ནས་ད་གནས་ཆུང་གི་དངོས་གནས་ཁོ་རང་ད་ཞེ་པོ་ཅིག་བྱས་སོང་ཞེ་པོ་ཅིག་རེད་སྲིད་ཀྱི་རེད། གཅིག་པ་གཅིག་རྐྱང་རེད་དེ། རེད་མ། དེ་འདྲ་སོང་ཙང་ཁྱེད་རང་ཚོ་འདི་འདྲའི་ལབ་ཡག་ཡོད་མ་རེད། གནས་ཆུང་གནས་ཆུང་རང་གི་ལབ་དགོས་ཡག་གི་གནད་འགག་ཅིག་ཡོད་རེད། གནད་འགག་དེ་ག་རེ་ཟེར་ན། ང་ཚོ་དཔེར་ན་ངས་དཔེ་ཆུང་ཆུང་བཞག་ལྷ་ཆོས་སྐྱོང་སྲུང་མ་ཟེར་ཡག་འདི་ལ་རིགས་མང་པོ་ཡོད་རེད། རེད་བ། དེ་འདིའི་སྐོར་ལ་ཞེ་པོ་ཞེ་པོ་ཅིག་བཤད་མེད། ང་རང་ཚོ་སྤྱི་ཚོགས་ལ་ཧ་གོ་ཡག་ཆེད་དུ། མི་ཚང་སོ་སོ་ནང་ལོགས་ལ་སོ་སོ་གི་སྲུང་མ་ཡོད་རེད། ཆོས་སྐྱོང་ཡོད་ད་ཡོད་རེད་བ། སྲུང་མ་ཟེར་གི་རེད་བ། འོ་འདི་འདྲ་སོང་ཙང་། གནས་ཆུང་འདི། རྒྱལ་བ་དོན་གྱི་བདག་པོ་མཆོག་རྒྱལ་བ་སྐུ་ཕྲེང་ད་རིམ་བྱོན་ནས་བྱས་ནས་རྒྱལ་བ་སྐུ་ཕྲེང་14་དང་བོད་ཀྱི་བསྟན་པ་ཆབ་སྲིད་དང་འབྲེལ་བའི་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་བསྟན་པ་ཆབ་སྲིད་དང་འབྲེལ་བའི་གནད་དོན་གྱི་སྒང་ལ། ཨེ་ནི་ཅིག་འོ་ད་ཅིག་གྲོགས་དང་འཕྲིན་ལས་སྒྲུབ་པ་ཟེར་ནའི་རེད། ཨེ་ནི་སྒྲུབ་མཁན་ཟེར་ནའི་རེད། ཨེ་ནི་འདི་ལ་བར་ཆད་ཡོང་གི་འདུག་ན་འདི་འདྲའི་གི་བར་ཆད་ཡོང་གི་འདུག་ད་འདི་ཚོ་ལ་གཟབ་གཟབ་བྱེད་དགོས་འདུག་ཟེར་མཁན་གྱི་ད་ཨེ་ནི་ཅིག་ལྷ་ཅིག་རེད། སྲུང་མ་ཅིག་རེད། རེད་པ། དེ་འདྲ་སོང་ཙང་ཁོ་རང་གིས་ག་རེ་གསུངས་ཡོད་རེད། ད་འདི་འདྲའི་བྱེད་ཀྱི་འདུག་ད་འདི་ང་ཚོ་གིས་ཡག་པོ་མ་བྱས་པ་ཡིན་ན་མ་འོངས་པ་ལ་དཀའ་ངལ་ཆེན་པོ་འཕྲད་ས་རེད། མ་འོངས་པ་ལ་ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་མ་རེད། མ་འོངས་པ་རི་བོ་དགེ་ལུགས་པ། རི་བོ་དགེ་ལུགས་པ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། རི་བོ་དགེ་ལུགས་པའི་བསྟན་པ་སྤྱི་ལ་མ་འོངས་པ་ལ་མཚན་ཤས་དང་རི་བོ་དགེ་ལུགས་པའི་རབ་བྱུང་གི་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་རེད་ཟེར། ང་ཁ་སང་འདི་ནས་ཕར་མོན་གྷོ་ལ་འགྲོ་དུས་ད་ནས་དགེ་བཤེས་ལགས་གཉིས་ཙམ་ཞིག་ཐུག་སོང་། ངས་སྐད་ཆ་བཤད་པ་ཡིན། དེ་སྔ་འབྲས་སྤུངས་ཀྱི་ཁམས་ཚན་དེ་ཚོའི་ནང་ལོགས་ལ་ཚོགས་དེ་ང་ཚོ་ཚོམས་ཆ་ཟེར་གི་རེད་པ། ཚོམས་ཆ་ག་འདྲས་ཡོད་རེད། སྔས་མ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད་གསུང་གི་འདུག་ད་དེང་སང་ཚོམས་ཆ་ཡོད་མ་རེད་གསུང་གི་འདུག་འོ་འདི་ག་རེ་བྱས་ནས་བྱུང་རེད་པས། འདི་ཚང་མ་ང་རང་ཚོ་གི་སྤྱི་འཐུས། ཨ་ནི་སྤྱི་འཐུས་ཀྱི་རྒྱབ་ལངས་མཁན་གྱི་ཨ་ནི་རབ་ཏུ་བྱུང་བ་འདི་དག་གི་ཨ་ནི་ཅིག་བྱེད་སྟངས་མ་འགྲིག་པའི་དབང་གིས་ཨ་ནི་དགེ་ལུགས་ཀྱི་བསྟན་པ་གཅིག་གི་ཨ་ནི་འཚོ་བ་དང་ཨ་ནི་ཅིག་དད་པ་དམ་ཚིག་ལ་འབྲེལ་བ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་འདི་ནང་བཞིན་དེ་ནས་ཚུར་སེ་ར་ལ་འདི་འདྲ་ཡོད་སྲིད་ཀྱི་རེད། ཁྱེད་རང་ཚོ་དགེ་ལུགས་པ་གི་དགོན་སྡེ་ཁག་ལ་ཁྱེད་རང་ཚོ་བསམ་བློ་བཏང་དང་། རེད་པ། དེ་འདྲ་སོང་ཙང་ཨ་ནི་འདི་འདྲའི་གི་དཀའ་ངལ་འཕྲད་སོང་ན་མ་འོངས་པ་ལ་དེ་སྔ་ཡིན་ན་ང་རང་ཚོ་མོན་གྷོ་གི་ཕྱོགས་ལ་བསྡད་མཁན་བཞུགས་མཁན་ཚོ་ཅིག་མོན་གྷོ་རང་གི་གྲྭ་ཚང་དང་དཔལ་འབྱོར་ཡོད་པ་དེ་ཚོས་གྲྭ་ཚང་དང་བླ་སྤྱི་ལ་ཕུལ་ཡག་དང་དཔལ་འབྱོར་ཆུང་བ་དེ་ཚོས་སོ་སོའི་ཁྱབ་ཁོངས་ཀྱི་ཁམས་ཚན་ལ་ཨ་ནི་ཚོམས་ཆ་བཏང་གི་རེད་པ། འོ་འདི་འདྲའི་ཚོམས་ཆ་བཏང་མཁན་དེ་དཔེ་མི་སྲིད་པའི་ཉུང་ཉུང་རེད་གསུངས་འདུག་དེ་ཙང་། འོ་དེ་ངས་འདུག་བལྟས་ཟེར་ནས་འོ་ད་དེ་ཚོ་ཚང་མ་འདི་འདྲའི་ཅིག་ཆབ་སྲིད་དགེ་འདུན་པ་ཆབ་སྲིད་ནང་ལ་ཕེབས་ཡོང་དུས་ད་ནས་འདི་གི་རྒྱབ་ལ་ཆབ་སྲིད་པ་ལངས་ཡག་ད་འདི་འདྲའི་གི་གནད་དོན་ཡིན་གྱི་རེད་བསམ་སོང་། འོ་འདི་གཅིག་རེད། འདི་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་ཨེ་ནི་ང་རང་ཚོ་དཀྱིལ་མ་ལ་བསྡད་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ཨེ་ནི་ཅིག་སོ་སོ་རང་ཕར་ཕྱོགས་ལ་ལྷུང་ནས་སྐད་ཆ་བཤད་པ་ཡིན་ན་ཁྱེད་རང་བོད་པ་རྣམ་དཔྱོད་ལྡན་པ་ཅིག་མ་རེད། འདི་རེད་པ། འོ་འདི་རྩ་བཟང་ངན་ཆགས་བསྡད་ཡོད་རེད། འོ་འདི་འདྲ་རེད། འདི་འདྲ་སོང་ཙང་ཨེ་ནི་གནས་ཆུང་གིས་གནང་དགོས་ཡ་འདི་ག་རེ་ཟེར་ན་གནས་ཆུང་ཁོ་རང་ཁོ་རང་ལ་འདི་མ་གནང་ཡིན་ན་ཁོ་རང་ལ་བཀའ་ཆད་བབས་ཡོང་གི་རེད། རེད་པ། འོ་འདི་རེད། ང་རང་ཚོ་མ་སོང་ནས་འོ་ང་རང་ཚོ་ཅིག་སྐབས་རེ་སྐབས་རེ་ན་ཚ་བྱེད་དུས་རླུང་རྟ་བཏང་དགོས་འདུག་མོ་རྒྱག་ག་འགྲོ་ནས་མོ་གི་འགྲོ་ནས་གཅིག་གཅིག་བྱེད་དགོས་འདུག་གཉིས་གཉིས་བྱེད་དགོས་འདུག་ཟེར་དགོས་འདུག་འདི་ནང་བཞིན་གནས་ཆུང་རྒྱལ་བ་དོན་གྱི་བདག་པོ་མཆོག་ལ་བོད་ཀྱི་བསྟན་པ་ཆབ་སྲིད་དང་བོད་ཀྱི་སྤྱི་པའི་རྩ་དོན་དང་འབྲེལ་བའི་ཐོག་ནས་ཨེ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་ཨེ་ནི་ཅིག་སྔགས་ཆད་མ་སོང་ནས་ཅིག་བར་ཆད་མ་ཡོང་ཡག་ལ་བཟོ་མཁན་གྱི་ད་ཅིག་མི་མ་ཡིན་པའི་ལྷ་གི་ནང་ལོགས་ནས་ཨེ་ནི་གཟུགས་མེད་ཀྱི་ཁམས་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། འོན་ཏེ་ཁྱེད་རང་ཚོ་ཁས་ལེན་ནས་ད་ག་རེད། ཁས་མ་ལེན་ནས་ད་ག་རེད། འོན་ཏེ་དངོས་ཡོད་གནས་ཚུལ་སྒང་ལ་བཤད་པ་ཡིན་ན་འདི་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། རེད་པ། དེ་འདྲ་སོང་ཙང་རྒྱ་ཆེའི་མི་མང་གི་ངོས་ནས་ད་ལྟ་འདི་དོན་གྱི་ཐོག་ད་ལྟ་གང་སང་དགེ་བཤེས་ལོག་སྨྲ་ཚར་གཅོད་ཀྱི་ཚིག་ཐུང་ཐུང་ཞིག་བྲིས་འདུག་ངོ་དེབ་ནང་ལོགས་ལ། རེད་པ། འོ། དཀོན་མཆོག་ང་ཚོ་ཚིག་དེ་ཚོ་ལ་ཡང་ལ་ཞེད་ཀྱི་འདུག་ད། ཁྱེད་རང་ཚོ་ལབ་ཀྱི་རེད་པ། ཁྱོད་ཚོ་ང་ཚོ་ཆོལ་ཁ་ལ་ཁྱད་གསོད་བྱས་ནས་དགེ་བཤེས་ལོག་སྨྲ་ཚར་གཅོད་ག་ལ་ཟེར། ཨེ་ནི་མདོ་སྟོད་ཀྱི་མི་མང་ཚོ་ཆོལ་ཞེན་ཆོལ་ནད་ཀྱི་རྐྱེན་པས་ཨེ་ནི་སོ་སོའི་སྒང་ལ་ཅིག་སླེབས་ཡོང་དུས་ཙ་ནས་ལྷ་དང་བླ་མ་ལ་བརྩི་གི་མ་རེད་ཟེར་ཡ་ཞིག་སླེབས་ཀྱི་འདུག་འོ་དེ་ཚོ་བསམ་བློ་བཏང་དགོས་ཁྱེད་རང་ཚོ་མདོ་སྟོད་མི་མང་ཚོ། རེད་པ། དེ་འདྲ་སོང་ཙང་མདོ་སྟོད་མི་མང་གི་རྐང་པ་ནས་འཐེན་གྱི་ཡོད། མི་རེ་ཟུང་གཅིག་གི་བྱེད་སྟངས་ལ་བརྟེན་ནས་མདོ་སྟོད་མི་མང་གི་རྐང་པ་ནས་འཐེན་པ་ཡིན་ན་ཁྱེད་རང་ཚོ་ག་པར་བསྡད་དགོས་དེ་ཨམ་ཆི་དམ་བསྡད་ས་ལ་བསྡད་དགོས་ཀྱི་ཡོད་རེད། རེད་རྒྱུ་ཡོད་མ་རེད། རེད་པ། འོ་འདི་ཡང་མདོ་སྟོད་མི་མང་གིས་ཤེས་དགོས་ཀྱི་ཡོད་རེད། དཔེར་ན། དབུས་གཙང་གི་ངོས་ནས་ཆ་བཞག་པ་ཡིན་ན། དབུས་གཙང་གི་སྔས་མ་དཔེར་ན། སེ་ར་བྱེས་གཙང་པ་ཁམས་ཚན་ལྟ་བུ་ཆ་བཞག་པ་ཡིན་ན་སྔས་མ་དགེ་བཤེས་སྐལ་བཟང་འདི་རྙོག་དྲ་མང་པོ་བྱུང་ཡོད་རེད་པ། གཙང་པ་ཁམས་ཚན་ལ། གཙང་པ་ཁམས་ཚན་གྱིས་སྐྱིད་སྡུག་བཏང་རེད། ཁར་སྡུག་ཁོ་ལ་ང་ཚོ་ལ་འབྲེལ་བ་མེད། འོ་དེ་འདྲའི་ནང་བཞིན་ང་ཚོ་ཐག་བཅད་དགོས་ཀྱི་ཡོད། ཐག་བཅད་སོང་ན་ཨ་ནི་བསྟན་པ་སྤྱི་ལ་ཕན་གྱི་རེད། མི་གཅིག་གིས་འདི་གི་ཚོགས་པ་འདི་ལ་དངུལ་འཕྲད་ཡག་འདི་དང་བསྟན་པ་སྤྱི་གལ་ཆེ་རེད་པས། འོ་བསྟན་པ་སྤྱི་གལ་ཆེ་རེད། འོ་འདི་འདྲའི་བསམ་བློ་བཏང་དགོས་འདི་གལ་ཆེན་པོ་རེད། འདི་བསམ་བློ་ཐོངས་མ་ཐོངས་ཁྱེད་རང་ཚོ་འདོད་པ་རེད། ད་ག་ནང་བཞིན་བོད་ནང་ལོགས་ནས་ཨ་ནི་ད་ལྟ་གང་སང་མཁས་དབང་ཐུབ་བསྟན་ཕུན་ཚོགས་རེད། འདི་གིས་ཨ་ནི་མདོ་སྟོད་ཀྱི་སྒང་ལ་ཞབས་ཕྱོགས་མང་པོ་བཤད་ཡོང་འདུག་འོ་འདི་ཚོ་ཚང་མ་ཏན་ཏན་རྒྱུ་མཚན་ཅིག་ཡོད་ནས་བཤད་ཀྱི་ཡོད་རེད་མ་གཏོགས་མདོ་སྟོད་ཀྱི་མི་མང་ལ་ཤ་ཚ་ནས་བཤད་ཀྱི་ཡོད་རེད་མ་གཏོགས་ཤ་མ་ཚ་བ་མདོ་སྟོད་མི་མང་ནག་པོ་ཆགས་ན་བསམ་ནས་བཤད་ཀྱི་ཡོད་མ་རེད། ད་ག་ནང་བཞིན་དགེ་བཤེས་ལོག་སྨྲ་ཚར་གཅོད་ཀྱི་སྐད་ཆ་བཤད་སྟངས་དེ་ཁོ་རང་གིས་མདོ་སྟོད་མི་མང་ལ་ཤ་ཚ་ནས་བཤད་ཀྱི་ཡོད་རེད། མདོ་སྟོད་མི་མང་གི་བྱེད་སྟངས་འདི་འགྲིག་གི་མི་འདུག་བཤད་ཀྱི་ཡོད་རེད། རྡོག་རྡོག་བཤད་མ་ཕོད་མ་གཏོགས་ཤུགས་ལ་མདོ་སྟོད་མི་མང་ལ་ཤ་ཚ་ནས་བཤད་ཀྱི་ཡོད་རེད། འདི་ཁྱེད་རང་ཚོ་ཤ་ཚ་བའི་སྐད་ཆ་འདི་གོ་བ་ལེན་ཐུབ་ན་ཡག་པོ་རེད། ལེན་མ་ཐུབ་ན་ཨེ་ནི་ད་ད་ག་ནང་བཞིན་ཆོལ་ཞེན་ནག་པོ་བཏུམ་ནས་འགྲོ་རྒྱུ་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ང་རང་ཚོ་གང་ལྟར་ཡང་མདོ་སྟོད་མདོ་སྨད་དབུས་གཙང་གསུམ་མཉམ་དུ་འགྲོ་དགོས་ཡ་དེ་ང་ཚོ་གི་དཔྲལ་ཀོག་སྒང་ལ་བཀོད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་དཔྲལ་ཀོག་ལ་བཀོད་པ་དེ་ང་ཚོས་ཕར་མེད་པ་བཟོས་པ་ཡིན་ན་ང་རང་ཚོ་མིག་སྟོན་དགོས་རེད། མིག་སྟོན་སོ་སོས་སོ་སོའི་མིག་ལ་མཛུ་གུ་བརྒྱུད་སྣ་ཁུང་ལ་གྲི་བརྒྱབ་ནས་བསད་ཀྱི་ཡོད་རེད། འདི་ཤེས་དགོས་ཀྱི་ཡོད་རེད། འོ་ད་དྲི་བ་ཡིན་བཏང་ཤོག་སྨན་བཙུན་ངུ་ཤར་བརྒྱབ་མ་སོང་མ་ཡོང་ས། ཡ་བསམ་འགྲུབ་ཨ་ཤམ། རེད། ད་ངས་ངུ་ཤར་བརྒྱབ་པ་དེ་ཁྱོད་ཚོ་ལ་ཞེ་པོ་ཅིག་ཕོག་འདུག་ང་ལྟ་བུ་ཆགས་པ་ཡིན་ན་སོ་སོའི་བླ་མ་གི་ཆེད་དུ། བླ་མ་དང་སོ་སོ་གི་ད་ལྟ་བར་དུ་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་དོན་གྱི་བདག་པོ་མཆོག་རེད། ཁྱེད་རང་ཚོ་ཁས་ལེན་རུང་ཁས་མ་ལེན་རུང་སྐྱབས་བཅོལ་ནང་ལ་ཡོད་མཁན་གྱི་ཡ་གི་སྒང་གི་བླ་མ། བླ་མ་ང་ཡིན་ཟེར་མཁན་ཅིག་ནས་མ་གི་འོག་གི་ད་ལྟ་སྤུ་གུ་སྐྱེས་པ་དེ་བར་དུ་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་དོན་གྱི་བདག་པོ་མཆོག་རེད། རེད་བ། འོ་འདི་ཤེས་དགོས་པ་རེད། དེ་འདྲ་སོང་ཙང་སོ་སོའི་བླ་མ་ལ་ཨེ་ནི་ཅིག་ཆབ་སྲིད་ནག་པོ་འཁྲབ་ནི་ཨེ་ནི་ཅིག་མཚན་སྨད་ཞུས་པ་དང་དེ་འདྲ་བྱེད་དུས་ང་ཚོ་བལ་པོ་ལངས་ཡོང་གི་འདུག་ཧ་གོ་སོང་། རྒྱ་མི་གི་བྱེད་མ་འོ་དེ་ང་ཚོ་སྐྱབས་བཅོལ་ནང་ལོགས་ལ་བོད་པ་རེ་ཟུང་ཅིག་གིས་བྱེད་ཡོང་གི་འདུག་འདི་ངོ་ཚ་དགོས་ཡ་རེད། སུ་ཡིན་པ་ཡིན་ནའི་རེད་བ། དབུས་གཙང་ནང་ལ་ཡོད་རེད། མདོ་སྟོད་ནང་ལ་འདུག་མདོ་སྨད་ནང་ལ་འདུག་འདི་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་གསུམ་གྱི་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། འདི་རེད། དེ་ཚོའི་རིགས་ལ་ཆོལ་ཁ་གསུམ་གྱི་ངོས་ནས་ཚོགས་འདུ་འཚོགས་ནས་དེ་ཚོ་སྤྱི་འཐུས་ལ་ལངས་ཡ་མེད་པ་བཟོ་དགོས་ཀྱི་རེད། དངོས་གནས་བྱས་པ་ཡིན་ན་འདི་གནད་འགག་ཆེན་པོ་རེད། ད་ང་མདོ་སྟོད་ལ་ཤ་ཚ་གི་ཡོད། མདོ་སྨད་ལ་ཤ་ཚ་གི་ཡོད། དབུས་གཙང་ལ་ཤ་ཚ་གི་ཡོད། ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་མཁན་དེ་ཡིན། རེད་བ། ཨ་ནི་དྲང་པོའི་གཏམ་ལ་ཨ་ནི་སྙན་པོ་མེད་རེད། དྲང་པོའི་གཏམ་འདི་ལ་མུར་ཡིན་ན་བྲོ་བ་ཡོད་རེད། འོ་དེ་རེད། མཚམས་གཅོད་ལས་ཁང་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་དྲི་བ་ཡོད་ན་བཏང་གནང་ཤོག་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་ཤོག་ཨ། དེ་ཚོ་གནད་འགག་ཆེན་པོ་རེད། ཆབ་སྲིད་ཀྱི་གནད་དོན་དེ་ཚོ་རེད་བ། ད་ད་ལྟ་བར་དུ་ཁ་ནང་ལས་མུར་ནས་བསྡད་པའི་སྐད་ཆ་དེ་ཚོ། མཚོ་ཁའི་མེ་ཏོག་མར་སི་བི་ཁོབ་པོར་ས་གང་ཤག་མ་སོང་། གྲོས་ཚོགས་ནང་སྤེན་ཚེ་ལ་ཆོས་བརྒྱུད་སྤྱི་འཐུས་གཉིས་ཀྱིས་དྲི་བ་གལ་ཆེན་འགའ་གཏོང་བའི་ཉེར་ལེན་ལ་གནས་དབྱུང་བེད་སྤྱོད་བཏང་ནས་ད་ལན་དགྲ་ཤ་ལེན་པའི་ཁུལ་ཡིན་པ་འདྲ། དེ་ནི་ངོ་ཚ་རང་རེད་ས། འོ་ད་འདི་ཁྱེད་རང་གི་བསམ་བློ་འཁོར་བྱས་ན་འགྲིག་གི་རེད། རེད་བ། ད་རྡོ་རྗེ་ཆུང་ཆུང་ར་ཁྱོད་རང་ར། གལ་སྲིད་ཁྱེད་རང་གི་བསམ་བློ་བཏང་ཨ། ད་ལྟ་གི་དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ་དབུས་གཙང་གི་སྤྱི་འཐུས་ཡིན་པ་ཡིན་ན་ཁྱེད་རང་གི་སྐད་ཆ་འདི་འདྲ་བཤད་ཀྱི་རེད་པས། རེད་བ། བཤད་ཀྱི་མ་རེད། རེད་བ། འདི་འདྲ་རེད། འདི་འདྲ་སོང་ཙང་དེ་ཚོ་ནོར་གྱི་ཡོད་རེད། དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ་ད་ལྟ་ཁྱེད་རང་གི་ཕྱོགས་གཏོགས་ཅིག་མ་ཡིན་པ་བྱས་གཞན་གྱི་ཕྱོགས་གཏོགས་ཅིག་ཡིན་པ་ཡིན་ན། ད་འགྲིག་ཤག་ཟེར་གི། ད་གནས་ཆུང་གི་འཇོན་ཟེར་གི། ད་གནས་ཆུང་གི་དངོས་གནས་དུས་ལ་བབས་ཟེར་གི་རེད། དེ་འདྲའི་མ་རེད། རེད་བ། ང་ཚོ་གི་བློ་གཟུ་བོར་གནས་འགྲོ་དགོས་པ་རེད། བློ་གཟུ་བོར་གནས་ནས་མ་ཕྱིན་པ་ཡིན་ན་བོད་དེ་ཕམ་ཡག་རེད། འོ་འདིར་ད་ད་ལྟ་ལོ་50་60་ཡོད་རེད། ང་ཚོ་ལ་ནུས་པ་དེ་མ་སོང་ནས་སྟོན་ཡག་གི་གོ་སྐབས་འདི། འོ་འདིའི་རིང་ལ་ང་རང་ཚོ་གི་བསམ་ཤེས་བྱས་སྐབས་འགར། ད་ངས་གནས་ཚུལ་ཆུང་ཆུང་ཅིག་བཤད་གོ། ཁྱེད་རང་ཚོ་ར། ཁྱེད་རང་ཆོལ་ཁ་ག་ནས་ཡིན། མི་ག་འདྲས་ཡིན། རྒྱ་མིའི་རྒྱུག་ཁྱི་ཡིན། དངོས་གནས་ཀྱི་བོད་མིའི་སྒྲིག་འཛུགས་ལ་ཤ་ཚ་ཡོད་མཁན་ག་འདྲས་ཡིན་ངས་ཤེས་ཀྱི་མེད། ངས་གནས་ཚུལ་ཆུང་ཆུང་ཅིག་བཤད་གོ། ཤེས་དགོས་རེད། ད་འདི་ཚོ་ང་ཚོ་མི་མང་ཚང་མ་གི་མདོ་སྟོད་ཀྱི་གཞོན་སྐྱེས་ཚོ་ཤེས་དགོས་ཀྱི་ཡོད་རེད། མདོ་སྨད་ཀྱི་གཞོན་སྐྱེས་ཚོ་ཤེས་དགོས་ཀྱི་ཡོད་རེད། ལྷག་པར་དུ་དབུས་གཙང་གི་གཞོན་སྐྱེས་ཚོ་ཤེས་དགོས་ཀྱི་ཡོད་རེད། རང་བཙན་ཟེར་ཡག་འདིའི་སྒང་ལ། རེད་བ། རང་བཙན་ཟེར་སྒང་རང་བཙན་ཟེར་ཡག་རྩོད་པ་ཡིན་ན། དབུས་གཙང་ལ་རྩོད་ཡག་གི་ཐོབ་ཐང་དེ་ཆེ་ཤོས་ཡོད་རེད། དབུས་གཙང་གིས་རྩོད་ཀྱི་ཡོད་མ་རེད། ག་རེ་བྱས་ནས་རྩོད་ཀྱི་ཡོད་མ་རེད་པས། ཤེས་ཀྱི་ཡོད་པས་ཁྱེད་རང་ཚོ། འདི་ཤེས་དགོས་རེད། དབུས་གཙང་གི་ཨིན་ཇི་སྐད་ནང་satisfaction། satisfaction ཞེ་པོ་བྱས་དང་བློས་གཏོང་ཆེན་པོ་ཞེ་པོ་བྱས་དང་དབུས་གཙང་གི་ཤེས་དགོས་ཀྱི་ཡོད་རེད་འདི། རེད་པ། དབུས་གཙང་བོད་ལ་བཞུགས་མཁན་གྱི་དབུས་གཙང་ཚོ་འདོད་པ་ཚིམ་ཡོད་རུང་མེད་རུང་སྐྱབས་བཅོལ་ནང་ལ་བསྡད་མཁན་གྱི་དབུས་གཙང་དེ་གྱད་ཀྱིས་རྒྱལ་དབང་དོན་གྱི་བདག་པོ་མཆོག་གི་དགོངས་གཞི་ལ་ཤར་བསྐྱོད་བྱེད་ཡག་ཆེད་དུ་དབུས་གཙང་གི་satisfaction ཞེ་པོ་བྱས་ཡོད་རེད་ད། འོ་འདི་བོད་རང་བཙན་རྩོད་པ་ཡིན་ན། ང་རང་ཚོ་གི་རྒྱ་མི་གི་ཡིན་ནའི་ས་བཀྲ་བསྐུར་དགོས་ཡོད་རེད། འཛམ་བུ་གླིང་གི་ས་བཀྲ་བསྐུར་དགོས་ཡོད་རེད། ད་ལྟ་ང་རང་ཚོ་གི་ས་བཀྲ་ལྷམ་བཟོ་ལྟ་འདྲ་པོ་དེ་རག་གི་ཡོད་མ་རེད། ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡག་གི་ས་བཀྲ་འདིའི་ཁྱབ་ཁོངས་འདི་ལ་རང་བཙན་རྩོད་ཡག་གི་ཐོབ་ཐང་ཡོད་རེད། གཞན་སུ་གཅིག་ལ་རྩོད་ཡག་ཐོབ་ཐང་ཡོད་མ་རེད། འདི་ཁོ་རང་ཚོ་མར་འོག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དབུས་གཙང་གི་satisfaction རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དང་བཀའ་མ་བཅག་ཡག་ཆེད་དུ་ཨེ་ནི་ད་ག་རང་ཞུ་གི་ཡིན་ཞུས་ཡོད་རེད། དེ་ཚོ་མི་དེ་ཚོ་ལ་ཆབ་སྲིད་ཡོད་རེད། སོ་སོའི་བླ་མའི་བཀའ་དྲིན་ཤེས་ཀྱི་ཡོད་རེད། འོ་དེ་རེད། ཆོལ་ཁ་གསུམ་མཉམ་དུ་བསྡད་ཐུབ་ན་ཡག་ག་ཡོང་གི་རེད་བསམ་ནས་གནད་འགག་མང་པོ་ཅིག་ལ་བརྩིས་ཡོད་རེད། དེ་འདྲ་སོང་དབུ་མའི་ལམ་རྩོད་པ་ཡིན་ན་ཨེ་ནི་བོད་ས་རྒྱ་ཁྱོན་ཡོངས་ད་ལྟ་ང་རང་ཚོ་རྩོད་བཞག་པའི་ས་བཀྲ་ལྷམ་གྱི་བཟོ་ལྟ་འདི་མདོ་དབུས་ཁམས་གསུམ་ཆ་ཚང་ལ་ཨེ་ནི་ཅིག་རང་སྲིད་རང་སྐྱོང་བྱུང་པ་ཡིན་ན་ཨེ་ནི་དངོས་གནས་ཀྱི་ཡག་པོ་ཡོང་གི་རེད་བསམ་ནས་དབུས་གཙང་གི་satisfaction བྱས་པ་རེད། དེ་མ་བྱས་པར་དབུས་གཙང་གིས་ང་ཚོ་རང་བཙན་རང་སྔས་མ་བོད་ཀྱི་རང་སྐྱོང་ལྗོངས་ཟེར་ཡ་ད་ག་རང་མ་གཏོགས་དགོས་ཀྱི་མེད་ལབ་པ་ཡིན་ན། སྤྱི་ཚོགས་ནང་ལ་ག་ཚོད་འཁྲུག་ཐེབས་ཀྱི་རེད་པས། ཤེས་ཀྱི་ཡོད་པས། ཤེས་དགོས་རེད་དེ་ཚོ། རེད་པ། དེ་འདྲ་སོང་ཙང་ད་དབུས་གཙང་གིས་འདི་བྱས་པ་ཡིན་ན་དབུས་གཙང་མི་ཚོ་ཀླད་པ་ཞུ་ཡོད་གཅིག་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ནམ་རྒྱུན་དུ་ད་ཅིག་བཀའ་ལ་ཤར་བསྐྱོད་བྱེད་ནས་ཁོ་རྣམ་དཔྱོད་དམིགས་བསལ་དེ་འདྲ་འཁྲུངས་ཡོང་གི་འདུག་ད་རང་བཙན་རྩོད་པ་ཡིན་ན་བོད་ཀྱི་ སྔས་མ་གི་བོད་རང་གི་ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་དེབ་སྐྱེལ་ཡོད་པའམ། ཨ་ནི་རྒྱ་ཆེ་དང་བོད་སྡེའམ་འབྲི་ཆུ་ཕན་ཐོགས་ཚུན་ཐོགས་ཀྱི་སྐད་ཆ་བཤད་ནས་རང་བཙན་རྩོད་པ་ཡིན་ན། ད་རྒྱ་གར་ནང་བཞིན་ཆགས་རྒྱུ་རེད་ང་ཚོ། རྒྱ་གར་དེ་དུམ་བུ་གསུམ་བཞི་ལ་འགྲོ་ཡོད་རེད་བ། པ་ཀི་སི་ཐན་གཅིག་བང་ལ་དེ་ཤི་གཅིག་དེ་གཅིག་འོ་དེ་འདྲས་སུ་འགྲོ་ཡོད་དུས་ད་ནི་ཨ་ནི་རྒྱ་གར་ནང་ལ་ད་ལྟ་མི་གསོད་ཁྲག་གཅོད་ག་ཚོད་ཡོང་གི་འདུག་འོ་འདི་འདྲ་སོང་ཙང་ཨ་ནི་གལ་སྲིད་རང་བཙན་ཅིག་རྩོད་པ་ཡིན་ན་རྒྱ་མི་གིས་ང་ཚོ་ལ་རང་སྐྱོང་ལྗོངས་དེ་སྤྲད་པ་ཡིན་ན་ད་འདི་རྒྱ་ནག་ནང་ལ་ཡོད་པའི་ཨ་ནི་མདོ་སྟོད་དང་མདོ་སྨད་ཀྱི་ས་ཆ་འདི་གྱད་ཀྱི་བོད་མི་དེ་དག་དང་ཨ་ནི་རང་སྐྱོང་ལྗོངས་ཁུལ་ལ་ཡོད་པའི་བོད་མི་དེ་དག་བར་དུ་ལ་དཀྲུག་ཤིང་བརྒྱབ་ནས་ཨ་ནི་མི་གསོད་ཁྲག་གཅོད་ག་ཚོད་ཡོང་གི་རེད། དེ་འདྲ་བའི་མི་གསོད་ཁྲག་གཅོད་མ་ཡོང་ཡག་ཆེད་དུ་ཨ་ནི་དབུ་མའི་ལམ་ཟེར་ཡག་གི་སྲིད་བྱུས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཚོ་ཡང་གོ་བ་ཞེ་པོ་ཡོད་རེད། དེ་ཚོ་ལ་དེ་ཚོ་ཧ་གོ་དགོས་ཡོད་རེད། རེད་བ། འོ་དེ་ཚོ་མ་འོངས་པ་ལ་རྙོག་དྲ་མ་ཡོང་ཡག་ད་ལྟ་སྤྱི་ཚོགས་ནང་ལ་དཀའ་ངལ་མ་འཕྲད་ཡག་དེ་འདྲའི་གི་གནད་དོན་མང་པོ་ཞེ་པོ་ཅིག་ལ་དགོངས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་ལ་ཕབ་པ་ཅིག་རེད། ད་ག་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་ད་ལྟ་ཆང་བཏུང་ནས་སང་ཉིན་ཕབ་པ་དེ་འདྲ་མ་རེད་ད། འོ་དེ་ཤེས་དགོས་རེད་ར། དེའི་སྐབས་ལ་མདོ་སྟོད་ཀྱི་དངོས་གནས་ཀྱི་མི་སྣ་གྲགས་ཅན་དེ་ཚོ་ཡོད་རེད། མདོ་སྨད་ཀྱི་མི་སྣ་གྲགས་ཅན་ཡོད་རེད། དབུས་གཙང་གི་མི་སྣ་གྲགས་ཅན་ཡོད་རེད། དེ་ཚོ་གི་བསམ་བློ་ཞེ་པོ་ཅིག་བཏང་བཞག་ཡོད་རེད། ད་ལྟ་དུས་སང་གི་ཨ་ནི་དངུལ་ལ་དགའ་མཁན་དེ་འདྲས་མ་རེད་ད། འོ་འདི་ཤེས་དགོས་ཀྱི་ཡོད་རེད་ཁྱེད་རང་ཚོར་བ། འོ་བོད་པ་དགོས་ཀྱི་འདུག་ན་བོད་པ་གི་བསམ་བློ་ད་ལྟ་མ་ཡིན་པ་ལོ་100་200་གཞུག་གུ་ལ་བོད་ཀྱི་བསྟན་པ་ཆབ་སྲིད་སྒང་ལ་བསམ་བློ་བཏང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། འོ་འདི་རེད་ཤེས་དགོས་ཀྱི་འདུག་ན་གཞན་དག་རོ་དབུས་གཙང་གི་རང་སྐྱོང་ལྗོངས་ཁུལ་མ་གཏོགས་མི་དགོས་ལབ་ཡིན་ན་འདི་སོ་སོ་རང་རྐྱལ་ཆེ་དྲགས་རེད། ད་ལྟ་གི་གནས་སྐབས་བསམ་བཏང་མ་འོངས་པ་ལ་བོད་རང་སྐྱོང་ལྗོངས་འདི་གཅིག་སྤྲད་སོང་ན་ཨེ་ནི་གཅིག་བོད་ནང་ལོགས་ལ་ཕར་ཚུར་བམ་ཞུ་རེས་བཏང་ནས་ད་ཅིག་ཁྱོད་ཀྱི་ས་ཆ་ངའི་ས་ཆ་ཁོའི་ས་ཆ་མོའི་ས་ཆ་ཟེར་ལབ་ནས་འདི་འདྲ་བྱེད་རེས་བལྟས་སོང་ན་གྱོང་སུ་ལ་རེད། བོད་པ་ལ་རེད། ད་ལྟ་རྒྱ་གར་ལ་དེ་ཀ་ཤི་མི་རི་ནས་ཊེ་རོ་རི་སི་མང་པོ་སླེབས་ཀྱི་འདུག་ཨ། བང་ལ་དེ་ཤི་ནས་སླེབས་ཀྱི་འདུག་ཨ། ཨ་ནི་ཨ་རི་དེ་ཚོས་བཏང་ཡོང་གི་འདུག་ཨ། འོ་དེ་ཚོ་སུས་བཏང་གི་ཡོད་རེད། འོ་རྒྱབ་ལ་དངུལ་སྤྲད་དཀྲུག་གི་ཡོད་རེད་པ། རྒྱ་གར་སྟོབས་མེད་པ་བཟོ་བ་རེད། ད་ག་ནང་བཞིན་བོད་རང་སྐྱོང་ལྗོངས་འདི་ཡང་མ་འོངས་པ་ལ་སྟོབས་ཆེན་པོ་ཆགས་སོང་ན་སྟོབས་མེད་པ་བཟོ་ཡ་ཆེད་དུ་རྒྱ་མིས་སྤྲད་ཀྱི་རེད། རྒྱ་གར་སྤྲད་ཀྱི་རེད། སུ་ཡིན་ནའི་སྤྲད་སྲིད་ཀྱི་རེད། འོ་དེ་འདྲ་སོང་གནས་ཚུལ་དེ་ཚོ་ཚང་མ་མ་ཡོང་ཡག་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་བོད་ས་ཁྱོན་ཡོངས་ཟེར་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི། གང་སང་གྲོས་ཚོགས་ནང་གི་སྤེན་ཚེ་འོ་ད་འདི་ངས་ཧ་མི་གོ། དྲི་བ་ག་རེ་བཏང་ཡོད་ད་དེ་ཚོ་གནས་ཆུང་གི་དེ་ཚོ་དང་འབྲེལ་བ་ཁོ་རང་ཡོད་མ་རེད། འདི་ཁྱེད་རང་གི་རྣམ་རྟོག་ཅིག་རེད་ལོ། འོ་མི་ཆུང་ལག་པ་ལ་འཚམས་འདྲི་ཡོད། བསྟན་པ་ཚེ་རིང་། སྨན་པ་ལགས་ངའི་ལག་པ་ཤ་ནག་དེ་ན་གི་འདུག་དེ་ལ་ཐབས་ལམ། འོ་བསྟན་འཛིན་ཚེ་རིང་ལགས་ད་ལག་པ་གི་ཤ་ནག་ཟེར་ན་ག་པར་རེད་དཀོན་མཆོག་ད་དེ་རིང་ངས་འདི་ལ་ཆབ་སྲིད་སྐོར་བཤད་ཡ་ཡིན། དགོངས་འགལ་མེད་པ་བྱེད་རོགས། ཤ་ནག་ཟེར་ན་ངས་ཧ་གོ་མི་འདུག་ཨ་ལ་དང་པོ་ཁོ་རང་། འོ་དེ་འདྲས་རེད། དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལོ་གི་འོས་ཤོག་ནས་བཟུང་ཁྱེད་རང་ཚོ་མི་མང་ཚོ་གི་ཨེ་ནི་ད་རིག་པ་སྒྲིམ་ཡག་གི་དུས་ལ་བབ་ཡོད་རེད། རིག་པ་སྒྲིམ་ཡག་གི་དུས་ལ་བབ་ཡོད་རེད། ད་ལོ་གི་འོས་ཤོག་ནས་བཟུང་མི་གང་ལྟར་ཡང་ཨེ་ནི་ད་སྲིད་སྐྱོང་ཡིན་ནའི་དངོས་གནས་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་མཁན་ཅིག་ཨེ་ནི་སྤྱི་འཐུས་ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་མཁན་དེ་འདྲས་བླུག་དགོས། དེ་མ་བྱུང་བ་ཡིན་ན་ཨེ་ནི་རང་བཙན་ཡིན་པ་ཡིན་རང་བཙན་ཁ་འཁྱེར་བ་ང་རང་ཚོ་གྲོས་ཚོགས་ནང་ལ་ཡོད་མཁན་ཕར་དཀྲུག་ཚུར་དཀྲུག་དབུ་མའི་ལམ་ལ་ཡིད་ཆེས་མེད་པ་ཟེར་མཁན་དང་དབུ་མའི་ལམ་དེ་འདི་རྒྱལ་བ་དོན་གྱི་བདག་པོ་ཡིས་རྒྱ་མི་ལ་བྱམས་སྙིང་རྗེ་ཡིན་པའི་སྲིད་བྱུས་ཟེར་མཁན་དང་དེ་ཚོའི་རིགས་ལ་འོས་ཤོག་རྩ་བ་ནས་བླུག་རྒྱུ་ཡོད་མ་རེད། བླུགས་པ་ཡིན་ན་རང་བཙན་གྱི་ལྟ་གྲུབ་ཀྱི་སྒང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ནུས་པ་ཐོན་ཐུབ་མཁན། ཕན་ཐོགས་བྱེད་ཐུབ་མཁན། རྒྱལ་ཁ་སྤྲོད་ཐུབ་མཁན། གཞིས་བྱེས་མཉམ་འཛོམས་ཀྱི་དབུ་མའི་ལམ་གྱི་དེ་ལ་ཨེ་ནི་ཅིག་ནུས་པ་དུ་མ་སོང་ནས་སྤྲད་ཐུབ་ནི་རྒྱ་ནག་ལ་ཕར་གནོན་ཤུགས་སྤྲད་ཐུབ་མཁན་གྱི་རང་བཙན་ལྟ་གྲུབ་པ་དེ་འདྲའི་དགོས་ཀྱི་ཡོད་རེད་མ་གཏོགས་དབུ་མའི་ལམ་དང་ད་ལྟ་ང་རང་ཚོ་རང་བཙན་ཁ་འཁྱེར་བ་དེ་ཚོས་ཨེ་ནི་ཅིག་བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་དང་འདི་འདྲ་བྱས་ནས་རང་བཙན་ལེན་ཡག་ཡོད་པའི་སྐད་ཆ་བཤད་བསྡད་མཁན་འདྲ་པོ་འདྲ་འདུག་འདི་འདྲའི་འོ་འདི་འདྲའི་མ་ཡིན་པ་རྒྱ་ནག་ལག་པ་ནས་རང་བཙན་ལེན་དགོས་ཡག་འདི་རང་བཙན་ལྟ་གྲུབ་འདི་འདྲའི་དགོས་རེད། རེད་བ། རྒྱ་མཚོ་པདྨ་ལ་འཚམས་འདྲི་ཡོད། འོ་འདི་འདྲས་རེད། འདི་འདྲ་སོང་ཙང་འདི་ཚོ་ཤེས་དགོས་པ་རེད་ད། ད་ང་ཚོ་དབུས་གཙང་མི་མང་གིས་ང་རང་ཚོ་གི་འདས་པའི་ནང་ལོགས་ལ་ཅིག་བློས་གཏོང་མང་པོ་ཅིག་བྱས་ཡོད་རེད། འདི་ཚོ་ཡང་ཤེས་དགོས་ཀྱི་ཡོད་རེད། ང་ཚོ་གི་རང་སྐྱོང་ལྗོངས་ཟེར་ཡ་འདི་ང་ཚོ་གི་རང་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ཅིག་ང་ཚོ་གི་སོ་སོའི་རྒྱལ་ཁབ་དང་ས་ཆ་མང་པོ་ཞེ་པོ་ཅིག་བློས་གཏོང་བྱས་པ་རེད། འོ་འདི་ཚོ་ཡང་ང་ཚོ་ཤེས་དགོས་པ་རེད། དེ་འདྲ་སོང་ཙང་ཨ་ནི་གཞོན་སྐྱེས་ཚོ་གི་ཀླད་པ་ལ་འདི་སླེབས་ཡོང་གི་རེད། འོ་དེ་ཡང་དབུས་གཙང་གི་འདི་བྱས་ཤག་དབུས་གཙང་མི་ཟེར་མཁན་དེ་མི་འདྲ་ཅིག་འདུག་བསམ་གི་རེད། ད་ལྟ་བར་དུ་མི་མང་པོ་ཅིག་གིས་མདོ་སྟོད་ཡིན་ནའི་མདོ་སྨད་ཡིན་ནའི་ཁྱེད་རང་ཚོ་གི་དབུས་གཙང་ལ་ཞེན་ཁོག་བྱེད་ཀྱི་འདུག་ཞེ་པོ་བཤད་ཀྱི་ཡོད། དབུས་གཙང་ཆོལ་ཁ་གི་ཞེན་ཁོག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་དབུས་གཙང་ཆོལ་ཁ་གི་སྒང་ལ་བསྡད་མཁན་མི་གཅིག་གཉིས་ཅིག་གིས་ཁྱེད་རང་ཚོ་དང་མ་འགྲིག་པ་དང་ཁྱེད་རང་ཚོ་ལ་ཨ་ནི་ཅིག་ལས་དོན་གྱི་སྒང་ནས་འགྲིག་མ་འགྲིག་བྱུང་བ་འདི་སྒེར་གྱི་འཁོན་འཛིན་དུ་ཁུར་ནས་དབུས་གཙང་མི་མང་ལ་ནག་པོ་བཟོ་ཡག་གི་བསམ་བློ་མང་པོ་བཏང་ཡོད་ཁྱེད་རང་ཚོ། དབུས་གཙང་མི་མང་གིས་འདི་འདྲ་བྱས་ཡོད་པ་ཡིན་ན་ད་གཟོད་སྲིད་སྐྱོང་བཀའ་བློན་མདོ་སྟོད་དང་མདོ་སྨད་ལ་རག་གི་ཁོ་རང་མ་རེད། ད་དབུས་གཙང་མི་མང་གིས་འདི་འདྲའི་ཁོང་ཚོས་ང་ཚོ་ལ་མདོ་སྟོད་དང་མདོ་སྨད་ཀྱི་ཞེན་ཁོག་ནག་པོ་བྱེད་ཀྱི་འདུག་ན་ང་ཚོ་དབུས་གཙང་མི་མང་ང་རེ་དུས་ཚོད་སླེབས་རེད། རེད་པ། དབུས་གཙང་ནང་ལོགས་ལ་མཁས་པ་རྒྱལ་བ་རིན་པོ་ཆེ་བཀའ་བཞིན་གསུང་དུ་འགྲོ་མཁན་ཁེངས་བསྡད་ཡོད་རེད། ད་ལྟ་བར་དུ་ང་ཚོ་དབུས་གཙང་གི་མི་རྒན་པ་མང་པོ་ཅིག་མདོ་སྟོད་དང་མདོ་སྨད་ཀྱི་མགོ་སྐོར་བཏང་ནས་ནག་པོ་བཟོས་སོང་། རེད་པ། དཔེར་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད། ཤར་གླིང་ཟླ་སྒྲོན་རེད། སྐུ་ངོ་གང་ཟག་པད་མ་འབྱུང་གནས་རེད། ཨ་ནི་ལ་སོགས་པ་འདི་ཚོ་མང་པོ་ཞེ་པོ་ཅིག་མགོ་སྐོར་བཏང་ནས་མི་ནག་པོ་བཟོས་སོང་ང་། ཨོ་དེ་རེད་པ། ད་ཁོ་ཚོ་ལ་མགོ་སྐོར་བྷི་རེན་ཝོཤ་བྱས་རེད་པ། ཨོ་འདི་འདྲ་རེད། འདི་འདྲ་སོང་ཙང་དེ་ཚོ་ཡིན་ནས་ང་ཚོ་གི་དྲན་རྒྱུ་བརྗེད་རྒྱུ་ཡོད་མ་རེད། རེད་པ། རེད་པས་ས་སྐལ་བཟང་དཔལ་རེད། ད་ཁྱེད་རང་ཚོ་དྲི་བ་ཡོད་ན་བཏང་ཤོག་ཨ། ཆབ་སྲིད་དང་འབྲེལ་བའི་སྐད་ཆ་བཤད་དུས་ཁྱེད་རང་ཚོ་དྲི་བ་ཡོད་ན་བཏང་ཤོག་རེད་པ། ཨོ་འདི་རེད། སྨན་པ་ལགས། What are the remedy migraine? ད་མེ་གྷི་རེན་ལ་ཁྱེད་རང་མེ་གྷི་རེན་ཟེར། མེ་གྷི་རེན་འདི་མགོ་བོ་ཕྱེད་ཀ་ན་གི་འདུག་ན་མེ་གྷི་རེན་རེད། འདི་ཚོ་ན་ཡ་དེ་ཚོ་མེ་གྷི་རེན་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་པ། བསྟན་འཛིན་བདེ་ཡངས། སྐྱག་པ་ཟ་ལོ་སོ། ཨོ་ཡ་ཡ། ཁྱེད་རང་གི་སྐྱག་པ་དེ་ཞིམ་པོ་བྱུང་། ཐུགས་རྗེ་ཆེ། རེད་པ། ཨོ་དེ་འདྲས་རེད། ད་ང་ཚོ་མི་དེ་ཚོ་གི་བྱེད་སྟངས་ཅིག་ལྟ་ད། རེད་པ། ཨོ་དེ་འདྲས་རེད་ད། བོད་སྤྱི་པ་ལ་ཕན་པའི་སྐད་ཆ་བཤད་ཡོད་ན་ཨེ་ནི་འདི་འདྲའི་བཤད་ཡོང་དོ། བོད་པའི་གོམས་གཤིས་ཟེར་མཁན་དེ་འདི་རེད། རྒྱ་མི་འཁྲིས་ལ་སླེབས་ན་བསྡད་དེ་རེད། སྤྱིར་བཏང་བོད་པ་ཟེར་མཁན་དེ་ལ་རེད་པ། རྒྱ་མི་ནང་བཞིན་གྱི་ཁྲིམས་གཏན་འཁེལ་ཅིག་མེད་པ་ཡིན་ན་ཨེ་ནི་བོད་པ་གིས་རང་ལངས་ཆ་ལངས་བྱེད་ཀྱི་རེད། འོ་འདི་རེད། གང་ཟག་དམག་མི་ལ་ཁྲིམས་མེད་ན་ག་རེ་ལུང་པ་གང་ཟག་གྲྭ་པ་ལ་ཁྲིམས་མེད་ན་ག་རེ་ལུང་པ་གང་ཟག་འོ་འདི་ནང་བཞིན་བོད་པ་ལ་ཁྲིམས་མེད་ན་ཨེ་ནི་ད། ཕལ་ཆེར་ཕ་ལང་ལུང་པ་གང་ཡིན་གྱི་རེད། འོ་འདི་རེད་ད། དེ་འདྲ་སོང་ཙང་ང་ཚོ་གི་མི་དེ་ཚོ་འདི་འདྲ་རེད། སོ་སོ་དངོས་ཡོད་ཀྱི་ཁྱེད་རང་བསྟན་འཛིན་དེ་ཡང་ཁྱེད་རང་རང་བཙན་ཡིན་པ་ཡིན་ན་རང་བཙན་སྒང་ནས་སྐད་ཆ་བཤད་ཤིག་ད། ཡག་པོ་ཡོད་རེད། ཕན་ཐོགས་ཀྱི་རེད། སྐྱག་པ་སོ་རྙང་མ་སོ་ལ་སོ་ལ་ཕན་གྱི་རེད། འོ་འདི་རེད། བསམ་བློ་ཐབས་སྐྱོ་ཆགས་དྲགས་རེད། ཁྱེད་རང་ཚོ་རང་བཙན་ལྟ་གྲུབ་པ་དང་སུ་འདྲ་ཞིག་ཡིན་པ་ཡིན་ན་ང་ཚོ་འདི་ནང་ལ་སྤྱི་ཚོགས་ནང་ལ་ཕན་ཡག་ཆེད་དུ་བགྲོ་གླེང་བྱེད་དགོས། ཁྱེད་རང་ཚོ་རང་བཙན་གྱི་ངོས་ནས་ཁྱེད་རང་ཚོ་གི་ནུས་པ་དང་འཆར་གཞི་ཚད་དང་ལྡན་པ་ཡིན་ན་ང་ཡིན་ནའི་ཁྱེད་རང་ཚོ་གཞུག་གུ་ལ་ཡོང་དགོས། འོ་རེད་ད། དེ་རེད་ད། ངས་ཡིན་ནའི་མི་100་200་ཅིག་ཁྲིད་ཐུབ་ཀྱི་རེད། འོ་ཁྱེད་རང་ཚོ་འདི་འདྲའི་གི་ནུས་པ་དང་འཆར་གཞི་ཡོད་པ་ཡིན་ན་ང་ཚོ་སྦྱང་བཤད་བྱེད་དགོས་རེད་མ་གཏོགས་ཁྱོད་དང་ང་བསྡད་མ་རེད། སུ་རེད་ཁྱེད་རང་ལ། ཁྱེད་རང་ས་བསྟན་འཛིན་བདེ་ཡངས། སུ་རེད་ཁྱེད་རང་པཱ་ལགས་རེད་ས་གང་ཟེར་བ་ད་ག་རེ་ལབ། ཨོཾ་མ་ཎི་པདྨེ་ཧཱུྃ། ད་ངས་ཧ་གོ་མེད། ཁྱེད་རང་ཚོ་དེ་ཡང་སྐལ་རྡོར་only remain to fill his pocket ལབ་ཀྱི་འདུག་མངོན་ཤེས་ང་ལ་མངོན་ཤེས་མེད། གང་ལྟར་ཡང་ཨེ་ནི་སྲིད་སྐྱོང་ཟེར་མཁན་དེ་ལ་མགོ་གཉིས་དགོས་ཀྱི་ཡོད་མ་རེད། སྲིད་སྐྱོང་ཟེར་ཡ་དེ་མགོ་གཅིག་དགོས་ཀྱི་ཡོད་རེད། སྲིད་སྐྱོང་ཟེར་མཁན་དེ་མི་མང་ལ་མགོ་སྐོར་བཏང་ཡ་ཡོང་ཡ་ཡོད་མ་རེད། ཨེ་ནི་སྐལ་རྡོར་ལགས་ཀྱིས་གནས་ཚུལ་མང་པོ་ཅིག་ཨེ་ནི་སྤྱི་ཚོགས་ནང་ལ་གསལ་པོ་ཞེ་པོ་ཅིག་ཁྱེད་རང་ཚོ་མཐོང་ཡོད་རེད། རེད་པ། ཨོ། ག་རེ་བཤད་ཡོད་རེད། ནི་དང་པོ་དེ་ལ་ཁོ་རང་ནོར་འཁྲུལ་ཆེ་ཤོས་དེ་ག་རེ་བྱས་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་ཨེ་ནི་ང་ཚོ་བོད་པ་མི་ཚང་མ་ལ་ནོར་འཁྲུལ་ཡོད་རེད། རྒྱལ་བ་རིན་པོ་ཆེ་མཉམ་དུ་མར་འཐེན་རེད། ཨེ་ནི་འདིའི་གཞུག་གུ་ལ་ངས་དེ་ནས་མར་ཐད་གཏོང་དང་དེ་འདྲའི་མང་པོ་བཏོན་པ་ཡིན། ད་ཁོ་རང་འདི་དགོངས་དག་ཞུས་ན་ཡག་ཤོས་རེད་ཟེར་ནས་ཁོ་རང་དགོངས་དག་ཞུས་སོང་ང་། ཨོ་ད་འདི་ག་རེ། ནོར་འཁྲུལ་ཆེན་པོ་རེད་པ། ཆབ་སྲིད་སྒང་བསྡད་མཁན་མི་གཅིག་གིས་འདི་འདྲའི་གི་བསམ་བློ་བཏང་ནས་བོད་སྐད་རྒྱག་མ་ཐུབ་ན་ཨེ་ནི་གྲོས་ཚོགས་ནང་ལོགས་ལ་ག་འདྲས་སྐད་བཤད་ཀྱི་རེད། འཛམ་གླིང་ནང་ལོགས་ལ་ག་འདྲས་སྐད་བཤད་ཀྱི་རེད། ཆབ་སྲིད་ཀྱི་ནང་ལོགས་ལ་དཔོན་པོ་དེ་ཡིན་གཅིག་མིན་གཅིག་ཨིན་ཇིའི་སྐད་ཤེས་དགོས་ཡ་ཡོད་མ་རེད། བོད་པའི་སྐད་དེ་ཁྲག་ཁྲག་དང་པོ་རང་གི་ངོ་བོ་འཛིན་པ་ཟེར་དགོས་ཀྱི་རེད། དང་པོ་རང་གི་ངོ་བོ་འཛིན་པ། རེད་པ། འདི་དགོས་ཀྱི་རེད། དེ་ནས་ཨེ་ནི་འཛམ་གླིང་གི་ཆབ་སྲིད་ཀྱི་སྐད་ཆ་བཤད་ཐུབ་པ་ཡིན་ན་ཡག་ཤོས། དེ་མིན་ན་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་གིས་ཤེས་ཀྱི་འདུག་བ། མོ་དི་ཡིན་པ་ཡིན་ན་ད་དང་ཧིན་དི་རྒྱག་གི་རེད། ཁོ་པུ་ཏིན་ཡིན་པ་ཡིན་ན་ད་དང་ར་ཤི་ཡན་རྒྱག་གི་རེད། ཨེ་ནི་ཞི་ཅིན་ཕིང་ཁོ་ཡིན་པ་ཡིན་ན་ད་དང་རྒྱ་སྐད་རྒྱག་གི་རེད། ཨོ་འདི་སོ་སོ་གི་རྒྱལ་ཁབ་འདི་གི་སྐད་རིགས་འདི་ལ་སྲུང་སྐྱོབ་དང་རིན་ཐང་དང་ཆེ་མཐོང་རེད། ཡིན་གཅིག་མིན་གཅིག་ང་ཚོ་བོད་པ་དེ་ཚོ་བླ་དྲགས་ནས་ཨིན་ཇིའི་སྐད་ཤེས་ཀྱི་དང་ཨིན་ཇིའི་སྐད་རབ་རྒྱག་ག་བྱ་བ་བྱས། སོ་སོའི་སྐད་འདི་བོང་གུའི་རྐང་པ་འདྲ་བོ་ཅིག་ཁྲིད་འགྲོ། བོང་གུ་འཁྱག་པ་གྱིས་ལ་ཕྱིན་པའི་རི་མོ་འདྲ་བོ་ཅིག་ཁྲིད་འགྲོ་གི་འདུག་ཨོ་འདི་ག་རེ་སྟོན་གྱི་རེད། སོ་སོའི་མི་རིགས་རྩོད་ཀྱི་ཡོད་རྩོད་ཀྱི་ཡོད་ཟེར་གོ་མ་གཏོགས་རྒྱབ་ལོགས་ནས་གད་མོ་ཤོར་ཡག་གི་སྐད་ཆ་རེད་འདི། ཨོ་འདི་འདྲ་རེད། འདི་གནད་འགག་ཆེན་པོ་རེད། ཤེས་དགོས་ཀྱི་ཡོད་རེད། རེད་པ། ཨོ་འདི་འདྲ་སོང་ཙང་ཨེ་ནི། ང་རང་གིས་འདུག་བལྟས་ཡོང་དུས་ཙ་ནས་ད་ལྟའི་དུས་ཚོད་ལ་ད་ཅིག་སྐལ་རྡོར་ལགས་ཁོ་རང་གིས་ནོར་འཁྲུལ་ཁ་ཤས་ཤིག་བཤད་སོང་། ཨེ་ནི་རང་ཁ་རང་གསོ་བྱེད་ཀྱི། རང་ཁ་རང་གསོ་ཡོང་སྲིད་ཀྱི་མ་རེད། དེ་ནོར་འཁྲུལ་རེད། རེད་པ། ཡར་རྒྱས་གཏང་གི་ཡིན་ཟེར་ཡ་དང་དེ་ཚོ་ཡིན་པ་ཡིན་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རང་ཁོ་རང་གི་ད་འདས་པའི་ཉམས་མྱོང་དང་གནས་ཚུལ་མང་པོ་ཅིག་གིས་ཨེ་ནི་འདི་འདྲས་བྱས་པ་ཡིན་ན་སྤྱི་ཚོགས་ཕར་ཚུར་ཁ་འཐོར་ཡོང་གི་འདུག་ཟེར་དེ་ཁོ་རང་གི་རྒྱུ་མཚན་ཞིག་རེད། ཡིན་ནའི་ཨེ་ནི། སྤྱི་ཚོགས་ཀྱི་ནང་ལ་དོན་ནི་ཨེ་ནི་ཅིག་ངས་འདི་འདྲའི་བྱེད་ཀྱི་ཡིན། མ་འོངས་པར་འདི་འདྲའི་བྱེད་འཆར་ཡོད། འདི་འདྲའི་ཡིན་ཟེར་ཡག་གི་ཨེ་ནི་ཅིག་འགྲོ་སྟངས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཡ་མ་རེད། དགོས་ཡ་མེད་པས་མ་རེད། འདི་སོ་སོ་རང་དབང་རེད། རེད་བ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་ཅིག་ ཁྱད་མཚར་པོ་འདི་བཤད་བསྡད་ཀྱི་འདུག་བཤད་དགོས་ཡོད་ཟེར་ཡིན་གཅིག་མིན་གཅིག་བཤད་དགོས་ཡ་གང་ཡོད་མ་རེད། འདི་མི་མང་གིས་བཏང་ཡ་རེད། འོས་བླུག་མ་བླུག་འདི་འོ་འདི་རེད། འདི་ཁོ་རང་གི་སྲིད་སྐྱོང་ཁོ་རང་ལ་གདེང་ཚོད་ཅིག་ཡོད་རེད། འོ་འདིའི་སྒང་ནས་ཁོ་རང་གི་ལག་ལེན་བསྟར་གྱི་ཡོད་རེད། གཞན་དག་གང་མ་རེད། འོ་འདི་རེད་ད། ཨ་ནི་བྱས་ན་ཡག་ག་ཅིག་དང་མ་བྱས་ན་མ་འགྲིག་པ་ཅིག་དང་མ་བྱས་ན་འགྲིག་པ་ཅིག་དང་བྱས་ན་ནོར་བ་དེ་འདྲའི་གང་མ་རེད་འདི། འོ་འདི་བཏང་སྙོམས་ལ་བཞག་ཡ་ཅིག་རེད། རེད་བ། འདི་ཚོ་གི་ཆབ་སྲིད་གོ་རྟོགས་མེད་པའི་རྟགས་རེད། བདེན་པ་ལ་མེད་པ་ལྟར་ལ་རྒྱབ་སྐྱོར་ཡོད་ལགས་སོ། བཀྲ་ཤིས་བདེ་ལེགས་from Germany། ཧ་ཅང་ཡག་པོ་གསུང་གི་འདུག་ཐུགས་རྗེ་ཚེ་རིང་ནོར་བུ་ལགས་ལགས་སོ་ཐུགས་རྗེ་ཆེ། ད་ང་རང་ཚོ་རྣམ་པ་ཚོ་གི་རྒྱབ་སྐྱོར་དེ་འདྲའི་གནང་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་དངོས་གནས་ཀྱི་བོད་པའི་སྤྱི་པའི་རྩ་དོན་སྒང་ལ་སྐད་ཆ་བཤད་མཁན་ཡོད་པ་ནི་དེ་ཚོ་ལ་མཆན་ཡང་སེ་བྲིས་དགོས་ཀྱི་ཡོད་རེད། དེ་ཡང་རྒྱབ་སྐྱོར་ཞིག་མཚོན་དགོས་རེད། ད་ལྟ་ཨ་ནི་ཅིག་རྒྱ་ཁྱི་དེ་ཚོས་ཨ་ནི་ཅིག་སྡུག་རི་སྡུག་རྫས་བྲིས་མཁན་དེ་ཚོ་ཁོ་ལྟ་ར། དེ་ཚོ་གིས་མང་པོ་བྲིས་ཀྱི་འདུག་རྒྱ་མི་དེ་ཚོ་གིས་ཅིག་བྱེད་དུས་ད་ནི་ཁོང་ཚོས་དེ་ལ་ཁོ་རང་ཚོ་སཔོར་ཊིང་གི་ཤོག་བྲིས་ཀྱི་འདུག་འདི་ཡང་འཛམ་གླིང་སྒང་གི་ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་རེད། རེད་བ། དྲ་རྒྱ་སྒང་གི་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་སྟངས་ཀྱི་མཚོན་དོན་ཅིག་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་ཁྱེད་རང་ཚོ་བརྒྱུད་སྐུལ་བྱེད་དགོས་རེད། མཆན་བྲིས་དགོས་རེད། འདི་བྲིས་སོང་ན་ཨ་ནི་ཕལ་ཆེར་དེ་གི་ནུས་པ་སྟོན་གྱི་ཡོད་རེད། ནུས་པ་དང་སྟོབས་ཤུགས་སྟོན་གྱི་ཡོད་རེད། དེ་ཡང་ཤེས་དགོས་ཀྱི་ཡོད་རེད། ཨ་ནི་བྱེད་མཁན་དེ་ཚོ་ཡིན་ནའི་སེམས་ཤུགས་ཆེ་རུ་འགྲོ་གི་རེད། གཞོན་སྐྱེས་ནང་ལོགས་ཡིན་ནའི་མང་རུ་འགྲོ་གི་རེད། དེ་རེད། དེ་འདྲ་སོང་ཙང་ཨ་ནི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་རྒྱུ་ཡོད་མ་རེད། འདི་ཡང་ཤེས་དགོས་ཀྱི་ཡོད་རེད་ད། འོ་དེ་འདྲ་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ཟེར་ན་དངོས་གནས་ཀྱི་བློ་གཟུ་བོར་གནས་བྱེད་མཁན་ཅིག་སྐད་ཆ་བཤད་ཡོང་དུས་ད་ནི་ཁོ་ལ་ཅིག་རྒྱབ་སྐྱོར་ཡག་པོ་འདུག་ཟེར་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་འདྲ་བྱེད་ཀྱི་མི་འདུག་འདི་ང་ཚོ་བོད་པ་གི་གཤིས་ཀ་སྡུག་ཤོས་ཅིག་རེད་ད། འོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་འདི་འདྲའི་སླེབས་དུས་ད་ནི་ཡང་སེ་བརྒྱུད་སྐུལ་བྱེད་དགོས་རེད། ཧང་སང་གལ་ཆེན་པོ་རེད། སྤྱི་པ་ལ་ཕན་པའི་སྐད་ཆ་སུས་མདོ་སྟོད་ཀྱི་མི་གཅིག་གིས་བཤད་ཀྱི་ཡོད་པ་ཡིན་ནའི་མདོ་སྨད་ཀྱི་མི་གཅིག་གིས་བཤད་ཀྱི་ཡོད་པ་ཡིན་ནའི་དབུས་གཙང་གི་མི་གཅིག་གིས་བཤད་ཀྱི་ཡོད་པ་ཡིན་ནའི་རེད། ཆོས་ལུགས་ཀྱི་སྤྱི་འཐུས་གཅིག་གིས་བཤད་ཀྱི་ཡོད་པ་ཡིན་ནའི་རང་བཙན་པ་གཅིག་གིས་བཤད་ཀྱི་ཡོད་པ་ཡིན་ནའི་རེད། དབུ་མ་པ་གཅིག་གིས་བཤད་ཀྱི་ཡོད་པ་ཡིན་ནའི་བརྒྱུད་སྐུལ་བྱས་ནས་བཀྲམ་དགོས་པ་རེད། འདི་གནད་འགག་ཆེན་པོ་རེད་ད། འདི་ང་རང་ཚོ་ཚང་མའི་འགན་རེད། རེད་པ། འོ་དེ་འདྲ་རེད། Watching from Canada བསྟན་འཛིན་རབ་གསལ་ལགས་ལགས་སོ་ཐུགས་རྗེ་ཆེ། འོ་དེ་འདྲ་རེད་རེད་པ། འདི་ཚོ་གནད་འགག་ཆེན་པོ་རེད་ད། ང་དབུ་མའི་ལམ་ལ་དགའ་ས། ང་དབུ་མའི་ལམ་ལ་དགའ་ཡིན་པ་ཡིན་ན་ཨ་ནི་ཡག་པོ་རེད། ཨ་ནི་དབུ་མའི་ལམ་དང་འབྲེལ་བའི་གནད་དོན་སྒང་ལ་ཕར་སྤྱི་ཚོགས་ནང་ལ་བརྒྱུད་སྐུལ་བྱེད་དགོས་རེད། གཞོན་སྐྱེས་ཚོ་ལ་གནས་ཚུལ་གོ་རྟོགས་སྤེལ་དགོས་རེད། རང་བཙན་བླངས་པ་ཡིན་ན་འདི་འདྲ་འདི་འདྲ་རེད། ང་ཚོ་འདི་འདྲ་སེ་ལེན་ཐུབ་ཀྱི་རེད་པས་སྐད་ཆ་དྲིས་དགོས་རེད། རེད་པ། རང་བཙན་ལེན་ལམ་སང་སྡུག་ཅག་རེད་ཟེར་ལབ་ཡ་མ་རེད། ཡིན་ནའི་རང་བཙན་པ་ནང་ལོགས་ལ་ཕོག་བདེ་པོ་ཅིག་ག་རེ་ཟེར་ན་ང་ཚོས་རང་བཙན་ཁ་འཁྱེར་བ་དེ་ཚོ་ལ་རང་བཙན་གྱི་ཁ་ནས་བོད་པའི་སྤྱི་ཚོགས་དཀྲུག་བསྡད་མཁན་བོད་པའི་རྒྱལ་བ་དོན་གྱི་བདག་པོ་མཆོག་ལ་ཨ་ནི་ཅིག་མཚན་སྨད་ཞུ་མཁན་དཔེར་ན་ཀླུ་མཁར་བྱམས་ལྟ་བུ། འོ་དེ་ཚོའི་ལྟོ་ཚང་མཉམ་འདུག་བྱེད་མཁན་དེ་ཚོ་ལ་ང་ཚོས་ཅིག་བཤད་ཡོང་དུས་ད་ནི་རང་བཙན་བ་ཚང་མ་ལ་ཕོག་གི་འདུག་ཁྱེད་རང་ཚོ་རང་བཙན་ཚང་མ་ལ་ཕོག་དགོས་ཡ་ཡོད་མ་རེད་ད། འདི་ཤེས་དགོས་ཀྱི་ཡོད་རེད་རེད་པ། འོ་དེ་རེད། མཁལ་འགྲམས་ནད་ལ་ཉེན་ཁ་ག་རེ་ཡོད། འོ་ད་མཁལ་འགྲམས་ཀྱི་ནད་ཡིན་པ་ཡིན་ན་འདི་ཡག་པོ་མ་བྱས་ན་ཨ་ནི་ག་ལེ་ག་ལེ་དེ་ཚོའི་རིགས་དེ་ཨ་ནི་osteoporosis་lumbar spondylitis་ཟེར་ཡ་དེ་ང་ཚོ་ཡིན་ན་ཨ་ནི་གཟུགས་པོ་ཁ་ཐུག་དེ་ཡང་ཀྱོག་ཀྱོག་དང་གུག་གུག་ཆགས་ཡ་དེ་ཚོ་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་ཚོ་སོང་ཙང་དེ་ཚོ་ཆུང་དུས་ནས་ན་ཚ་དེ་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་རེད་པ། བློ་གྲོས་རྒྱ་མཚོ་ལགས། འོ་དེ་རེད། འཚམས་འདྲི་ཞུ། འོ་གྲོགས་མཆོག་འཚམས་འདྲི་ཡོད། ཨོ་མེ་ཙི་ལགས་འཚམས་འདྲི་ཡོད། ཀུན་དགའ་ས་མི་ཆོས་ལགས་འཚམས་འདྲི་ཡོད། པད་མ་བསྟན་འཛིན་ལགས་འཚམས་འདྲི་ཡོད། འོ་དེ་ཁྱེད་རང་ཚོ་རང་བཙན་བ་ཐོག་ནས་ཁྱེད་རང་ཚོ་དྲི་བ་དང་དབུ་མའི་ལམ་གྱི་ཐོག་ནས་དབུ་མའི་ལམ་ལ་དགག་པ་རྒྱག་ཡོད་ན་རྒྱབ་ཤིག་དང་ངས་འདི་ལ་ཕར་གསལ་བཤད་བྱའོ། གསལ་བཤད་ཟེར་ཡ་དེ་ག་ཚོད་བྱུང་པ་ཡིན་ན་སྤྱི་ཚོགས་ནང་ལ་ཕན་ཐོགས་ཆེ་ཡོད་རེད། ཁྱེད་རང་ཚོ་ཧ་གོ་སོང་། རྒྱ་མི་དགོས་གཏོང་ཤེས་ནའང་ཁྱོད་ཀྱིས་གོང་ས་མཆོག་དགོས་པའི་དབང་གིས་ཁ་ཁྱེར་ཙམ་ལས་ང་ལ་ཏིལ་འབྲུ་ཙམ་ཡང་མེད་པར་ང་ཚོས་ཤེས་ཀྱི་ཡོད་ས། ཏིལ་འབྲུ་ཙམ་མེད་པ་གང་ཏིལ་འབྲུ་ཙམ་མེད་པ། འགྲིག་གི་རེད་ང་ཁྲོབ་ཤོག་ཨ། ང་ཚོས་བལྟས་ཡོད་ས། བལྟས་ཤོག་ཨ། ཆོལ་ཁ་བྱེ་བྲག་པ་གཅིག་གི་ཕྱོགས་དང་རང་དོན་ལྐོག་སྒྲུབ་མ་གཏོགས་བོད་སྤྱི་ལ་བསམ་བློ་ག་རེ་གཏོང་ཡོད་ས། ད་ཆོལ་ཁ་བྱེ་བྲག་པ་ད་ཁྱེད་རང་གི་ལས་ཤག་ག་ལ་དེ། ངས་ཁྱེད་རང་དེ། ཁྱེད་རང་ལས་དད་པ་ཏིལ་འབྲུ་ཙམ་ཡང་མེད་པ་ང་ཚོས་ཨ་ལས་ང་ལ་རྒྱལ་བ་རིན་པོ་ཆེ་ད་ཁྱེད་རང་ང་ལ་དད་པ་འདུག་ལབ་ནས་ལབ་མི་འདུག་ལབ་པ་ཡིན་ན་ངའི་དད་པ་དེ་ངས་ཤེས་ཀྱི་རེད། བླ་མས་མཁྱེན་གྱི་རེད། ང་དང་བླ་མ་གཉིས་ཀྱི་འབྲེལ་བ་རེད། ཁྱེད་རང་དང་ཁྱེད་རང་གི་བླ་མ་ལ་དམ་ཚིག་ཡོད་པ་འདི་ཁྱེད་རང་དང་བླ་མ་གི་འབྲེལ་བ་རེད། ང་ཚོ་སུ་གཅིག་གི་ལྐོག་ཏུ་གྱུར་བའི་སྐད་ཆ་རེད། འདི་སུ་གཅིག་གིས་བཤད་ཐུབ་མ་རེད། དེ་སྔ་སྲིད་ཟུར་བློ་བཟང་སེང་གེ་གིས་ལབ་སོང་། གྲོས་ཚོགས་ནང་ལོགས་ང་ལས་དད་པ་ཆེ་ཡོད་མ་རེད་སྐད་ཆ་བཤད་སོང་། འོ་འདི་དང་ཁྱེད་རང་གཅིག་པ་རེད། བཤད་སྟངས་འདི་ཧ་གོ་སོང་། ཚབས་ཆེན་པོ་རེད། འདི་ཚོ་སྐད་ཆ་བཤད་སྟངས་འདི་ཚོ། ཁྱེད་རང་དད་པ་ཆེན་པོ་ཡོད་ན་ཆེན་པོ་ཡོད་པ་རེད། མི་ལ་དད་པ་མི་འདུག་ཟེར་ཡ་འདི་ཁྱེད་རང་ལ་ཐོབ་ཐང་ཡོད་མ་རེད། རང་དབང་ཡོད་མ་རེད། རེད་བ། འདི་ཆབ་སྲིད་སྒང་ནས་སྐད་བཤད་བར་ངས་ད་ལྟ་འདི་དད་པ་ཡོད་དང་དད་པ་ཆེ་ཆུང་སྐད་ཆ་བཤད་ཀྱི་མེད། རེད་བ། འོ་དེ་འདྲས་རེད། ཨ་ནི་འགྲིག་གི་ཡོད་རེད། ཁྲོབ་ཤོག་ཨ་ས། ང་ཚོས། ད་ང་རང་ཚོ་ལ་དགོས་ཡག་འདི་རྒྱལ་བ་དོན་གྱི་བདག་པོ་མཆོག་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དང་མཐུན་པའི་ ང་ཚོས་སྐད་ཆ་བཤད་དགོས་ཡོད་ན་རྒྱལ་བ་དོན་གྱི་བདག་པོ་མཆོག་གི་མཚན་དེ་ང་ཚོས་སྨོས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བོད་སྤྱི་པ་ལ་ཕན་པའི་ཆེད་དུ་རྒྱལ་བ་དོན་གྱི་བདག་པོ་མཆོག་གི་མཚན་དེ་སྨོས་པ་ཡིན་ན་འགྲིག་གི་ཡོད་རེད། འདི་བློ་གཟུ་བོར་གནས་བསྡད་མཁན་གང་ཟག་ཅིག་ཧ་གོ་གི་རེད། རེད་པ། ཨ་ནི་དང་པོ་རང་ནས་འཁྱོག་བསྡད་མཁན་ཅིག་ཡིན་པ་ཡིན་ན་ཡོང་གི་མ་རེད། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་ཁྱེད་རང་འདི་ཅིག་ལ་དོ། ཆོལ་ཁ་བྱེ་བྲག་པ་གཅིག་དང་རང་དོན་ལྐོག་རང་དོན་ག་རེ། ཆོལ་ཁ་བྱེ་བྲག་པ་སུ། ཁྱེད་རང་དབུས་གཙང་ཆོལ་ཁ་ཟེར་གྱི་ཡོད་པས། ང་དབུས་གཙང་ཡིན་པའི་རྒྱུ་མཚན་གྱིས། ང་ཚོ་དབུས་གཙང་གི་ཆོལ་ཁ་བྱེ་བྲག་པའི་ཆེད་དུ་ད་ལྟ་བར་དུ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བློས་གཏོང་ཆེན་པོ་བྱས་པ་འདི་ཁྱེད་རང་གིས་ཤེས་ཀྱི་མེད་པས། རེད་པ། རང་བཙན་རྩོད་པ་ང་ཚོ་དབུས་གཙང་ལ་རང་བཙན་རྩོད་ཡག་གི་ཐོབ་ཐང་ཆེ་སུ་གཅིག་ལ་ཡོད་མ་རེད། མདོ་སྟོད་མདོ་སྨད་ཁྱེད་རང་ཚོ་གཉིས་ཀ་ལ་ཡོད་མ་རེད། ཤེས་པ་བྱེད་དགོས་དེ་ཚོ་ཧ་གོ་སོང་། ཨ་ནི་ཅིག་རྒྱ་སྡེ་དང་བོད་སྡེ། རྒྱ་མི་གིས་བཤད་ཀྱི་ཡོད་རེད། བོད་པས་བཤད་ཀྱི་ཡོད་རེད། འཛམ་གླིང་གི་ནང་ལོགས་ལ་ཡོད་རེད་འདི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སབ་ཇེཀ་ནང་ཊི་བེ་ཊན་མེབ་ལ་བྲིས་དང་། དེ་ནས་ཐོན་ཡོང་གི་རེད། ད་ལྟ་ང་རང་ཚོ་གྲོས་ཚོགས་དེ་ང་རང་ཚོ་ཅིག་ག་ལ་བ་རེད། ལན་འདྲ་པོ་ཅིག་བཏང་ནས་གནམ་ལ་འཕུར་ནས་རང་དབང་འདྲ་པོ་ཆེ་དྲགས་ནས་ས་བཀྲ་དེ་བྲིས་ཀྱི་ཡོད་རེད་མ་གཏོགས། འདིར་དང་དངོས་གནས་བྱས་པ་ཡིན་ན་ས་བཀྲ་དེ་ཁྱེད་རང་ལྟ་དང་དེ་འདུག་སེ་གྲུབ་འདི་མ་རིང་པོ་འདྲ་པོ་ཅིག་ཡོད་རེད། འོ་འདིའི་ནང་ལོགས་ལ་མདོ་དབུས་གཙང་ཆ་ཚང་ཡོད་རེད། མདོ་སྟོད་ཁྲ་ལ་ཕྲན་བུ་བརྗོད་ཀྱི་རེད། མདོ་སྨད་ཁྲ་ལ་ཕྲན་བུ་བརྗོད་ཀྱི་རེད། གཞན་མ་ནས་མ་ཡུན་ནན་དང་འདི་ཁྱེད་རང་ཚོ་ལྷག་བསྡད་ཡོད། འོ་དེ་རེད། དེ་འདྲ་སོང་ཙང་དབུས་གཙང་གི་འདི་ག་ཙང་གི་བློས་གཏོང་བྱས་པ་དེ་ཁྱོད་ཚོ་ཧ་མ་གོ་ཅིག་ད་དུང་དབུས་གཙང་ཆོལ་ཁ་བྱེ་བྲག་པ་ཟེར་གྱི་ཡོད་རེད་པས། འདི་འདྲས་རེད། ཁྱེད་རང་ཚོ་སྐད་ཆ་བཤད་སྟངས་འདི་ནོར་གྱི་ཡོད་རེད། རང་སོང་། ཨ་ནི་རང་དོན་ལྐོག་སྒྲུབ། རང་དོན་ལྐོག་སྒྲུབ་ག་རེ་བྱས་རེད། ང་ཚོས་མདོ་སྟོད་ཀྱི་མདོ་སྨད་ཀྱི་ཆེད་དུ་ང་ཚོའི་རང་དབང་འདི་ཕར་ཁྱེད་རང་ཚོ་ལ་ཕར་བློས་བཏང་བ་འདི་རང་དོན་ལྐོག་སྒྲུབ་རེད་པས། འོ་འདི་རེད། ཁྱེད་རང་ཚོ་ཧ་གོ་སོང་། འདི་འདྲས་མ་རེད། ཧ་གོ་ན་གལ་སྲིད། དབུས་གཙང་གི་ས་ཆ་འདི་ལ། ད་ལྟ་ད་ཚོད་མདོ་སྨད་འདྲ་བོ་ཅིག་དང་མདོ་སྟོད་འདྲ་བོ་ཅིག་ཡོད་པ་ཡིན་ན། ང་ཚོ་ལ་དབུ་མའི་ལམ་མི་དགོས་རང་བཙན་དགོས་ཡོད་ལབ་ཀྱི་རེད། བརྒྱ་ཆ་100་ནས་100་ལབ་ཀྱི་རེད། ཧ་གོ་སོང་ངས། ཨོ། དབུས་གཙང་མི་གིས་ད་ལྟ་བར་དུ་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་ལ་ཤར་བསྐྱོད་བརྒྱ་ཆ་100་ནས་བརྒྱ་ཆ་99དང་ཚེག་དགུ་དབུས་གཙང་མི་མང་གིས་ཤར་བསྐྱོད་བྱས་ཡོད་རེད། རེད་པ། ད་དེ་འདྲ་ཆབ་སྲིད་ཀྱི་ནང་ལོགས་ལ་དོན་བཟང་རེ་ལྟར་རེ་དྲུག་འདྲེ་མོ་དེ་འདྲ་ཐོན་གྱི་ཡོད་རེད། ཨ་ནི་ཆོས་ཀྱི་ནང་ལོགས་ལ་མི་བསྟན་དགྲ་དེ་གཉིས་གཅིག་གཉིས་ཤིག་ཐོན་ཡོད་རེད། གཞན་ད་ལྟ་བར་དུ་དབུས་གཙང་མི་མང་གི་ཆོས་དང་སྲིད་གང་ཅིའི་ཐད་གང་ཡིན་ནའི་ཨ་ནི་ད་ཅིག་ཆོལ་ཁ་གཞན་གཉིས་ལས་ལྷག་ག་བྱས་ཡོད་རེད། རེད་པ། ལྷག་ག་བྱས་ཡོད་པའི་རྒྱུ་མཚན་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཨ་ནི་དངོས་གནས་ཁོ་རང་ཐུགས་ཀྱི་བཀའ་དྲིན་གྱི་བཀའ་སློབ་དང་བཀའ་མོལ་ཡང་ཡང་གནང་ཡོད་རེད། དེ་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མདོ་སྟོད་དང་མདོ་སྨད་གཉིས་ཀྱིས་བྱས་ཡོད་རེད། འོ་འདིར་དང་ངག་དབང་རྒྱལ་མཚན་བཀའ་དྲིན་ཆེ་ལགས་སོ། འོ་འདི་འདྲ་རེད། ང་ཚོ་ད་བཤད་དགོས་ཡག་གི་དུས་ལ་བབ་རེད། མ་བཤད་པ་ཡིན་ན་ཁྱེད་རང་ཚོ་ཧ་གོ་གི་མ་རེད། རང་ལ་བླ་མའི་བྱིན་རླབས་ཡོད་པའི་རྣམ་པ་མི་འདུག་མདོག་ངན་པ་ཞིག་འདུག་ས། འོ་དེ། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ང་ལ་བླ་མའི་བྱིན་རླབས་འདི་ཡོད་མེད་དེ་ངས་མདོག་ལ་བལྟ་ནས་རེད། ཁྱེད་རང་ག་པར་བལྟ་ནས་ཁྱེད་རང་འགྲེལ་བཤད་རྒྱབ་ཡིན་ན་རྒྱབ་བཞག་ཤོག་ཁྱེད་རང་ལ་བླ་མའི་བྱིན་རླབས་ཡོད་ས་རེད་ཕལ་ཆེར་རེད་པ། ཀིམ་ཁེལ་ལགས་སུ་གྲྭ་ཟུར་དེ་གཉིས་སྤྱི་འཐུས་ལ་སླར་ཡང་ལངས་མི་ཆོག་པ་ངེས་པར་དུ་བཟོ་དགོས། ད་རྣམ་པ་ཚོ་ད་ལྟ་འདི་དགེ་ལུགས་ཀྱི་སྤྱི་འཐུས་གཉིས་གཅིག་པོ་མ་རེད། གང་ལྟར་འདི་དང་འདྲ་བའི་སྤྱི་འཐུས་ང་རང་ཚོ་དབུས་གཙང་ནང་ལོགས་ལ་ཡོད་རེད་ད། དབུས་གཙང་མི་མང་གིས་ཤེས་དགོས་ཀྱི་ཡོད་རེད། དབུས་གཙང་གི་ནང་ལོགས་ལ་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དབུ་མའི་ལམ་གྱི་སྲིད་བྱུས་འདི་ནི་རྒྱ་མི་ལ་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་རེད། སྐད་འཁྱེར་ནས་ཞགས་པ་ཉོ་མཁན་དེ་འདྲ་ཡོད་རེད་ད། འོ་དེ་ཚོ་ང་ཚོ་དབུས་གཙང་མི་མང་གིས་སླར་ཡང་སླེབས་པ་ཡིན་ན། ཨ་ནི་ད་ང་ཚོ་དབུས་གཙང་མི་མང་གིས་ག་རེ་ཆགས་སོང་། དབུས་གཙང་མི་མང་གིས་སྲིད་བྱུས་རང་བཙན་གྱི་ལྟ་གྲུབ་འཛིན་མཁན་དབུས་གཙང་གི་ནང་ལོགས་ལ་ག་ཚོད་དགོས་ཀྱི་ཡོད་རེད། ཁོང་ཚོ་ལ་བླུག་ཁྱེད་རང་ཚོ། རེད་པ། མ་བླུག་ཟེར་གྱི་མེད་ད། ཁྱེད་རང་ཚོ་རང་བཙན་ལྟ་གྲུབ་ཅིག་དགོས་ཀྱི་འདུག་ན་རང་བཙན་གྱི་ལྟ་གྲུབ་ཡོད་མཁན་ད་ལྟ་གསར་པ་མང་པོ་ཡོང་གི་འདུག་དེ་ཚོ་ལ་བླུག་ཉམས་མྱོང་གསར་པ་སྤྲད། ད་ལྟ་བར་དུ་གང་བྱས་སོང་། རེད་པ། འོ་དེ་ཚོ་ང་ཚོ་ཤེས་དགོས་པ་རེད་ཁྱེད་རང་ཚོ་རེད་པ། འོ་དེ་འདྲ་རེད། དེ་འདྲ་སོང་ཙང་། མདོ་སྨད་ཀྱི་ནང་ལོགས་ལ་ཡོད་རེད། མདོ་སྟོད་ཀྱི་ནང་ལོགས་ལ་ཡོད་རེད། ཆོས་ལུགས་ཀྱི་ནང་ལོགས་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ལ་ཡོད་རེད། དེ་ཚོ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ང་ཚོ་གི་ཆོས་བརྒྱུད་པ་ཚོ་གི་དགོངས་པ་བཞེས་ཡག་གི་དུས་ཚོད་སླེབས་ཡོད་རེད། བླ་ཆེན་ཚོ་གི་དགོངས་པ་བཞེས་ཡག་གི་དུས་ལ་སླེབས་ཡོད་རེད། ཕྱིས་དྲགས་ཡོད་མ་རེད་ད་ལྟ། དེ་རེད། ཁྱེད་རང་ཚོར་ངས་གཅིག་བཤད་འོ། ད་ལྟ་བར་དུ་ང་རང་ཚོ་གི་བླ་ཆེན། རྒྱལ་དབང་ཀརྨ་པ་གི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་གནད་འགག་ཆེན་པོ་ཁ་ཤས་ཤིག་གསུངས་སོང་། འདི་རེད། ད་རྒྱལ་དབང་ཀརྨ་པ་དང་དྲན་ནས་སྐད་ཆ་གཅིག་སླེབས་སོང་། རྒྱལ་བ་ཀརྨ་པ་གིས་ག་རེ་གསུངས་སོང་། ཆོལ་གསུམ་གྱི་འོས་ཤོག་འདི་འདུག་བླུག་ཡག་འདི་འགྲིག་གི་མི་འདུག་འདི་ཨ་ནི་ཆོལ་གསུམ་མི་མང་ཆ་ཚང་གིས་མདོ་སྟོད་10། མདོ་སྨད་10། དབུས་གཙང་10་ལ་བླུགས་པ་ཡིན་ན་ཡག་པོ་ཡོང་ས་རེད་གསུང་གི་འདུག་འོ་འདི་དགོས་ཀྱི་ཡོད་རེད་ང་ཚོ་ལ། གཞན་དག་ང་ཚོ་ས་སྐྱ་བཀའ་བརྒྱུད་རྙིང་མ་སུ་གཅིག་ལབ་མཁན་མི་འདུག་ལབ་དགོས་ཀྱི་ཡོད་རེད། ཁོ་ཚོ་ལ་འོ་ན་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་འགན་ཡོད་མ་རེད་པས། ཁོ་ཚོ་བོད་པ་མ་རེད་པས། འོ་འདི་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་སྤྱི་འཐུས་ཟེར་ཡ་དེ་ག་རེ་ག་རེ་བྱེད་དུ་རེད། ཆོས་ལུགས་བྱེ་བྲག་ཆོས་ལུགས་ཀྱི་ནང་ཁུལ་ལ་མ་མཐུན་པ་བྱུང་བ་ཡིན་ན་དེ་ལ་ཕར་བར་འདུམ་བྱེད་ཡག་གི་འགན་འཁྱེར་ཡག་ཆོལ་ཁ་གི་ནང་ལོགས་ལ་མ་མཐུན་པ་བྱུང་ན་གྲོས་ཚོགས་ནང་ལོགས་ལ་དེ་ལ་དཀྱིལ་མ་ལ་བསྡད་ནས་འགན་འཁྱེར་ནས་བདག་པོ་རྒྱབ་ཡག་གཟི་བརྗིད་རེད་ནི། བོད་ཀྱི་བླ་མའི་གཟི་བརྗིད། ད་ག་ནང་བཞིན་བྱེ་བྲག་གི་ཆོས་ལུགས་ཀྱི་བླ་མའི་ནང་ལོགས་ལ་དཀའ་ངལ་བླ་མ་ལ་དཀའ་ངལ་འཕྲད་པ། དཔེར་ན་རྒྱལ་བ་ཀརྨ་པ་ལ་དཀའ་ངལ་འཕྲད་ཡོད་པ། ཁོང་ལ་དཀའ་ངལ་འཕྲད་པ་འདི་འདྲའི་འདི་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཚོ་གི་གྲོས་བསྡུར་བྱས་ནས་ག་འདྲས་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་དེ་འདྲའི་ལ་སྒང་ལ་ནུས་པ་བཏོན་ཡག་གང་བྱས་ཡོད་རེད་ཁོང་ཚོས། རེད་པ། ལྷག་པར་དུ་བཀའ་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་ཀརྨ་པ་ལ་སྐུ་ངལ་ཞེ་པོ་ཅིག་འཕྲད་འདུག་དེ་ཚོ་ལ་ག་རེ་བྱས་ཡོད་རེད། ད་ག་ནང་བཞིན་རྙིང་མ། ས་སྐྱ། བོན་པོ། དགེ་ལུགས། གང་བྱས་ཡོད་རེད། བྱེད་དགོས་རེད་པ། དངོས་གནས་བྱས་ན། ངོ་བོ་འདི་རེད། འདི་འདྲ་སོང་ཙང་། ཆོས་ལུགས་ཀྱི་སྤྱི་འཐུས་ཟེར་ཡ་འདི་ང་ལ་ད་དགོས་ཡག་ཁོ་རང་མི་འདུག་ད། འོ་འདི་ཡིན་ད། འབྲས་སྤུངས་ཁྲི་ཚབ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་འབྲས་སྤུངས་ཙམ་མ་ཟད་དགེ་ལྡན་སྤྱི་འཐུས་ཀྱིས་གུས་བཀུར་ཞུ་འོས་ཅིག་རེད། ཉེ་ཆར་གྱི་འབྲས་སྤུངས་ནས་ཆུང་བཀའ་ལུང་ཞུས་པ་དང་ནི་གདན་ས་ཆེན་པོ་འབྲས་སྤུངས་ཞིང་མཚོན་པའི་ཡིག་ཆ་དེ་འབྲས་སྤུངས་ཁྲི་ཚབ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་དབུ་བཞུགས་ནས་བསྒྲགས་པ་རེད། དེ་ལས་ཡིག་ཆ་ཚད་ལྡན་ཞིག་ཡོད་མ་རེད། ཨོ་མང་རྒྱ་ལགས་ཐུགས་རྗེ་ཆེ། ཨོ་དེ་འདྲས་རེད། ད་དེ་ཚོ་ལ་མི་ཉན་པ་ཅིག་ལ་མི་ཉན་པ་ལ་ཁ་བརྡ་བྱེད་པ་དེ་ཀོ་བ་སྐམ་པོ་ལག་པས་རྙེད་པ་འདྲ། མི་ཉན་པ་ལ་ཁ་བརྡ་བྱེད་པ་དེ་གླང་ཆེན་སྨྱོན་པ་ལམ་སྣ་འདྲེན་པ་འདྲ། མི་ཉན་པ་ལ་ཁ་བརྡ་བྱེད་པ་དེ་ཁྱི་སྨྱོན་པ་ལ་ལག་རྩེད་རྩེད་པ་འདྲ་ཟེར་གྱི་རེད། ཨོ་དེ་རེད། རེད་བ། གཞུག་གུ་དེ་ངས་བཟོས་པ་རེད། ད་ག་རང་རེད། མི་ཉན་པ་ལ་ཁ་བརྡ་བྱེད་པ་དེ་ཨེ་ནི་ཁྱི་སྨྱོན་པ་ལ་ལག་རྩེད་སྤྲད་པ་དང་གཅིག་པ་གཅིག་རྐྱང་རེད། བཤད་མ་བཤད་ཞེ་པོ་ཞེ་པོ་ཡོད་མ་རེད། དེ་ལས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ཧ་མ་གོ་བའི་རིགས་གཅིག་ཡོད་རེད། འོ་དེ་ཚོ་ལ་ཕར་ཏོག་ཙམ་ཡག་པོ་བྱས་ནས་བཤད་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་འདྲས་རེད། བསྟན་པ་མ་དྲན། ད་ཡང་དར་ནག་གཏེ་པོ་དེ་སླེབས་ཤག་ཨེ་ཧེ་ཕེ་ཕེ་ས། ཡ་ད་ཁྱེད་རང་ཚོ་ག་རེ་ལབ་ནས་ལབ། ཨེ་ནི། བསྟན་པ་སྤྱི་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། རེད་བ། ད་ཁྱེད་རང་ཚོ་སྐྱག་པ་སོ་དར་ནག་ཟེར་ཡག་ད་འདི་མ་གཏོགས་བཤད་ཡག་མི་འདུག་ཨེ་ནི་ཁྱེད་རང་ཚོ་འདི་ནང་དོན་ནི་མཆན་རྒྱབ་ད། ཨེ་ནི་ང་ཚོ་ཕར་ཚུར་སྦྱང་བཤད་བྱ་དགོས། ང་ཤོར་སོང་ན་ངས་ཁྱེད་རང་གི་བར་ལ་རྒྱུག་འདི་ཡིན་ད། འོ་དེ་རེད། སྤེན་པ་གི་ཨ་བྲུ་ས། ང་སྤེན་པ་གི་ཨ་བྲུ་མེད། ང་མདོ་དབུས་ཁམས་གསུམ་གྱི་མི་ཅིག་ཡིན། ཤེས་སོང་ན་ཧ་གོ་སོང་། འོ་དེ་རེད། ལག་པ་ན་གི་འདུག་དེ་ལ་ཐབས་ལམ། བསྟན་པ་ཚེ་རིང་། ད་ལག་པ་ག་པར་ན་གི་འདུག་འདི་ཁྱེད་རང་གསལ་པོ་ཞིག་ལབ་ཤོག་ད་རེད་པ། ལག་པ་ན་གི་འདུག་ན་ཨ་ནི། འོ་འདི་རེད། ཏཱ་ར་ཏཱ་ར་ལ་འཚམས་འདྲི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ is the best། བུ་མོ་ཀི་ཏི། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ is best། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ is best ལབ་ན་འགྲིག་གི་ཡོད་མ་རེད། ཁྱེད་རང་ཚོ་ར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་བར་དུ་ག་རེ་བྱས་རྗེས་ག་རེ་བཞག་ཡོད་རེད་པས། དེ་ཚོ་སྟོན་དགོས་རེད། ཁ་སང་ལ་དྭགས་ནས་སྤོ་ལགས་ཅིག་བཏོན་འདུག་ཨ། འོ་འདི་ནང་བཞིན། ཨེ་ནི། མི་ཡིད་མགུ་འགྲོ་གི་རེད། མི་བློ་གཟུ་བོར་གནས་མཁན་དེ་ཚོ་འོས་བླུག་གི་རེད། ཕྱོགས་ཞེན་ནག་པོ་བཏུམ་བསྡད་མཁན་དེ་ཚོ་ལ་ད་ཡང་མེད་ན་དངུལ་སྤྲད་དགོས་རེད། ཡང་མེད་ན་རག་ཡག་ཡོད་མ་རེད། དེ་རེད། དེ་འདྲ་སོང་ཙང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྗེས་སུ་འཇུག་མཁན་གྱི་ཁྱེད་རང་ཚོ་ཡིན་པ་ཡིན་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལྟ་བར་དུ་ལོ་5་ནང་ལ་གང་དང་གང་བྱས་ཡོད་རེད། འདི་སྐར་མ་5་དང་6་ཙམ་ནང་ལ་ཉུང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 ་། དཔང་རྟགས་དང་བཅས་པ་སྟོན་དགོས་རེད། དབྱིངས་ཡོད་རེད། ད་ངས་ཅིག་བཤད་དགོས། ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ད་ལྟ་གི་འདི་ལ་རྒྱབ་སྐྱོར་གྱི་གང་མེད་ད། དངོས་ཡོད་གནས་ཚུལ་སྐད་ཆ་བཤད་ཀྱི་ཡོད། ད་སྨན་པ་ཅིག་ཡིན་པའི་ཆ་ནས་རེད་པ། ཡིན་ནའི་ཁྱེད་རང་ཚོ་མང་པོ་ཅིག་སྣང་བ་འགྲོ་གི་མ་རེད། སྣང་བ་མ་འགྲོ་ན་སྡུག་གྱོང་རེད། བྱེད་ཡ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་སླེབས་པའི་ལོ་འདི་ལ་ཀོ་ཝིད་19་སླེབས་རེད། རེད་པ། ཀོ་ཝིད་19་སླེབས་རེད། ཀོ་ཝིད་19་སླེབས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ལ་བཞེངས་པ་དང་། ཨེ་ནི་བཙན་བྱོལ་གྱི་ཀོ་ཝིད་ཀྱི་ཨེ་ནི་ཅིག་ན་ཚ་འདི་ཚོ་ཡོད་མཁན་འདི་ཚོ་ལ་ཁོ་རང་གིས་སྐུ་ལས་ག་ཚོད་བསྐྱོན་སོང་། དངོས་གནས་ང་ཧང་སངས་སོང་ད། དངོས་གནས་ཡིན་ད། སྨན་པ་འཛམ་བུ་གླིང་ནང་ལོགས་ལ་སྲིད་སྐྱོང་ཟེར་ནས་རེད། PM་གཅིག་གིས་ནད་པ་གི་འཁྲིས་ལ་ཀོ་ཝིད་ནད་པ་འཁྲིས་ལ་འགྲོ་ནས་ཨེ་ནི་ནད་པ་འདི་དག་ལ་ལྟ་རྟོག་བྱེད་ཡག་དང་དེ་འདྲའི་བྱེད་མཁན་ངས་ནི་མཐོང་མ་སོང་། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་མ་གཏོགས་མཐོང་མ་སོང་། ངས་འདི་དུས་ནས་ཐད་གཏོང་ལས་སྟོན་མྱོང་ཡོད། བཤད་མྱོང་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁྱེད་རང་གིས་འདི་འདྲའི་བྱས་པ་དེ་ཡག་པོ་ཞེ་དྲག་རེད། ཡིན་ནའི། ཁྱེད་རང་ རྒྱལ་ཁབ་ཅིག་གི་དཔོན་པོ་རེད། དེ་འདྲ་སོང་ཙང་ཁྱེད་རང་ལ་ཡིན་ནའི་ཨ་ནི་འཕྲོད་བསྟེན་སྒང་ལ་ན་ཚ་དང་དེ་འདྲའི་སླེབས་པ་ཡིན་ན་རྒྱལ་ཁབ་འདི་ལ་དོ་ཕོག་འགྲོ་གི་རེད། ཁྱེད་རང་གི་སྐུ་གཟུགས་ལ་ཐུགས་ཅག་བྱེད་དགོས་རེད། འོ་དེ་འདྲའི་བཤད་མྱོང་ཡོད། ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དགའ་དྲགས་ནས་དང་དེ་འདྲའི་ཐོག་ནས་བཤད་ཀྱི་མེད། རྒྱལ་ཁབ་ཀྱི་དཔོན་པོ་གཅིག་གི་བསམ་བློ་བཏང་ནས་བཤད་ཀྱི་ཡོད། བོད་མིའི་སྲིད་སྐྱོང་གཅིག་གི་སྒང་ནས་བསམ་བློ་བཏང་ནས་བཤད་ཀྱི་ཡོད། བོད་པའི་སྲིད་སྐྱོང་འདི་ཨ་ནི་ཀོ་བིད་ན་ནས་གྲོངས་རེད་ལབ་སོང་ན། རྒྱ་མི་ཡིན་ནའི་དགའ་གི་རེད་པ། ང་རང་ཚོ་འདི་ནང་ལ་ཡོད་མཁན་གྱི་ཁྱི་སྒོ་འདི་འདྲའི་ཁག་ཅིག་དགའ་གི་རེད་པ། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་དངོས་གནས་ཁོ་རང་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་ཡིན་པ་ཡིན་ན་གནས་ཚུལ་དེ་ཚོ་ཁྱེད་རང་ཚོ་སྟོན་དགོས་ཀྱི་རེད། གཞོན་སྐྱེས་སྤུ་གུ་མང་པོ་ཅིག་ཧ་གོ་གི་མ་རེད། ད་ལྟ་ལོ་སྔས་མ་ལོ་18་ཡིན་མཁན་ཚོ་19 21 22་སླེབས་ཡོད་རེད། སྔས་མ་16་ཡིན་མཁན་ཚོ་17 18 19་འདི་འདྲ་སླེབས་ཡོད་རེད། འདི་འདྲ་སོང་ཙང་འདིའི་ནང་ལ་མི་5000་ཙམ་ཅིག་གསར་པ་སླེབས་ཡོད་རེད། ཁོ་ཚོ་ཧ་གོ་དགོས་ཀྱི་ཡོད་རེད། འདི་ཚོ་གནད་འགག་ཆེན་པོ་རེད་ད། ངོ་འདི་རེད། དངོས་གནས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁྱེད་རང་ཚོ་མུ་མཐུད་ཐོབ་དགོས་ཀྱི་འདུག་བསམ་པ་ཡིན་ན། གནས་ཚུལ་དེ་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཞག་ལྔའི་སྐབས་ལ་ཀོ་བིད་སླེབས་ནས་ཀོ་བིད་ཀྱི་ནད་པ་དེ་དག་ལ་གཟིགས་གར་ཕེབས་ནས་ཁོ་རང་གིས་ཞེ་དྲག་གནང་སོང་། དངོས་གནས་དེ་ཚོ་ང་ཚོ་གི་མིག་དཔེ་ལྟ་འོས་པ་ཞིག་རེད་མ་གཏོགས། སྐྱོན་བརྗོད་རྐྱང་རྐྱང་བྱས། ནོར་འཁྲུལ་རྐྱང་རྐྱང་སྟོན། ལེགས་ཆ་ཡོད་པ་ཡིན་ནའི་ཁྱེད་རང་ཚོ་འོ་ན་ཀོ་བིད་ནད་པ་གཅིག་འདི་འདྲའི་ཡོད་ས་ལ་ཁྱེད་རང་ཚོ་འགྲོ་ཐུབ་ས་རེད་པས། སྨན་པ་མ་ཡིན་པ་ཞིག་སྨན་པ་ཚོ་འགྲོ་མཁན་ཡིན་ནའི་སྨན་པ་ཚོ་སྤུ་འདར་གྱི་ཡོད་རེད། རེད་པ། དེའི་སྐབས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་དང་རྒྱ་གར་སྤྱི་ཚོགས་ནང་ད་ལྟ་སྨན་པ་ཚོ་གིས་ད་འདི་ག་འདྲའི་གོན་གྱི་འདུག་དུག་ལོག་ག་འདྲའི་གོན་གྱི་འདུག་འདི་རེད། དེ་འདྲ་སོང་ཙང་ཨ་ནི་སྲིད་སྐྱོང་གིས་ཁ་རས་ཤིག་གོན་ནས་གཅིག་པུ་འགྲོ་བཞག་གི་འདུག་འོ་འདི་རེད། དེ་འདྲ་སོང་ཙང་གནད་དོན་སྒང་ལ་གནས་ལུགས་སྒང་ལ་འགྲོ་དགོས་རེད། སྤྱི་པའི་མི་ཅིག་ཡིན་དུས་ད་ནི་སྤྱི་པའི་མི་དེ་ལ་སྤྱི་པའི་ཐོག་ནས་མི་ཚང་མ་གིས་སྤྱི་པའི་མི་གི་སྒང་ལ་ལྟ་སྟངས་ལྟ་དགོས་ཀྱི་ཡོད་རེད། འདི་ཤེས་དགོས་ཀྱི་ཡོད་ད། འོ་འདི་ཚོ་རེད་ར། ཁྱད་ཆོས་ཟེར་ན་ཁྱད་ཆོས་འབུར་དུ་བཏོན་པ་དེ་ཚོ་སྟོན་དགོས་ཀྱི་ཡོད་རེད། འདྲ་མི་འདྲ་ཞེ་དྲག་སྟོན་མ་རེད། རེད་པ། བདེན་པ་རེད། འཇིགས་མེད་མཆོག་གྲུབ་བདེན་པ་རེད། སྨན་པ་ལགས་འོ་ལགས་སོ། ལྐུགས་པ་རང་རེད་ཟེར་རེད། ད་ང་ལྐུགས་པ་རེད། ཨེ་ནི་ད་ཁྱེད་རང་ཚོ་སྤྱང་པོ་དེ་ཚོ་ཐོན་ཤོག་ཨ། འོ་དེ་འདྲས་རེད། རེད་པ། ང་ད་ལྟ་སུ་གཅིག་གི་རྒྱབ་སྐྱོར་བྱེད་ཀྱི་མེད་ད། སྐལ་རྡོར་གྱི་རྒྱབ་སྐྱོར་བྱེད་ཀྱི་མེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ཀྱི་མེད། ཨེ་ནི་ཨ་ཕ་ལུག་རྫི་གདོང་རྒྱག་ཞུས་ཚར་རེད། ཨ་ཕ་ལུག་རྫི་སོ་སོ་བསྡད་མ་ཐུབ་བྱས་གདོང་རྒྱག་ཞུས་སོང་། ཨ་ཕ་ལུག་རྫི་བྱས་རྗེས་བོད་ན་བྱེས་ཁང་ཆགས། ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་པ། འོ་འདི་རེད། འདི་འདྲའི་ག་པར་བྱེད་ཡ་རེད། ཚད་ལས་བརྒལ་བ་བྱས་རེད་པ། ང་འདྲ་པོ་ཅིག་དེ་དུས་འོས་བསྡུ་ལས་ཁུངས་ཡིན་ན་ངས་འདིའི་སང་ཉིན་ད་ག་རང་ལ་སྤེལ་གྱི་རེད། ང་འོས་བསྡུ་ལས་ཁུངས་ཚོགས་གཙོ་ཡིན་པ་ཡིན་ན་སང་ཉིན་ད་ག་རང་ལ་སྤེལ་གྱི་རེད། འོ་འདི་རེད་ད། ཁོ་རང་གིས་ཁས་ལེན་ཚང་མ་བྱས་སོང་། ངས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་འགལ་ཡོད་ལབ་སོང་། འོ་ཞེ་དྲག་ཞེ་དྲག་བཤད་འོང་བ། ཁོ་རང་གིས་འགལ་ཡོད་ཁས་ལེན་སོང་། ད་འདི་སྤེལ་གྱི་ཡིན་ལབ་པ་རེད། འགལ་ཤག་རྙོག་དྲ་མང་པོ་བཤད་མ་དགོས་བྱས། འདི་རེད། ཡིན་ནའི་འོས་བསྡུ་ལས་ཁུངས་ངོས་ནས་ཏག་ཏག་བཟོས་སོང་། འདི་འདི་འདྲའི་མགོ་སྐོར་དང་། སུས་དྲང་བདེན་ལ་རྒྱབ་སྐྱོར་ཡོད་ས། འཇིགས་མེད་སྐལ་བཟང་ལགས་སོ། བསྟན་འཛིན་ཐོག་མང་ལགས་འདི་འདྲས་རེད། We are with you. ལྷ་བཀྲ་ཤིས་ལགས་སྟག་ར་ལགས་ཐུགས་རྗེ་ཆེ་ལགས་སོ། ཨེམ་ཆི་ལགས་ཀྱི་གསུང་བཤད་ལ་རྒྱབ་སྐྱོར་ཡོད། མུ་མཐུད་ནས་གསུང་རོགས་གནང་ལགས་སོ། བློ་བཟང་ལེགས་གྲུབ་ལགས་འཚམས་འདྲི་ཡོད། རྣམ་པ་ཚོ་གིས་འདི་བྱེད་དགོས་ད། རྒྱབ་སྐྱོར། བོད་སྤྱི་པ་ལ་ཕན་པ་ཅིག་དང་། བོད་མི་རིགས་ལ་ཕན་པ་ཅིག་དང་། བོད་མི་མཐུན་སྒྲིལ་ལ་ཕན་པ་བརྗོད་པ་ན་སུ་གིས་བཤད་ཀྱི་འདུག་ན་རྒྱབ་སྐྱོར་བྱེད་དགོས། ང་གཅིག་པུ་མ་རེད་ད། རང་བཙན་པ་གཅིག་གིས་བཤད་ཀྱི་འདུག་ན་རྒྱབ་སྐྱོར་བྱེད་དགོས་རེད། ཡིན་ནའི་རང་བཙན་པ་ཁ་སྟེར། ཁ་ཁྱེར་དེ་ཚོའི་རྐུབ་གཡོག་བ་ལ་ཚུད་རྒྱུ་ཡོད་མ་རེད་ད། དོན་དང་ལྡན་པའི་བཀའ་མོལ་གསུང་གི་འདུག་ཐུགས་རྗེ་ཆེ། འོ་དེ་རེད་ད། ནིའུ་ཡོག་ནས་རྒྱབ་སྐྱོར་ཡོད། ལྷ་རྗེ་ལགས་འཇིགས་མེད་མཆོག་གྲུབ། ད་ཁྱེད་རང་ཚོ་ཡོད་ན་དྲི་བ་བཏང་ཤོག་ཨ། དབུ་མ་དང་རང་བཙན་དང་ཆབ་སྲིད་དང་འབྲེལ་བའི་དྲི་བ་ག་རེ་ནས་བཏང་ཤོག་ཨ། ངས་ལན་རྒྱབ་གོ། ཁ་གསལ་གཏིང་གསལ་རྒྱབ་གི་ད། ང་སུ་གཅིག་གི་ཕྱོགས་བྱེད་ཀྱི་མེད་ད། མཐའ་མ་དེ་ལ་རང་ཉིད་ཀྱི་འོས་དེ་སུ་ལ་བླུག་དགོས་མ་གཏོགས་ངས་ཏག་ཏག་བླུག་གི་རེད། སྨན་པ་འདི་ཕྱོགས་ཞེན་འགོ་ཁྲིད་ཅན་ཞིག་ཡག་པོ་མི་འདུག་ས། འོ་ད་འདི་ཕྱོགས་ཞེན་འགོ་ཁྲིད་མ་རེད། ཁྱེད་རང་ཕྱོགས་ཞེན་རེད། དེ་འདྲ་སོང་ཙང་ཕྱོགས་ཞེན་མཐོང་གི་ཡོད་རེད། རེད་བ། ངས་ཕྱོགས་ཞེན་སུ་ལ་བྱེད་ཀྱི་རེད། ངས་མདོ་སྟོད་ཀྱི་མི་ཚོ་ཡག་པོ་བྱེད་དགོས་ཀྱི་འདུག་དབུས་གཙང་གི་མི་ཚོ་ཡག་པོ་བྱེད་དགོས་འདུག་མདོ་སྨད་ཀྱི་མི་ཚོ་ཡག་པོ་བྱེད་དགོས་འདུག་བཤད་ཀྱི་ཡོད། ཨེ་ནི་ཆོས་ལུགས་ཀྱི་མི་ཚོ་ཡག་པོ་བྱེད་དགོས་འདུག་ཨེ་ནི་རྒྱལ་བ་ཀརྨ་པ་ལ་ད་ལྟ་དཀའ་ངལ་ཞིག་འཕྲད་ཡོད་རེད། འདི་དངོས་གནས་བྱས་ན་ཆོས་ལུགས་ཀྱི་སྤྱི་འཐུས་འདི་གྱད་ཀྱིས་བྱེད་དགོས་རེད་བཤད་ཡོད། འདི་ཕྱོགས་ཞེན་རེད་པས་ད། ཡང་མིན་ན་ང་བླ་མ་ཀརྨ་པ་གི་རྒྱུག་ཁྱི་ཡིན་རེད་ཡང་ང་། རེད་པས། འོ་འདི་རེད། ཁྱེད་རང་ཚོ་ཕྱོགས་ཞེན་རེད། ཕྱོགས་ཞེན་ཧ་གོ་སོང་། སྐད་ཆ་མགོ་ནས་རྐུབ་བར་དུ་ཉན། ཨ་ནི་ཡག་པོ་བཤད་ཡོད་རེད། སན་ཨོམ་རའིས་ཡག་པོ་གསུང་གི་འདུག་དགེ་ལུགས་པའི་དགོན་པ་ཁག་ཅིག་ནས་འབྲས་སྤུངས་བླ་སྤྱི་བཀའ་དགོངས་ལ་རྒྱབ་སྐྱོར་གནང་གི་འདུག་པས། དགེ་ལུགས་དགོན་པ་གཞན་རྣམས་ནས་འདི་བཞིན་གནང་དགོས་གལ་ཆེའམ་ཟེར། དངོས་གནས་བྱས་ན་གནང་དགོས་ཀྱི་ཡོད་རེད། འདི་གལ་ཆེན་པོ་རེད། རེད་པ། དགེ་ལུགས་ཀྱི་དགོན་པ་ད་ངས་ང་རང་གི་མཇལ་སོང་། ཕལ་ཆེར་རྫོང་དགའ་ཆོས་སྡེ་ནས་འདི་འདྲ་ཅིག་གནང་ཤག་དྲན་སོང་ད། བཀྲ་ཤིས་ལྷུན་པོ་ནས་གནང་དགོས་རེད། བཀྲ་ཤིས་ལྷུན་པོ་ཁོ་རང་ཚོ་སྤྱིར་བཏང་གི་ལ་དྭགས་དང་འདི་འདྲ་རེད་དེ། ཁོ་རང་ཚོ་དགེ་ལུགས་རེད། ཁོ་རང་ཚོ་བསྡད་ས་དེ་བོད་པའི་སྤྱི་ཚོགས་ནང་བསྡད་ཀྱི་ཡོད་རེད། འདི་སོང་ཙང་འདི་ནང་ལོགས་ལ་བོད་པ་གི་གྲྭ་པ་ཁ་ཤས་ཡོད་རེད། འོ་འདི་འབྲེལ་བའི་ཐོག་ནས་འདི་ནང་ནས་བཀྲ་ཤིས་ལྷུན་པོ་མཁན་པོ་དེ་བོད་པར་སྤྲུལ་ནས་མ་བཏང་བ་ཅིག་རེད། གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱུད་སྟོད་རྒྱུད་སྨད་ད་འདི་ནས་ཡང་རྡ་རམ་ས་རྣམ་རྒྱལ་གྲྭ་ཚང་ལ་སོགས་པ་དེ་ཚོ་ད་དགེ་ལུགས་ཀྱི་དགོན་པ་ཙམ་མ་ཡིན་པ་ཨེ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་དེ་ཚོ་གིས་གནང་དགོས་པ་རེད། དགེ་ལུགས་པ་ཚོ་ལ་དེ་འདྲའི་གནང་ཤག་མ་འོངས་པ་ལ་ང་ཚོའི་སྤྱི་འཐུས་དེ་ཚོ་ཡིན་ནའི་གཟབ་གཟབ་བྱེད་རོགས་བྱེད་བཤད་དགོས་ཀྱི་ཡོད་རེད། རེད་པ། དགོས་ཀྱི་ཡོད། ས་སྐྱ་བཀའ་བརྒྱུད་རྙིང་མ་སྤྱི་འཐུས་ཚང་མ་གིས་ང་ཚོ་གི་ཆོལ་གསུམ་གྱི་ཆོས་ལུགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་དཀའ་ངལ་འཕྲད་ཡག་གི་ཉེན་ཁ་འདུག་མ་འོངས་པ་ལ་ཁྱིམ་པ་དང་མི་སྐྱའི་བར་དུ་ལ་དཀའ་ངལ་འཕྲད་ཡག་གི་ཉེན་ཁ་འདུག་ད་ལྟ་བར་དུ་དཀའ་ངལ་མང་པོ་ཞིག་འཕྲད་ཚར་རེད་པ། འོ་དེ་རེད། དེ་འདྲ་སོང་ཙང་ཨེ་ནི་ཅིག་དགེ་ལུགས་ཀྱི་ད་ལྟའི་དགེ་ལུགས་ཀྱི་ཨ་འབྲུག་ཚེ་བརྟན་དང་གོ་བོ་དཔལ་ལྡན་དབུས་གཙང་གི་དགེ་བཤེས་གཉིས་ཡིན་པ་ཡིན་ན་ཉེས་ཐག་བཅད་ཚར་ཡོད་རེད། ཉེས་ཐག་བཅད་ད་ཚོད་ཕུད་ཚར་ཡོད་རེད། དཔེ་དེ་བསྡད་མ་ཐུབ་བཟོས་ཡོད་རེད། འོ་འདི་རེད་ད། འོ་འདིའི་ཁྱད་པར་འགྲོ་གི་ཡོད་རེད། ད་ཤེས་དགོས་རེད་ཁྱེད་རང་ཚོ། རང་བཙན་ཁ་འཁྱེར་བ་ཚོས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་བ་ལ་ལྡོག་ཕྱོགས་བྱེད་མི་ཚོ་དོན་ལ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་མ་རེད་ཟེར། ད་ག་རང་རེད། རང་བཙན་ཁ་འཁྱེར་བ་ཚང་མ་མ་རེད། རང་བཙན་ཁ་འཁྱེར་བ་ང་རང་ཚོ་གྲངས་ཀ་འཐེན་ཡག་ཡོད་རེད། ཀླུ་མཁར་བྱམས་ཀྱི་ཨབ་ཕྲུག་དེ་གས་རེད། ད་རྡོག་རྡོག་བཤད་པ་ཡིན་ན་ཀླུ་མཁར་བྱམས་ཀྱི་ཨབ་ཕྲུག་ཀླུ་མཁར་བྱམས་ཀྱིས་སྔས་མ་ཁོ་སྲིད་སྐྱོང་ལ་ལངས་པའི་སྐབས་ལ་ཨེ་ནི་རྒྱལ་བ་རིན་པོ་ཆེ་ལ་ཁོས་རྒྱལ་བཙོང་པ་ལབ་རེད། ལར་རྒན་ལབ་རེད། འོ་དེ་ནས་བཟུང་ནས་འདི་དུས་ང་རང་ཚོ་གི་ཆོལ་ཁ་གསུམ་དང་ཨེ་ནི་ཅིག་ཆོས་བརྒྱུད་ཁག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མགོ་དེ་ནས་མནན་མ་ཐུབ་པའི་རྒྱུ་མཚན་གྱིས་ངན་པ་འདི་ངན་པ་གཅིག་ཡོད་ནས་མང་དྲགས་པ་དང་བཟང་པོ་1000་ཡོད་ནས་ཉུང་དྲགས་པ་ཟེར་ཡག་གི་དཔེ་ལྟར་འདི་དུས་ཁོའི་མགོ་དེ་ཟིན་མ་ཐུབ་པ་ལ་གློད་བཞག་པ་སོང་ཙང་ཨེ་ནི་ད་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨེ་ནི་ཀླུ་མཁར་བྱམས་ཀྱི་ཨབ་ཕྲུག་དེ་ཚོ་ཐོན་ཡོང་གི་འདུག་ཨ། འོ་དེ་ཚོ་ཚང་མ་ཀླུ་མཁར་བྱམས་ཀྱི་ཨབ་ཕྲུག་རེད། གཞན་དག་གང་དགུ་མ་རེད་ད། ཤེས་པ་བྱེད་དགོས་རེད་དེ། རེད་པ། ཁོང་ཚོ་གི་འགྲེལ་བཤད་གཅིག་པ་གཅིག་རྐྱང་རྒྱབ་ཡོང་གི་རེད། འོ་དེ་འདི་འདྲ་སོང་ཙང་ཀླུ་མཁར་བྱམས་རྒྱལ་བ་རིན་པོ་ཆེ་ལ་ཁོས་བརྩི་གི་མ་རེད། ཤེས་པ་བྱེད་དགོས་རེད། ཁོ་རང་གི་ཆབ་སྲིད་ནག་པོ་འཁྲབ་ནི་ཁོ་རང་སྲིད་སྐྱོང་ལ་ལངས་ཡག་ཐབས་ཤེས་བྱས་པ་རེད་དེ། འདི་བོད་མི་མང་གིས་ཧ་གོ་རེད། ཧ་གོ་ནི་ཁོ་མཐར་སྐྲོད་བཏང་རེད། མཐར་སྐྲོད་བཏང་བ་སོང་ཙང་ད་ཁོ་ཨེ་ནི་ཆབ་སྲིད་ནག་པོ་འདི་གི་ཕམ་ཉེས་འདི་གི་སྤྱི་ཚོགས་དཀྲུག་གི་ཡོད་རེད། གཞན་དག་གང་དགོས་མ་རེད། རང་བཙན་ཁ་འཁྱེར་བ་འདི་གས་གཉིད་སད་སོང་ན་ཡག་པོ་ཡོད་རེད། ད་ག་ནང་བཞིན་རང་བཙན་བློ་གཟུ་བོར་གནས་བསྡད་མཁན་གྱི་རང་བཙན་པ་ཚོ་གིས་མི་འདི་དང་འདིའི་རིགས་ལ་ག་དུས་ནས་ཐག་རིང་བསྡད་ན་ཡག་པོ་ཡོད་རེད། འོ་འདི་རེད། ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན། གང་ཞིག་གསེར་གྱི་རི་ལ་བརྙས་བཅོས་ན་དེ་ཡི་འདབ་ཆགས་ཚང་མ་གསེར་དུ་གྱུར། གང་ཞིག་དུག་གི་རི་ལ་བརྙས་བཅོས་ན་དེ་ཡི་འདབ་ཆགས་ཚང་མ་དུག་ཏུ་གྱུར་ཟེར་ཡག་གི་སྐད་ཆ་འདི་དང་འབྲེལ་བ་ཡོད་རེད། རེད་པ། མི་ལ་རང་བཙན་དང་མཉམ་དུ་ཟ་མ་ཟས་པ་ཡིན་ན་སྐྱོན་ཡོད་རེད་ཟེར། མི་ལ་རང་བཙན་ཟ་མ་ཟས་མ་ཁྱེད་རང་ཟ་མ་ཟ་ནས་ཟ་མ་ཟ་མ་ཟ་ཁྱེད་རང་འདོད་པ་རེད། རེད་བ། ཁོ་གི་ཆབ་སྲིད་ཀྱི་ཐོག་ནས་ཁོས་གང་འདི་བཤད་ཡོད་མ་རེད། ཁོ་གི་ཆབ་སྲིད་རྒྱལ་བ་རིན་པོ་ཆེ་ལ་དེ་དུས་ཁོས་ག་རེ་ལབ་རེད། སྒྲོལ་མའི་གཟུངས་སྔགས་བཏོན་པ་ཡིན་ན་ཨེ་ནི་འགྲིག་རྙོག་པ་བཤད་པ་འདི་ཁོ་རང་གི་ཆོས་ཕྱོགས་འདི་རེད། ཁོ་རང་བཤད་སྟངས་འདི་ནོར་བ་རེད། འདི་བརྒྱ་ཆ་100་ནས་100་ནོར་བ་རེད། འདི་ནོར་བ་ལ་ནོར་བ་ཟེར་ལབ་དགོས་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཆོས་ལ་ཡིད་ཆེས་བྱེད་མ་བྱེད་དེ་ཁོ་རང་འདོད་པ་རེད། ཡིན་ནའི་བཤད་སྟངས་འདི་ནོར་བ་རེད། འདི་ཁྱེད་རང་ཚོ་ཤེས་པ་བྱེད། རེད་པ། འོ་འདི་རེད། ཆོས་དང་སྲིད་གཉིས་སྤྲད་ནས་སྐད་ཆ་བཤད་ཡ་ཡོད་མ་རེད་ད། ཀླུ་མཁར་བྱམས་ཀྱིས་ཆོས་དང་འབྲེལ་བའི་ཐོག་ནས་ཁོས་ང་ཚོའི་སྤྱི་ཚོགས་དེ་དཀྲུག་གི་ཡོད་རེད། མི་ལ་རང་བཙན་ཁོ་གིས་ཁོ་རང་གི་ཀླུ་མཁར་བྱམས་ཀྱིས་སྲིད་དང་འབྲེལ་བའི་ཐོག་ནས་ཁོས་ང་ཚོའི་སྤྱི་ཚོགས་དེ་དཀྲུག་གི་ཡོད་རེད། ང་ཚོ་སྲིད་ཀྱིས་ཕུང་བསྡད་ཡོད་རེད་ད། ཆོས་ཀྱིས་ཕུང་ཡོད་མ་རེད། མི་ལ་རང་བཙན་གྱིས་ཆོས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་རེད། འདི་ཆོས་ཁས་ལེན་རུང་མ་ལེན་རུང་ཁོ་རང་རང་དབང་རེད། ང་ཚོ་གང་ལབ་ཡ་ཡོད་མ་རེད། ཡིན་ནའི་ཁོས་ལབ་ཡ་དེ་ནོར་བ་རེད། ག་རེ་ཟེར་ན་ཆོས་ཁས་ལེན་མཁན་གྱི་གང་ཟག་མང་པོ་ཅིག་ལ་ཁོས་ཁྱད་གསོད་བྱས་པ་རེད། མཐོང་ཆུང་བྱས་པ་རེད། དེ་ཡང་ཤེས་དགོས་ཀྱི་ཡོད་རེད། ང་མི་དེ་འདྲའི་ཅིག་ཡིན་ད། འགྲིག་ན་འགྲིག་པ་དང་མ་འགྲིག་ན་མ་འགྲིག་པ་བཤད་བསྡད་མཁན་གྱི་སྐད་ཆ་ཅིག་ཡིན། ཁྱེད་རང་ཚོ་འདྲ་པོ་གི་ཨེ་ནི་ཞེན་ཁོག་གི་དཔེ་དེ་དེ་ཨམ་ཅོག་དང་མིག་དང་ཀླད་པ་ཚང་མ་ཨེ་ནི་ཕག་ཚང་ནང་ལ་འཛུལ་བ་དེ་འདྲའི་གང་མེད་ད་ང་། འདི་རེད། ཁྱེད་རང་ཚོ་གིས་ང་ལ་ཆབ་སྲིད་ག་རེ་བཏང་གི་ཡོད་མེད་དེ་ངས་ཤེས་ཀྱི་ཡོད། འདི་ནང་ནས་ཧ་གོ་སོང་། འོ་ས། དགོན་སྡེ་ཞིག་གིས་གཞུང་ལ་ཉེས་པ་གཏོང་ཆོག་གམ་ས། དགོན་སྡེ་ཞིག་གིས་གཞུང་ལ་ཉེས་པ་གཏོང་ཆོག་གི་མ་རེད། ད་ ད་འདིར་དང་ད་ལྟ་དྲི་བ་དེ་མཐའ་ཡས་བློ་བཟང་གི་དྲི་བ་ཞིག་སླེབས་སོང་། དམངས་གཙོའི་གཞུང་ད་ངས་སྐད་ཆ་ཅིག་བཤད་དགོས་རེད་པ། ཁྲིམས་སྒྲིག་གཞིའི་སྒང་ནས་དགོན་སྡེ་གཅིག་གིས་གཞུང་ལ་ཉེས་པ་བཏང་ཆོག་གི་མ་རེད། འདི་ཤེས་དགོས་ཀྱི་ཡོད་རེད། རེད་པ། ད་59གི་གོང་ལ་སྐད་ཆ་ཅིག་སླེབས་སོང་། ད་འདི་གནད་འགག་ཆེན་པོ་རེད། ཁྱེད་རང་ཚོ་གི་ནམ་རྒྱུན་དུ་རང་བཙན་ཁ་སྐྱེར་བ་མང་པོ་ཅིག་གིས་ཨ་ནི་ཅིག་བོད་ཤོར་ཡག་འདི་ཀོ་བྲག་གིས་བསྐྱལ་བ་རེད་བཤད་ཀྱི་ཡོད་རེད། ད་ག་ནང་བཞིན་སེ་ར་བོད་ལ་སྔས་མ་སེ་ར་བྱེས་དང་གཞུང་ཐུག་ཡག་དང་དེ་ཚོ་ཨ་ནི་ཅིག་ཡང་ཀོ་བྲག་གི་ཡིན་པའི་སྐད་བཤད་པ་དེ་འདྲས་མ་རེད། གང་ལྟར་ཡང་འདིའི་ནང་ལོགས་ལ་ཆོས་དེ་ཤུགས་ཆེན་པོ་ཞིག་འཛུལ་ཡོད་རེད། 59འི་གོང་ལ་ཡིན་ནའི་ཨ་ནི་སེ་འབྲས་དགའ་གསུམ་གྱི་དགའ་ལྡན་ཕོ་བྲང་གི་དེ་བཀའ་བློན་གྱི་འོག་ལ་ཁོ་རང་ཚོ་གི་ཡང་དེ་འདྲའི་ཞིག་མང་པོ་ཞིག་བསྡད་ཀྱི་འདུག་འཐུས་མི། ཁོ་རང་ཚོ་ལ་ཕར་ཚུར་ཡང་ཅིག་ཆབ་སྲིད་དང་འབྲེལ་བའི་ཆབ་སྲིད་ནག་པོ་རྩེ་ཡག་གི་དབང་དང་དབང་ཆ་དང་དེ་འདྲའི་བཟུང་ཡག་གི་ཆེད་དུ། འོ་དེ་འདྲའི་གི་དབང་ནས་དེ་དུས་ནས་རང་ང་རང་ཚོ་གི་ཨ་ནི་ཆོས་དེ་གི་ཆབ་སྲིད་ནང་ལ་ལག་པ་བརྐྱངས་པའི་ཉེར་ལེན་བརྟེན་ནས་ཅིག་བོད་དེ་འདི་འདྲའི་ཕུང་ཡོད་རེད། ད་ག་ནང་བཞིན་ཀོ་བྲག་རེ་ཟུང་ཅིག་གིས་ཏན་ཏན་ཕུང་ཡོད་རེད། ཀོ་བྲག་ཚང་མ་མ་རེད་ད། ཤེས་དགོས་ཀྱི་ཡོད་རེད་ད། དེ་ཤེས་དགོས་ཀྱི་ཡོད་རེད། ཨ་གོ་སོང་། ཁྱེད་རང་ཚོ་བསྟན་དགྲ་ཁ་ཤས་ཅིག་གིས་ཀོ་བྲག་ཚང་མ་ནག་པོ་བཟོ་གི་འདུག་མ་རེད་ད། ད་ག་ནང་བཞིན་ནི་ཅིག་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཆོས་པ་ཚང་མ་མ་རེད། ཆོས་ཀྱི་དབང་ཆ་བེད་སྤྱོད་ལོག་པ་བཏང་བསྡད་མཁན་གྱི་ཆོས་པ་གྲྭ་ཟུར་རེ་ཟུང་ཅིག་གིས་དེ་སྔ་59འི་གོང་ལ་འོ་འདི་འདྲའི་སྲིད་ད་ནང་ཁུལ་ཕར་ཚུར་དཀྲུགས་ཡོད་རེད། དེ་རེད། རེད་བ། ད་ག་ནང་བཞིན་ཐང་མ་མ་ནས་ཡ་རྒྱ་མི་ཁྲིད་ཡོང་མཁན་དེ་49འི་སྐབས་ནས་རྒྱ་མི་ཁྲིད་ཡོང་མཁན་དེ་སུས་ཁྲིད་ཡོང་རེད། རེད་པ། འོ་དེ་ཚོས་ཤེས་དགོས་ཀྱི་ཡོད་རེད། གནས་ཚུལ་མང་པོ་ཅིག་ང་ཚོ་ཤེས་ཡག་ལྷག་བསྡད་ཡོད་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡག་དེ་རྒྱུ་མཚན་དེ་རེད། འཛམ་བུ་གླིང་གཅིག་གི་ནང་ལོགས་ལ་རྒྱལ་ཁབ་ཡར་རྒྱས་ཅིག་དགོས་ཀྱི་འདུག་ན། རྒྱལ་ཁབ་དེའི་ནང་ལོགས་ལ། དཔེར་ན། ངས་དཔེ་ཆུང་ཆུང་ཞིག་བཞག་དགོས་རེད་བ། རྒྱ་གར་ལྟ་བུར་ཆ་དང་རྒྱ་གར་ནང་ལོགས་ལ། ཨ་ནི། དཔོན་པོའི་ནང་ལོགས་ལ། ཆོས་པ་མང་པོ་ཡོད་རེད། རྒྱ་གར་གྱི་MLAནང་ལོགས་ཆོས་པ་མང་པོ་ཡོད་རེད། རྒྱ་གར་ཁོ་རང་གི་ཨ་ནི་ཅིག་དཔོན་པོ་དེ་ཚོས་མང་པོ་ཅིག་ཆོས་པ་གི་ཆོས་པའི་ཆོལ་ཁའི་ཆོས་ལུགས་ཀྱི་ཞེན་ཁོག་ཤུགས་ཆེན་པོ་ཡོད་རེད། དེ་སོང་ཙང་རྒྱ་གར་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། རྒྱ་མི་ལ་ད་ལྟ་ཆོས་ཀྱི་དེ་ཤུགས་ཆེན་པོ་ཡོད་རེད། ཨ་རི་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔོན་པོ་དེ་ཚོ་ད་ལྟ་ཆབ་སྲིད་བསྡད་ས་དེ་ཚོ་ལ་ཆབ་སྲིད་ལ་བསྡད་ཨ་ནི་ཆོས་ཆོས་ལ་བཞག་པ་སོང་ཙང་ཡར་རྒྱས་འགྲོ་ཡ་དེ་མྱུར་ཚད་དེ་ལྡབ་འགྱུར་སྟོང་འགྱུར་ཡོད་རེད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཆོས་སྲིད་ཟུང་འབྲེལ་ཟེར་དུས་ནས་ཨ་ནི་ང་ཚོ་ད་དུང་གི་ཆོས་སྲིད་ཟུང་འབྲེལ་ནང་བསྡད་པའི་ཉེར་ལེན་ལ་བརྟེན་ནས་གྱོང་འདི་རག་གི་ཡོད་རེད། དེ་འདྲ་སོང་ཙང་ཆོས་ལུགས་ཀྱི་སྤྱི་འཐུས་རྩ་བ་རང་ནས་སྤྱི་འཐུས་ལ་བླུག་གི་མི་འདུག་བླུག་པ་ཡིན་ན། སྐྱ་སེར་ཚང་མ་འོས་ཤོག་བླུག་ཡག་ཅིག་དང་སྐྱ་སེར་ཚང་མ་ད་ལྟ་ལངས་ཡག་ཡོད་རེད། འོ་འདི་ནང་བཞིན་ལངས་ཡག་ཡོད་པ་བཟོ་དགོས་འདུག་ཨ་ནི་འདི་ནང་ལ་རབ་ཏུ་བྱུང་བ་སླེབས་ཀྱི་མ་རེད། མང་ང་མི་སྐྱ་སླེབས་ཀྱི་རེད། ཨ་ནི་ཡག་པོ་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་གནད་དོན་དེ་ཚོ་གལ་ཆེན་པོ་རེད། རེད་བ། ད། དགོན་པ་གི་སྟོབས་ཤུགས་ཀྱིས་བརྟེན་པའི་གཞུང་ལ་ཉེས་པ་བཏང་ཡག་དེ་འདྲ་ཡོང་མི་སྲིད་མ་རེད། འདི་ཌོ་ནལ་ཊམ་གྱིས་ག་རེ་བྱས་སོང་། འཛམ་བུ་གླིང་གི་ཁྲིམས་དེ་ཚང་མ་རྡོག་རོལ་ཁོ་རང་བཏང་བཞག་ནས་ཨ་ནི། ཕ་གི་ཝེ་ནེ་ཛུ་ལ་གི་སྲིད་འཛིན་དང་སྲིད་འཛིན་སྐྱེ་དམན་གཉིས་ཀ་བཙན་ཁྲིད་བྱས་རེད། འཛམ་བུ་གླིང་གི་ཁྲིམས་ལ་ཡོད་མ་རེད། དེ་འདྲའི་ཨ་མི་རི་ཀའི་ཁྲིམས་ལ་ཡོད་མ་རེད། ད་འདི་གི་ཕྱོགས་གཅིག་ནས་རྒྱ་ནག་དང་ལ་སོགས་པ་དེ་ཚོ་ལ་གནོན་ཤུགས་དང་ཞེད་སྣང་ཅིག་བསྐུལ་ཡོད་རེད། ཕྱོགས་གཞན་གཅིག་ནས་རྒྱ་ནག་ལ་དཔེ་ཅིག་བཏོན་ཡོད་རེད། ཐེ་ཝན་ལྟ་བུ་ལ་ཁྱེད་རང་དམག་བརྒྱབ་པ་ཡིན་ན་གང་ཡོད་མ་རེད་ཟེར་གི་ཡོད་རེད་དེ། འོ་དེ་འདྲའི་ཅིག་གོ་བ་གོ་ཡ་ཡོད་རེད། དེ་རེད། རྒྱ་གར་ལྟ་བུ་གི་རྒྱ་གར་གི་པ་ཀི་སི་ཐན་གི་ད་ལྟ་PO དང་དེ་ཚོ་ལ་དམག་བརྒྱབ་ཡིན་ན་ཨ་མི་རི་ཀ་གང་དགོས་ལབ་ཡ་ཡོད་མ་རེད་ད། འོ་དེ་རེད། དེ་འདྲ་སོང་ཙང་ད་འདི་གི་ཌོ་ནལ་ཊམ་གི་ད་རེས་གི་ཨ་ནི་ཅིག་ཝེ་ནེ་ཛུ་ལ་ལ་བྱེད་ཡག་གི་འཇིགས་སྐུལ་འདི་གི་ལྟ་སྟངས་ལ་མཐོང་སྟངས་གཉིས་ཡོང་གོ། མཐོང་སྟངས་གཉིས། འོ་འདི་ཡང་ཤེས་དགོས་པ་རེད། རེད་བ། སྨན་པ་ལ་བཀྲ་ཤིས་བདེ་ལེགས། འཇམ་དབྱངས་རྒྱ་མཚོ་ལ་བཀྲ་ཤིས་བདེ་ལེགས། ངས་ང་ཚོ་དབུས་གཙང་མི་ཚང་མ་ཡག་ག་ཡིན་ཟེར་གི་མེད། མདོ་སྟོད་ནང་ལ་མི་སྤུས་དག་དེ་འདྲ་ཡོད་རེད། མདོ་སྨད་ནང་ལ་མི་སྤུས་དག་དེ་འདྲ་ཡོད་རེད། དབུས་གཙང་ནང་ལ་མི་སྤུས་དག་དེ་འདྲ་ཡོད་རེད། མདོ་སྟོད་ནང་ལ་མི་ཁྱི་འདྲ་པོ་དེ་འདྲ་ཡོད་རེད། མདོ་སྨད་ནང་ལ་མི་ཁྱི་འདྲ་པོ་དེ་འདྲ་ཡོད་རེད། དབུས་གཙང་ནང་ལ་མི་ཁྱི་འདྲ་པོ་དེ་འདྲ་ཡོད་རེད། ཚང་མ་ནང་ལ་ཡོད་རེད། ཡག་ག་དེ་ཚང་མ་ལ་ཡོད་རེད། སྡུག་ག་དེ་ཚང་མ་ལ་ཡོད་རེད། ཡག་ག་དེ་ཡག་ག་ངོ་ཤེས། སྡུག་ག་དེ་སྡུག་ག་ངོ་ཤེས་པ་བྱེད་ཟེར་བ་རེད། མདོ་སྟོད་ནང་ལ་ཡོད་མཁན་ཚོ་གི་མདོ་སྟོད་ཀྱི་མི་ཡག་ག་དེ་ངོ་ཤེས་པ་བྱེད། དབུས་གཙང་ནང་ལ་ཡོད་མཁན་ཚོ་གི་དབུས་གཙང་མི་ཡག་ག་དེ་ངོ་ཤེས་པ་བྱེད། མདོ་སྨད་ཀྱི་མི་མང་ཚོས་མདོ་སྨད་ཀྱི་མི་ཡག་ག་དེ་ངོ་ཤེས་པ་བྱེད། མདོ་སྟོད་ཀྱི་མི་མང་ཚོ་གི་མི་སྡུག་ག་དེ་མདོ་སྟོད་ཀྱི་མི་སྡུག་ག་དེ་ངོ་ཤེས་པ་བྱེད། དབུས་གཙང་གི་མི་མང་ཚོས་དབུས་གཙང་གི་མི་སྡུག་ག་དེ་ངོ་ཤེས་པ་བྱེད། མདོ་སྨད་ཀྱི་མི་མང་ཚོས་མདོ་སྨད་ཀྱི་མི་སྡུག་ག་དེ་ངོ་ཤེས་པ་བྱེད་ཟེར་ངས་སྐད་ཆ་འདི་བཤད་དགོས་པ་རེད། འོ་དེ་རེད། རེད་བ། འོ་འདི་བྱས་སོང་ད། ཆོལ་ཁ་བྱེ་བྲག་པའི་སྐད་ཆ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཨ། འོ་འདི་ཤེས་པ་བྱོས། བོད་སྐད་དང་། བོད་སྐད་ཡིག་དང་རྒྱ་གར་ནས་བྱུང་བ་རེད་ལབ་སོང་། དེ་བདེན་པ་རེད་དམ་ཟེར། བོད་སྐད་ཡིག་བོད་སྐད་ཡིག་བོད་ཀྱི་ཡི་གེ་འདི། ཡི་གེ་བྱུང་བ་ཡིན་ན་སྐད་དེ་ཡང་དེ་གི་ཞོར་ལ་ཆགས་ཀྱི་ཡོད་ད། རེད་བ། བོད་ཀྱི་སྐད་ཡིག་དེ་རྒྱ་གར་ནས་བྱུང་བ་རེད། རྒྱ་གར་ལ་དཔེ་བལྟས་ནས་བྱུང་བ་རེད། ཁྱད་པར་ག་རེ་འདུག་ཁྱེད་རང་། རེད་པ། འོ་དེ་རེད། དེ་འདྲ་སོང་ཙང་ང་རང་ཚོ་དེ་ཚོ་ཐོམ་ཤ་དེ་གྱོན་ནས་བསྡད་ཡོད་མ་རེད། བོད་སྐད་ཡིག་དེ་ང་ཚོ་རྒྱ་གར་གྱི་ལེགས་སྦྱར་རམ་ཨ་ནི་ག་རེ། པཱ་ལི་རེད་ཅིག་ལ་དཔེ་ལྟ་རེད་ཟེར་ཡོད་རེད་པ་ནི། འདི་ལ་ཧང་སང་དགོས་ཡ་ག་རེ་ཡོད་རེད། འདི་རེད་པ་ནི། ད་ག་རང་རེད་པ། ཀ་མད་30་དེའི་ནང་ནས་ཀ་མད་24་ཅིག་ཨ་ནི་རྒྱ་གར་ལ་དཔེ་བསྟན་པ་རེད། དྲུག་ཅིག་ཨ་ནི་དེ་ནས་ཚུར་ཐོན་མི་ཚུར་ཞོར་ལ་ཕེབས་དུས་ད་ནས་ཨ་ནི་བཟོས་པ་རེད་ཟེར་ཡ་ཡིན་པ། ཞ། ཙ། ཚ། འོ་དེ་འདྲའི་ཁ་ཤས་ཡོད་པ། བ། འོ་དེ་འདྲས་རེད། རེད་པ། འོ་དེ་ཚོ་ལ་ཚིག་རྩ་ཟིན་མ་བསྡད། དོན་ལ་ལྟ། སྲིད་སྐྱོང་སྤེན་པ་ཚེ་རིང་སྐད་ཆ་འདི་བཤད་པ་ཡིན་ན། སྐད་ཆ་འདི་བཤད་ནས་ནོར་འཁྲུལ་རེད་ལབ་པ་ཡིན་ན་ནོར་འཁྲུལ་ངས་ནོར་འཁྲུལ་མ་རེད་ཟེར་གྱི་འདི། ཀ་མད་30་དེ་པཱ་ལི་ལ་ཀ་ཏ་རེད་པས་མ་རེད་པས། ཀ་མད་30་ནང་ཀ་མད་24་དེ། འོ་དེ་རེད། ང་རང་ཚོ་ཡོངས་གྲགས་རེད་པ་ནི། དེ་ལས་ཚབས་ཆེ་དེ་འདྲའི་འདས་པའི་སྲིད་ཟུར་གྱིས་བཤད་ཡོད་རེད། དེ་ཚོ་བཤད་ཆོག་ཡོད་མ་རེད་ཁོ། ཡག་པོ་གསུང་གི་འདུག་དགེ་ལུགས་པའི་དགོན་སྡེ་ཁག་ཅིག་ནས་འབྲས་སྤུངས་བླ་སྤྱི་ལ་དགོངས་པ་ལ་རྒྱབ་སྐྱོར་ཡོད་པ་དེ་དགེ་ལུགས་དགོན་པ་གཞན་རྣམས་ནས་དེ་བཞིན་གནང་དགོས་གལ་ཆེའམ་བསམ། ཆེ་རེད་ཆེ་རེད། འོ་དེ་འདྲས་རེད། ཀརྨ་བསྟན་པ། དར་དམར་ཤོག་ཁག་གི་གནས་ཆུང་རྒན་རྡོ་རྗེ་ན་འདུག་ཟེར་བ་རྫུན་མ་བཟོས་འདུག་རྒན་རྡོ་རྗེ་ད་ལྟ་བདེ་པོ་ཡིན་པ་རེད། དར་དམར་ཤོག་ཁག་འུ་ཐུག་པ་ཡིན་ནམ་ཟེར། འོ་ད་ག་རང་རེད། ད་དར་དམར་དང་དར་ནག་དེ་འདྲའི་ཞེ་དྲག་ལྟ་རྒྱུ་ལབ་རྒྱུ་ཡོད་མ་རེད། ཁྱེད་རང་ཚོ་རེད་བ། ཁྱེད་རང་ཚོ་བློ་གཟུ་བོར་གནས་བསྡད་མཁན་ཅིག་ཡིན་པ་ཡིན་ན་ད་དར་དམར་ལབ་སོང་ན་ག་རེ་ཕན་གྱི་འདུག་དར་ནག་ལབ་ནི་ཁོ་རང་ཚོ་ལབ་ངེས་ལབ་ལ་བཅུག་ཁྱེད་རང་ཚོ་གིས་ག་རེ། ཁོང་ཚོས་བྱེད་ཀྱི་འདུག་ང་ཚོས་བྱེད་ཀྱི་ཡིན་ལབ་པ་ཡིན་ན་ནོར་གྱི་ཡོད་རེད། བྱེད་མ་དགོས་བྱུང་ན་ཁོང་ཚོ་ནང་བཞིན་བྱེད་རྒྱུ་ཡོད་མ་རེད། རེད་བ། འོང་། དེ་རེད། འདི་འདྲ་སོང་ཙང་། ཨ་ནི། དེ་འདྲས་ཞིག་ལབ་འདུག་ལབ་ཀྱི་འདུག་ད་ལྟ་དེ་ཚོ་དཔེ་ཐབས་སྐྱོ་བ་རེད། དཀོན་མཆོག་ཡ་ཡི་ཐབས་སྐྱོ་ད་འུ་ཐུག་པའི་ལས་ཀ་རེད་བ། འོ་དེ་འདྲས་རེད། འདི་འདྲ་སོང་ཙང་། དེ་ཚོ་དངོས་གནས་ཀྱི་འུ་ཐུག་གི་ལས་ཀ་རེད། འུ་ཐུག་ཐབས་ཟད་རེད། རེད་བ། དེ་འདྲས་རེད། བདེན་པ་ཟེར་མཁན་དེ་ལ་དུས་རྟག་ཏུ་བདེན་པ་ཡོད་རེད། དེ་འདྲ་སོང་ཙང་ད་བདེན་པ་མེད་མཁན་དེ་འདྲས་ག་དུས་ནས་རྒྱ་གར་གྱི་གཏམ་དཔེ་ལ་འདུག་ཨ་ནི་ཇུཊ་ཟེར་ཅིག་བཤད་པ་ཡིན་ན་ཨ་ནི་ཇུཊ་གཅིག་གི་ཆེད་དུ་རྫུན་མ་100་བཤད་པ་ཞིག་རེད། 100་1000་ཁོ་རང་འོ་འདི་རེད། འདི་ཧ་གོ་ཞིག་དེ་ཚོ། ཆོལ་གསུམ་གཅིག་སྒྲིལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ས། རང་དབུས་གཙང་ནང་ནས་སྡུག་པ་དེ་རེད་འདུག་ས། ཨོ་ང་དབུས་གཙང་ནང་ནས་སྡུག་པ་དེ་རེད། ཁྱེད་རང་ཚོ་དབུས་གཙང་ནང་ནས་ཡག་ག་དེ་ལ་ག་འདྲས་ཅིག་ལ་རྒྱལ་བ་རིན་པོ་ཆེ་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་གི་རྒྱ་མི་ལ་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་རེད་ཟེར་མཁན་གྱི་དབུས་གཙང་པ་འདི་ལ་ཁྱེད་རང་གི་ཡག་ག་བརྩི་གི་རེད་པ། ཡག་པོ་ཞེ་པོ་རེད་དེ། རྗེས་སུ་ཡི་རང་ཡོད། རེད་པ། ང་ཚོ་དབུས་གཙང་པ་ཟེར་མཁན་དེ་ང་དང་ང་འདྲ་བའི་དབུས་གཙང་པ་འདི་གིས་ག་རེ་བསམ་བཏང་ཡོང་གི་རེད་ཟེར་ན། ཆོལ་ཁ་གསུམ་འདི་མཐུན་སྒྲིལ། རྒྱལ་བ་དོན་གྱི་བདག་པོ་མཆོག་སྐུ་ཚེ་ཡུན་ནས་ཡུན་དུ་བརྟན་ཡག་ཨ་ནི་གང་མགྱོགས་མགྱོགས་ང་རང་ཚོ་སྐྱབས་བཅོལ་ནང་ལ་བསྡད་མཁན་གྱི་མི་རྒན་པ་འདི་གས་ཕར་རྒན་པ་ནས་ཆུང་བ་ཆ་ཚང་བོད་ལ་སླེབས་ཐུབ་ཡག་ལྷག་པར་དུ་གཞིས་བཞུགས་བོད་རིགས་སྤུན་ཟླ་འདི་དག་ལ་རྒྱལ་བ་དོན་གྱི་བདག་པོ་མཆོག་གི་མཇལ་ཁ་དང་ཨ་ནི་ཅིག་བཀའ་ཆོས་ཅིག་ཞུ་ཐུབ་ན་བསམ་པའི་བསམ་བློ་འདི་འདྲའི་བཏང་ནས་ཡོང་མཁན་གྱི་དབུས་གཙང་པ་ཅིག་ཡིན། ཨ་ནི་ད་ཁྱེད་རང་འདི་ལ་སྡུག་ག་བརྩིས་པ་ཡིན་ན་ཁྱེད་རང་ཕོ་ཁྱོ་ག་རེད་ད། འོ་དེ་རེད་རེད་བ། ཡོད་རེད། མདོ་སྟོད་ནང་ལས་སྡུག་པ་ཡོད་རེད། དབུས་གཙང་ནང་ལས་སྡུག་པ་ཡོད་རེད། མདོ་སྨད་ནང་ལས་སྡུག་པ་ཡོད་རེད། འོ་དེ་རེད། དབུས་གཙང་ནང་ལས་ཡག་ག་དེ་ཁྱེད་རང་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱེད་མཁན་གྱི་དབུས་གཙང་པ་དེ་ཚོ་ཁྱེད་རང་གིས་ཡག་ག་མཐོང་གི་ཡོད་ཀྱི་རེད། འོ་དེ་རེད། རེད་པ། ཀླུ་མཁར་བྱམས་དང་དོལ་འདྲེ་ལ་ བཟའ་བཏུང་མཉམ་དུ་བྱེད་མཁན་གྱི་མི་དེ་ཚོ་ཁྱེད་རང་གིས་ཡག་ག་མཐོང་གི་ཡོད་ཀྱི་རེད། ང་ཚོ་འདི་འདྲའི་བྱེད་མཁན་གྱི་མི་དེ་མེད། ཨ་ནི་ཐབས་ཟད་འུ་ཐུག་ག་རེ་ཐུག་པ་ཡིན་ནའི་འདི་འདྲའི་བྱེད་ཀྱི་མ་རེད། རྒྱལ་ཁབ་བཙོང་གི་མ་རེད། རེད་བ། རང་གི་བླ་མ་ལ་སྐུར་འདེབས་བྱེད་མཁན་གྱི་མི་མཉམ་དུ་བཟའ་བཏུང་ནམ་ཡང་བྱེད་ཀྱི་མ་རེད། འོ་འདི་ཤེས་པ་བྱེད་ཞུ། འདི་ང་ཚོ་བོད་ཆོལ་གསུམ་མདོ་དབུས་ཁམས་གསུམ་གྱི་བློ་གཟུ་བོར་གནས་མཁན་གྱི་མི་མང་འདི་གྱད་ཀྱི་དམ་བཅའ་རེད། སྐུ་ཁམས་བཟང་འཚོ་བྱེད་ལགས། དེ་རིང་བརྗོད་གཞི་འཕྲོད་བསྟེན་སྐོར་མིན་པ་འདྲ། ཨོ་ཆོས་རུང་བསྟན་འཛིན་ལགས། དེ་རིང་བརྗོད་གཞི་འཕྲོད་བསྟེན་སྐོར་ལ་མེད། དེ་རིང་བརྗོད་གཞི་འདི་གནད་འགག་ཅིག་འདྲ། འོ་དེ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་འདི་ནང་ལ་བཞུགས་མཁན་གྱི་དབུས་གཙང་པ་ཡིན་ནའི་རེད། མདོ་སྟོད་པ་ཡིན་ནའི་རེད། མདོ་སྨད་པ་ཡིན་ནའི་རེད། ཆོས་ལུགས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ད་ལོ་ནས་བཟུང་ད་དངོས་གནས་ཀྱི་སྲིད་སྐྱོང་འདི་དང་སྤྱི་འཐུས་འདི་གནད་འགག་ཅིག་ནས་གདམ་དགོས་ཀྱི་ཡོད་རེད། བྱུང་ན་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་མཁན་གྱི་སྤྱི་འཐུས་ཤ་སྟག་དང་སྲིད་སྐྱོང་གདམ་དགོས་ཀྱི་ཡོད་རེད། ཅིག་མགོ་གཉིས་འཁྲབ་བསྡད་མཁན་སྲིད་སྐྱོང་མ་ཡིན་པ། ཅིག་མིའི་མདུན་ལ་དབུ་མའི་རང་བཙན་ཁ་འཁྱེར་བ་མཉམ་དུ་འགྲོ་མཁན། ཨ་ནི་ཅིག་དབུ་མ་ལས་ཡིན་མདོག་མདོག་བྱེད་མཁན་དེ་མ་ཡིན་པ། མཐའ་གཅིག་ཏུ་ང་དབུ་མ་རང་ཡིན་ད་ཟེར་མཁན་གྱི་སྲིད་སྐྱོང་ཅིག་དགོས་ཀྱི་ཡོད་རེད། དེ་ནི་སྤྱི་འཐུས་པ་ཡིན་ནའི་དངོས་གནས་ཀྱི་བྱུང་ན་དབུ་མའི་སྲིད་བྱུས་ཀྱི་བསམ་བློ་བཏང་བསྡད་མཁན་གྱི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་སྤྱི་འཐུས་ཅིག་དགོས་ཀྱི་ཡོད་རེད། དེ་མ་བྱུང་པ་ཡིན་ནའི་རང་བཙན་ཁ་ལ་འཁྱེར་མཁན་མ་ཡིན་པ། རང་བཙན་བློ་གཟུ་བོར་གནས་ནས་གཞིས་བཞུགས་བོད་རིགས་སྤུན་ཟླ་མགྱོགས་ནས་མྱུར་དུ་ཨ་ནི་ཅིག་མཐུན་སྒྲིལ་ཡོང་ཡག་དང་ཕ་གི་ལ་བྱེས་འབྱོར་དེ་གྱད་ཕར་བོད་ལ་འགྲོ་ཐུབ་ཡག་ཅིག་དང་། རྒྱལ་བ་དོན་གྱི་བདག་པོ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕར་གདན་འདྲེན་ཞུ་ཐུབ་ཡག་གི་ཆེད་དུ་ཨ་ནི་བསམ་བློ་བཏང་བསྡད་མཁན་གྱི་རང་བཙན་གྱི་ལྟ་གྲུབ་ཅིག་དགོས་ཀྱི་ཡོད་རེད། རེད་པ། འོ་དེ་རེད། འདི་མ་གཏོགས་གཞན་རང་བཙན་ཁ་སྐམ་པོ་བཤད་བསྡད་མཁན་གྱི་ཨ་ནི་དབུ་མའི་ལམ་ལ་ག་དུས་ནས་གནོད་སྐྱོན་སྤྲད་མཁན་གྱི་རང་བཙན་དེ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཐུབ་མཁན་གྱི་རང་བཙན་གྱི་ལྟ་གྲུབ་ཟིན་མཁན་གྱི་ཨ་ནི་གང་ཟག་འདི་དག་ནི་ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། དེའི་ནང་ལོགས་ནས་རང་བཙན་ཁ་འཁྱེར་བ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། མང་ང་ཡག་པོ་རེད། རེད་པ། འོ་དེ་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་སྐབས་རེ་སྐབས་རེ་ཐད་གཏོང་དེ་འདྲའི་ནང་ལ་མི་རང་བཙན་ཁ་འཁྱེར་བ་དེ་འདྲའི་ཕར་ཚུར་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་པ་བྱས་ནས་ཐད་གཏོང་ལ་ཐོན་ཡོང་གི་འདུག་དངོས་གནས་ཁོ་རང་གི་སྔས་མ་གཅིག་འོ་དེ་ལ་གཅིག་དངོས་གནས་རང་བཙན་རྩོད་ཀྱི་འདུག་རྒྱབ་སྐྱོར་བྱེད་ཀྱི་ཡས་བྱེད་དགོས་ཡོད་བསམ་པའི་མི་དེ་འདྲའི་གི་ཨ་ནི་ཀོ་ཐག་གློད་ཡོང་དུས་དངོས་གནས་ད་གང་ཟག་གང་ཟག་ཚོད་མི་བཟུང་བ་དངོས་གནས་རེད་ཨ་བསམ་པའི་བསམ་བློ་དེ་འདྲའི་འཁོར་ཡོང་གི་འདུག་འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ད། འོས་ཤོག་བླུག་དུས་ཡིན་གཅིག་མིན་གཅིག་གཟབ་གཟབ་བྱོས་རེད། ཁོ་ང་ཚོ་གི་མདོ་སྟོད་ཀྱི་སྲིད་སྐྱོང་རེད། ཁོ་དབུས་གཙང་གི་སྲིད་སྐྱོང་རེད་བསམ་བློ་བཏང་རྒྱུ་ཡོད་མ་རེད། ཁོ་གི་བོད་སྤྱི་པ་དང་རྒྱལ་བ་དོན་གྱི་བདག་པོ་མཆོག་གལ་ཆེ་ཤོས་དེ། གཞིས་བྱེས་བོད་མི་གཉིས་ཕར་ཚུར་མགྱོགས་པོ་བོད་ལ་ལོག་ཐུབ་ཡག་གི་འཆར་གཞི་བཏིང་མཁན་གྱི་སྲིད་སྐྱོང་ཞིག་དགོས་ཀྱི་ཡོད་རེད། ང་ཚོ་རྒྱ་གར་རང་ནང་ལོགས་ལ་ལོ་100་200་བསྡད་ཡག་གི་བསམ་བློ་བཏང་མཁན་གྱི་སྲིད་སྐྱོང་ཞིག་དགོས་ཀྱི་ཡོད་མ་རེད། ང་ཚོ་ལ་ང་ཚོ་མགྱོགས་ནས་མྱུར་དུ་བོད་ལ་ཕར་ལོག་ཐུབ་ཡག་གི་འབད་བརྩོན་བྱེད་ཐུབ་མཁན་གྱི་སྲིད་སྐྱོང་ཞིག་དགོས་ཀྱི་ཡོད་རེད། འོ་འདི་རེད་ད། འདི་བྱུང་པ་ཡིན་ན་ཨ་ནི་སྲིད་སྐྱོང་འདི་གི་ལས་ཀ་བྱེད་ཀྱི་རེད། དེ་གཅིག་རེད། ཨ་ནི་སྲིད་སྐྱོང་སུ་གི་ཡིན་ནའི་རང་ཁ་རང་གསོ་བྱེད་ཀྱི་ཡིན་ལབ་ཡ་དེ་སྲིད་སྐྱོང་འདི་གི་རྫུན་མ་བཤད་ཀྱི་ཡོད་རེད། སྲིད་སྐྱོང་སུ་འདྲ་ཅིག་སླེབས་པ་ཡིན་ནའི་སུས་བཤད་ཀྱི་ཡོད་པ་ཡིན་ནའི་རང་ཁ་རང་གསོ་བྱེད་ཡ་དེ་ཡོང་སྲིད་ཀྱི་མ་རེད། ཡོང་སྲིད་ཀྱི་མ་རེད་ད། འོ་རང་ཁ་རང་གསོ་ཟེར་ཡ་དེ་ཡོང་སྲིད་ཀྱི་མ་རེད། ཁྱིམ་ཚང་སྒེར་རང་ཁ་རང་གསོ་ཡོང་སྲིད་ཀྱི་རེད། རེད་པ། འོ་དེ་འདྲ་སོང་ཙང་རང་ཁ་རང་གསོ་ཟེར་ཡ་དེ་བོད་མིའི་སྒྲིག་འཛུགས་རང་ཁ་རང་གསོ་ཟེར་ཡ་དེ་བཟོ་གི་ཡིན་ལབ་ཡིན་ན་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། འོ་ད་བོད་མིའི་སྒྲིག་འཛུགས་རང་ཁ་རང་གསོའི་ནང་ལོགས་ནས་60%་ཙམ་ཅིག་རང་ཁ་རང་གསོ་བྱེད་ཀྱི་ཡིན་ལབ་པ་ཡིན་ན་ཡང་འོས་ཤིང་འཚམས་པ་རེད། འོ་དེ་ཚོ་ཁས་ལེན་ཐུབ་ཀྱི་རེད། དེ་འདྲས་བཟོ་ཐུབ་ཀྱི་རེད། རང་ཁ་རང་གསོ་ཆ་ཚང་ཆ་ཚང་བྱེད་ཀྱི་ཡིན་ལབ་ཡིན་ཚོ་གད་མོ་ཤོར་ཡ་རེད། སྐད་ཆ་རེད། ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་རེད། ཁོ་རང་བཤད་མཁན་ཁོ་རང་ལ་སྲིད་སྐྱོང་ལ་ངས་ཁོ་རང་ལ་ཆབ་སྲིད་དང་དཔལ་འབྱོར་རིག་པའི་སྐོར་ལ་བོང་གུའི་ཀླད་པ་འདྲ་ཅིག་བསམ་བློ་ཐོང་གི་མེད་པའི་རྟགས་རེད། འོ་འདི་རེད། རེད་པ། འོ་འདི་རེད། འདི་སོང་ཙང་འདི་ཚོ་གནད་འགག་ཆེན་པོ་རེད་ད། ད་ལོ་འོས་ཤོག་བླུགས་དང་ཁྱེད་རང་ཚོ་ད་རྒན་གོག་ཁག་ཅིག་གིས་ད་སྤྱི་འཐུས་དེ་ཚོ་ཚང་མ་གྲོས་ཚོགས་ནང་ལ་འཁྲུག་པ་བརྒྱབ་བསྡད་ཀྱི་འདུག་ཨ་ནི་ཚང་མ་སྡུག་ཅག་འདུག་ཟེར་གྱི་འདུག་ནོར་གྱི་ཡོད་རེད་ད། ཚང་མ་སྡུག་ཅག་ཡོད་པ་ཡིན་ན་ཨ་ནི་ཡོང་ཡག་ཁོ་རང་ཡོད་མ་རེད། རྩེད་རྒྱག་མཁན་ནང་ལོགས་ནས་གཉིས་ཡོང་དགོས་རེད་པ། ཕར་ཚུར་ཁ་གཏད་བཤད་མཁན་གཉིས་ཡོད་དུས་ད་ནི་གཅིག་གིས་ཡག་པོ་བྱེད་ཀྱི་ཡོད་མ་རེད། གཅིག་གིས་ཡག་པོ་བྱེད་ཀྱི་ཡོད་རེད། ད་འདི་སོ་སོ་གིས་དཔྱད་པ་བྱེད་ཡ་རེད། རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་ཤར་བསྐྱོད་བྱེད་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་བཅའ་ཁྲིམས་ལ་བསྒྱུར་བཅོས་ཚད་དང་ལྡན་པ་བཏང་དགོས་ཀྱི་འདུག་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་མཁན་དེ་ཚོ་གི་སྤྱི་འཐུས་ཡིན་པ་ཡིན་ན་དེ་ཚོ་ཡང་དག་པ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཚོ་ལ་འགལ་བ་བྱེད་མཁན། ཨ་ནི་ཅིག་དོགས་པ་བྱེད་མཁན། རྣམ་རྟོག་བྱེད་མཁན། ཡིད་ཆེས་མེད་ཟེར་མཁན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་མ་འོངས་པ་བརྟན་པོ་བཟོ་ཡག་གི་བཅའ་ཁྲིམས་བཟོ་ཡག་དེ་ཚོ་ལ་ཡག་པོ་མི་འདུག་འདི་རྒྱབ་སྐྱོར་བྱེད་ཀྱི་མེད་ལབ་པ་ཡིན་ན་ད་མི་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད། དེ་ཚོའི་གྲངས་དེ་ཚོ་སྤྱི་འཐུས་ཡང་དག་པ་མ་རེད། འདི་ཤེས་དགོས་ཡོད་རེད། ད་རྒན་པ་ཁྱེད་རང་ཚོ་ཡིན་པ་ཡིན་ནའི། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཆབ་སྲིད་ཟེར་མཁན་དེ་ལ་སླེབས་ཡོང་དུས་ཙང་ནས་ཨ་ནི་ཆབ་སྲིད་ནག་པོ་བཙལ་མཁན་དེ་དཔེ་མང་པོ་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འགན་འཁྱེར་བ་དང་ཆབ་སྲིད་བཙལ་བ་གཉིས་བར་ལ་ཁག་ཁག་རེད། འགན་འཁྲི་བྱས་པ་དེ་དོ་སྣང་བྱེད་དགོས་རེད། གནས་སྟངས་ཡག་ག་དེ་ག་རེ་འདུག་སྡུག་ག་དེ་ག་རེ་འདུག་འདི་ལ་དོ་སྣང་བྱེད་དགོས་རེད། ཆབ་སྲིད་བཙལ་ཟེར་དུས་ད་ནི་གནས་སྟངས་ཡག་ལུགས་མེད་ཁྱད་པར་ཡོད་མ་རེད། མི་མང་ལ་མགོ་སྐོར་ག་འདྲས་བཏང་དགོས་ཀྱི་འདུག་འོ་འདི་ཆབ་སྲིད་བཙལ་བ་ཟེར་གི་འདི་ལ། འོ་འདི་རེད། གཡོ་སྒྱུ་འཁྲབ་པ་ཟེར་གི་རེད། རེད་པ། འོ་འདི་གཡོ་སྒྱུ་འཁྲབ་པ་དང་དྲང་པོ་བཤད་པ་གཉིས་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཡོད། དྲང་པོ་བཤད་པ་དེ་གིས་འགན་འཁྱེར་གྱི་ཡོད་རེད། གཡོ་སྒྱུ་འཁྲབ་མཁན་དེ་གིས་གོ་སྐབས་བཙལ་གྱི་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ཁ་ཅིག་ང་ལ་ཆབ་སྲིད་བཙལ་མ་ཡོང་རྙོག་ཟེར། ང་ཆབ་སྲིད་བཙལ་གྱི་མེད་ད། ང་འགན་འཁྱེར་ནས་རང་ལ་བོད་མིའི་སྒྲིག་འཛུགས་འམ་རྒྱལ་དབང་དོན་གྱི་བདག་པོ་མཆོག་གིས་བོད་མིའི་བཅའ་ཁྲིམས་ནང་ལོགས་ལ་དམངས་གཙོའི་འཕེལ་རིམ་གྱི་ཐོག་ནས། དམངས་གཙོའི་གྲུབ་ཆའི་ཐོག་ནས་སོ་སོ་ལ་བཤད་ཡག་གི་ཐོབ་ཐང་ཅིག་ཡོད་རེད། འོ་འདི་ངས་བཤད་ཀྱི་ཡོད་རེད། ད་ངས་མི་ཞྭ་མོ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཡག་དང་ཨེན་ཅིག་མི་མ་བསད་པ་ལ་མི་བསད་འདུག་ཟེར་ཡག་གི་འདི་འདྲའི་གི་རྩ་བ་རང་ནས་བྱེད་ཀྱི་མེད། དེ་ཤེས་དགོས་ཀྱི་ཡོད་རེད། འོ་འདི་བྱས་པ་ཡིན་ན་ངས་ནོར་རེད། འདི་བྱས་པས་ཁྱེད་རང་ཚོ་དཔང་རྟགས་ཆོལ་གསུམ་བར་ལ་དཀྲུག་ཤིང་རྒྱག་ཡག་ཆོས་ལུགས་བར་ལ་དཀྲུག་ཤིང་རྒྱག་ཡག་འདི་འདྲ་བྱས་པ་ཡིན་ན་ཁྱེད་རང་ཚོ་ཁྱེར་ཤོག་དཔང་རྟགས་ང་ཚོ་ཁྲིམས་གཏུགས་ཤོག་འགྲིག་གི་རེད། འོ་འདི་རེད། ངས་བོད་སྤྱི་པ་ལ་ཕན་པའི་སྐད་ཆ་བཤད་གི་ཡོད། ཆོས་ལུགས་སྤྱི་ལ་ཕན་པའི་སྐད་ཆ་བཤད་གི་ཡོད། རབ་བྱུང་གི་སྡེ་སྤྱི་ལ་ཕན་པའི་སྐད་ཆ་བཤད་གི་ཡོད། ལྷག་པར་དུ་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་ཡག་དང་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་ལ་རྒྱལ་བ་དོན་གྱི་བདག་པོ་མཆོག་གི་གསེར་ཞལ་མཇལ་ཡག་དང་ཨ་ནི་ཁོང་གི་བཀའ་ཆོས་མགྱོགས་ནས་མྱུར་དུ་ཐོབ་ཡག་གི་ཆེད་དུ་ཨ་ནི་སྤྱི་ཚོགས་ལ་གོ་བ་སྤེལ་གྱི་ཡོད། འོ་འདི་རེད། ད་འདི་ལ་ཁྱེད་རང་ཚོ་མོས་མཐུན་ཡོད་ན། ཡག་ཤོས་རེད། མོས་མཐུན་མེད་པ་ཡིན་ན་ཁྱེད་རང་ཚོ་ཀླད་པའི་ནང་ལ་འབུ་འཛུལ་ཡོད་རེད། རྒྱ་མི་གི་འབུ་འཛུལ་ཡོད་རེད། ད་འདི་མ་གཏོགས་གཞན་དག་བཤད་ཡ་ཡོད་མ་རེད། འོ་འདི་རེད། རེད་པ། འོ་འདི་རེད། ཨ་ནི། རང་བཙན་སྡུག་ག་མ་རེད། དབུ་མའི་སྡུག་ག་མ་རེད། གཉིས་ཀ་ཐབས་ཤེས་ཟུང་འབྲེལ་གྱི་ལྟ་གྲུབ་ཅིག་རེད། གཅིག་ཐབས་ཤེས་རེད། གཅིག་ཤེས་པ་རེད། ཤེས་རབ་རེད། རེད་པ། རང་བཙན་དེ་ང་ཚོ་ལ་བདག་ཏུ་ཡོད་པའི་ཨ་ནི་བདག་དབང་ཡོད་པའི་ལོ་རྒྱུས་ཀྱི་བདག་དབང་ཡོད་པའི་ང་ཚོའི་ཐོབ་ཐང་རེད། ཡིན་ནའི་རང་བཙན་རྩོད་པར་བྱ་བ་ལ་ང་ཚོ་ལ་སྟོབས་ཤུགས་ཡོད་མ་རེད། ང་ཚོ་ལ་ནུས་པ་ཡོད་མ་རེད། འདི་རང་བཙན་རྩོད་ནས་ཡོང་ཡག་ཡོད་མ་རེད། གནད་དོན་མང་པོ་ཅིག་སྒང་ནས་ང་ཚོ་རང་བཙན་རྩོད་ནས་ཡོང་ཡག་ཡོད་མ་རེད། ཡིན་ནའི་ང་ཚོས་རང་བཙན་རྩོད་ནས་ཡོང་ཡག་ཡོད་མ་རེད་ཟེར་ང་ཚོ་རང་བཙན་རྩོད་མ་རྩོད་བསྡད་ན་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད། རང་བཙན་རྩོད་དགོས་ཀྱི་ཡོད་རེད། རང་བཙན་རྩོད་པར་བྱ་བ་ལ་དམིགས་ཡུལ་དེ་ག་རེ་བྱེད། དབུ་མའི་ལམ་གྱི་སྲིད་བྱུས་ལ་ཕན་ན་བསམ་པའི་ཀུན་སློང་འདི་བཏང་ནས་རང་བཙན་རྩོད་དགོས་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཕན་ཡག་གི་ཆེད་དུ་རང་བཙན་གྱི་ལྟ་གྲུབ་འདི་མེད་ན་མེད་ཐབས་མེད་པའི་ལྟ་གྲུབ་ཅིག་དང་འགན་ཁུར་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་འདི་ཤུགས་ཆེན་པོ་ཕར་ནུས་པ་ཐོན་ཡག་ལ་རང་བཙན་རྩོད་དགོས། རང་བཙན་དེ་ཡང་ཨ་ནི་རྒྱ་མི་ལ་རྩོད་དགོས་པ་མ་གཏོགས་དབུ་མའི་ལམ་ལ་རྩོད་ཡག་མ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་མགྱོགས་ནས་མྱུར་དུ་ཡག་པོ་བྱུང་བ་ལ་རང་བཙན་གྱི་ནུས་པ་དེ་ཤུགས་ཆེར་བཏང་དགོས་ཀྱི་ཡོད་རེད། འདི་མེད་ཐབས་མེད་པ་ཅིག་རེད། འདི་ཤེས་དགོས་ཀྱི་ཡོད་རེད། ང་ཚོ་གི་རང་བཙན་རྩོད་ཀྱི་མེད། ང་ཚོ་ལ་ཐོབ་ས་མ་རེད། ང་ཚོ་ལ་སྟོབས་ཤུགས་མི་འདུག་ལབ། ཨ་ནི་ང་ཚོ་གི་རྩ་བ་དེ་ཕར་དོར་ཡལ་ག་དེ་ཟིན་བསྡད་པ་ནི་ཡོང་གི་ཡོད་མ་རེད། ང་ཚོ་ལ་རྩ་བ་དང་ཡལ་ག་གཉིས་ཀ་དགོས་ཀྱི་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་གལ་ཆེ་ཤོས་དེ། ང་ཚོ་གིས་བྱེད་ཐུབ་ས་མ་རེད་ལབ་ནས་ང་ཚོ་བསྡད་ཡ་མ་རེད། གང་ལྟར་ང་ཚོས་རྒྱ་མཉམ་དུ་དམག་མ་བརྒྱབ་ཡིན་ན་རང་བཙན་ནི་འཛམ་གླིང་རྒྱལ་སྤྱིའི་སྒང་ལ་བོད་དེ་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ལ་ང་ཚོས་གྲུབ་དགོས་ཀྱི་ཡོད་རེད། འདི་གྲུབ་པ་ཡག་གི་འབད་བརྩོན་བྱས་པ་ཡིན་ན་རྒྱ་མི་ཡིན་ནའི་ཨ་ནི་དབུ་མའི་ལམ་སྲིད་བྱུས་སྤྲད་ཡག་གི་ཁོང་ཚོ་ལ་འདོད་པ་ཡོད་རེད་ད། འདོད་པ་མེད་པ་མ་རེད། འདོད་པ་ཡོད་རེད། འདི་འདྲ་སོང་ཙང་ཨ་ནི་རྒྱ་མིས་ད་བོད་ལ་ཤོག་ང་ཚོ་སྐད་ཆ་བཤད་དགོས་ཟེར་གྱི་རེད། འདི་བཟོ་ཡག་འདི་ང་རང་ཚོ་བོད་པ་ཚང་མའི་འགན་ཡོད་རེད། འོ་ང་ཚོ་གི་ནང་ཁུལ་ལ་ཐུག་རོགས། ཨ་ནི་རྒྱ་མི་གི་ལྟད་མོ་ལྟ་དེར་ཨ་ནི་འདིའི་བར་ལ་ཁོང་ཚོས་དངུལ་སྤྲད་ཨ་ནི་དཀྲུག་བཞག་ཨ་ནི་རྒྱ་ཁྱི་མང་པོ་སླེབས་བསྡད་ཀྱི་འདུག་འོ་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་རང་བཙན་བློ་གཟུ་བོར་གནས་མཁན་ཚོ་གི་དངོས་གནས་ཁོ་རང་ངས་བསྔགས་བརྗོད་ཞུ་གི་ཡོད། རང་བཙན་ཁ་འཁྱེར་བ་དེ་ཚོ་ལ་གོ་སྐབས་ཞེ་དྲག་མ་སྤྲད། འོ་འདི་རེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྗེས་འབྲང་པ་ཚོ་གི་ཡིན་ནའི། དོ་དོ་ཏན་ཏན་བྱས་ནས་རྩོད་དགོས་རེད་མ་གཏོགས་རང་བཙན་བ་ཚང་མ་ལ་ཨ་ནི་རྒྱལ་བའི་བཀའ་དང་འགལ་བ་རེད་ཟེར་ཡ་འདི་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་ནོར་འཁྲུལ་རེད་ད། འོ་འདི་འདྲ་རེད། འདི་འདྲ་སོང་ཙང་ཨ་ནི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་པའི་ངོ་བོ་སྲུང་དགོས་ཡ་དང་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་ཡག་གི་འབད་བརྩོན་བྱེད་དགོས་ཡ་ཅིག་དང་རྒྱལ་བ་དོན་གྱི་བདག་པོ་མཆོག་མགྱོགས་ནས་མྱུར་དུ་ཨ་ནི། ལྷ་ས་ལ་གདན་འདྲེན་ཞུས་ནས་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་ལ་ཁོང་གི་གསེར་ཞལ་མཇལ་ཐུབ་ཡག་ཅིག་དང་ཁོང་གི་གསུང་ཆོས་ཀྱི་བཀའ་དྲིན་བསྐྱངས་ཐུབ་ཡག་བྱུང་བ་ཡིན་ན་ད་འདི་ལས་ང་ཚོ་བསོད་ནམས་ཆེ་ཅིག་བསགས་ཡག་ཡོད་མ་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་བྱེད་པར་བྱ་བ་ལ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འདི་དང་སྤྱི་འཐུས་འདི་གཉིས་དཔེ་གལ་ཆེན་པོ་རེད། འདི་ང་ཚོ་གི་མ་འཆུག་པ་ཅིག་དང་ མ་ནོར་ཅིག་གདམ་དགོས་ཡ་འདི་ང་ཚོ་གི་འགན་དཔག་ཏུ་མེད་པའི་འགན་རེད། ཁྱེད་རང་གི་མི་ཚེ་ཁོ་རང་མི་ཚེ་10་15་ཅིག་བརྟན་བཞུགས་ཕུལ་བ་དང་སྨོན་ལམ་བརྒྱབ་ནས་སྐུ་ཚེ་བརྟན་པ་ཤོག་སྐུ་ཚེ་བརྟན་པ་ཤོག་ལབ་པ་ལས། སྲིད་སྐྱོང་དང་སྤྱི་འཐུས་ཁྱེད་རང་ཚེ་གཅིག་ཡོད་པའི་རིང་འདི་ལ་སྲིད་སྐྱོང་དང་སྤྱི་འཐུས་འདི་དུས་དང་རྣམ་པ་ཀུན་ཏུ་རྒྱལ་དབང་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་གྱི་མི་ཤ་སྟག་ཅིག་བདམས་དང་། ཁྱེད་རང་གི་འདི་གི་བསོད་ནམས་དང་བག་ཆགས་མང་བསགས་ཀྱི་རེད། རྒྱལ་བ་སྐུ་ཚེ་བརྟན་གྱི་རེད། འོ་འདི་རེད། འདི་ཤེས་པ་བྱ་དགོས་རེད། རེད་པ། འོ་ང་རང་ཚོ་མི་མང་པོ་ཅིག་གིས་ག་རེ་ཟེར་ན། རྒྱལ་དབང་དོན་གྱི་བདག་པོ་མཆོག་སྐུ་ཚེ་བརྟན་ཡག་ཆེད་དུ་བརྟན་བཞུགས་མ་གཏོགས་སྐུ་ཚེ་བརྟན་ཡག་གི་ཞབས་རིམ་མེད་པ་འདྲ་བོ་བྱེད་ཀྱི་ཡོད་མ་རེད་ད། ཆབ་སྲིད་ཀྱི་དབུ་ཁྲིད་འདི་གྱད། སྤྱི་འཐུས་འདི་གྱད་དང་སྲིད་སྐྱོང་འདི་ཡག་པོ་ཞིག་བདམས་དང་། འདི་ལས་ལྷག་གི་ཨ་ནི་ཅིག་བརྟན་བཞུགས་ཡོད་མ་རེད། རྒྱལ་བ་དོན་གྱི་བདག་པོ་ཐུགས་དགྱེས་ད་འགྲིག་ཤག་མི་མང་གིས་སྲིད་སྐྱོང་ཡག་པོ་ཞེ་པོ་ཅིག་བདམས་ཀྱི་འདུག་ད་ང་ལྷོད་ལྷོད་བྱས་ནས་བསྡད་འདུག་ན་འགྲིག་བསྡད་ཡག་ཡོང་གི་འདུག་ང་ལོ་135་36་བཞུགས་ཀྱི་གསུང་གི་འདུག་འདི་ག་རེ་ཡོང་བྱས་ནས་གསུང་གི་ཡོད་རེད་པས། འོ་བ་ལ་བསྡད་མཁན་འདི་གིས་ལས་ཀ་ཡག་པོ་བྱེད་ཀྱི་ཡོད་པ་གཅིག་དེ་ནས་སྟོན་གྱི་ཡོད་རེད། མི་མང་གིས་གདམ་སྟངས་འདི་ནོར་གྱི་མེད་པ་དེ་ནས་སྟོན་གྱི་ཡོད་རེད། ད་ང་ཚོ་གི་སྤྱི་འཐུས་འདི་ལ་ཏོག་ཙམ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་བ། འོ་འདི་འདྲ་སོང་ཙང་དེ་ནས་ང་ཚོ་གི་སྤྱི་འཐུས་དེ་ཡག་པོ་ཞིག་བདམས་སོང་ན། ད་ལྟའི་ནང་ལོགས་སྤྱི་འཐུས་ནང་ཡོད་པ་ནང་བཞིན་བྱས་ནས་ཆོལ་ཁ་གསུམ་ཀ་ཚང་མའི་དགོངས་པ་ཇི་བཞིན་བདམས་སོང་ན། ང་རང་ཚོ་བསོད་ནམས་བསགས་ཀྱི་རེད། ང་རང་ཚོ་བླ་མའི་སྐུ་ཚེ་བརྟན་གྱི་རེད། ང་རང་ཚོ་གི་བོད་ལ་ཡོད་པའི་སྤུན་མཆེད་དང་ཕ་བུ་བུ་ཕྲུག་དེ་གྱད་ཐུག་གི་རེད། ལྷག་པར་དུ་རྒྱལ་བ་དོན་གྱི་བདག་པོ་མཆོག་བོད་ལ་ཕེབས་ནས་བཀའ་ཆོས་ཅིག་གནང་དང་། ཨ་ནི་ང་ཚོ་གི་མི་ཚེ་ནང་ལ་བསོད་ནམས་དང་མ་སོང་ནས་ཆེ་ཤོས་དེ་འདི་རེད་ད། བརྟན་བཞུགས་ཡག་ཤོས་དེ་འདི་རེད། འོ་འདི་རེད། ད་ཁོང་དགུང་ལོ་མཐོ་པོ་རེད། དགུང་ལོ་མཐོ་པོ་དེ་ལ་ང་ཚོ་གི་ཨ་ནི་ཁོང་གི་ཐུགས་གཤིས་ཅིག་འཁྲུག་ཡག་གི་སྤྱི་འཐུས་ཅིག་དང་སྲིད་སྐྱོང་ཅིག་བདམས་ཡིན་ན། མི་ཚེ་ནང་ལོགས་ལ་ཨ་ནི་ཅིག་ཉེས་པ་དེ་མ་སོང་ནས་ཆེ་ཤོས་དེ་འདི་རེད་ད། ཕམ་ཁ་ཆེ་ཤོས་དེ། འོ་འདི་ད་འདི་བྱེད་མ་བྱེད་ཁྱེད་རང་ཚོ་ལག་པ་ལ་ཡོད་རེད། ང་ནི་འདི་འདྲ་བྱེད་ཀྱི་མེད། འོ་འདི་རེད་རེད་པ། དེ་འདྲ་སོང་ཙང་ད་རྣམ་པ་ཚོ་གི་དོ་དོ་ཏན་ཏན་བྱས་ནས་ལས་ཀ་བྱེད་དགོས་རེད་མ་གཏོགས། ཨ་ནི་ང་གི་ཆོལ་ཁ་དང་ང་གི་ཆོས་ལུགས་དང་ང་ཡི་ཞེན་ཁོག་ལ་བསྡད་རྒྱུ་ཡོད་མ་རེད། ཞེན་ཁོག་ནག་པོ་འཁྱེར་ནས་བསྡད་ན་ཡོང་ཡ་ཡོད་མ་རེད། རེད་པ། འོ་འདི་འདྲ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་2026་གི་སྲིད་སྐྱོང་དང་སྤྱི་འཐུས་དངོས་གནས་ད་མི་མང་བཙན་བྱོལ་ནང་གི་བོད་པ་དེ་གྱད་གཉིད་སད་ཤག་ཟེར་ཡ་ཅིག་བདམས་ཤོག་ཨ། ལྟ་གིན་ད། འོ་ལགས་སོ། ཨ་ནི་ང་རང་ཚང་མ་སྐྱིད་པ། ཡག་ག་ཚེ་རིང་ང་། འདི་རེད། འོ་འདི་འདྲ་རེད། འདི་འདྲ་སོང་ཙང་ཨ་ནི་འདི་རྣམ་པ་ཚོ་གི་སེམས་ལ་བཞག་ཨ་ནི་བོད་རྒྱལ་ལོ།